དེ་ནི་ད་ཐེངས་ང་ཚོ་གི་ད་བརྗོད་གཞི་དེ་ཡིན་ན། ད་དཔལ་མཉམ་མེད་རི་བོ་དགེ་ལྡན་པའི་དེ་ནི་བསྟན་པ་རྩ་ལག་ཤིན་ཏུ་ཆེན་པོ་ཞིག་ད་ང་རང་ཚོ་གི་བསྟན་པ་ཡང་དར་གྱི་མགོ་ནས་ཅིག་ལྷ་ས་ལ་འགྲོ་མྱོང་མཁན་ཅིག་ཡིན་ན། ཕལ་ཆེར་ཚོང་ཁང་ཞིག་གི་ནང་ལ་ཡར་འཛུལ་བ་ཡིན་ན་ཡང་ད་ཅིག་དེ་སྐུ་པར་དེ་ལམ་སང་དེ་གི་དེ་མཇལ་དུ་ཡོད་པ་ཞིག་དང་། རྣ་བས་ཐོས་དུ་ཡོད་པ་དང་། དེ་བཞིན་དུ་ནི་ཚང་མའི་གི་དེ་སེམས་ལ་ཤིན་ཏུ་བག་ཆགས་གསལ་བོ་ཡོད་པའི་སྐྱེས་ཆེན་དམ་པ་ཞིག་དེ། དེ་ནི་དེ་ད་དེ་གི་བླ་མ་ལམ་རིམ་པ་ཆེན་མོ་ཞུ་བ་ཁོང་རེད་དེ་ཡོད་རེད། དེ་ང་རང་སྒེར་ངོས་འདྲ་ཡིན་ན་ཁོང་དངོས་སུ་མཇལ་མྱོང་མེད། ཡིན་ནའང་ཁོང་གི་གསུང་ཐར་ཐོར་རེ་མཇལ་མྱོང་ཡོད་ལ། ད་ཁོང་གི་སྐུ་པར་དང་། དེ་ནས་དེ་གི་མཚན་ཐོས་པ་དང་། དེ་བཞིན་དུ་ནི་ཁོང་དང་འབྲེལ་བའི་ལོ་རྒྱུས་དེ་ཚོ་གོ་བ་ལ་བརྟེན་ནས་སེམས་ཀྱི་གཏིང་ནས་ཧ་ཅང་དེ་གི་དེ་དད་གུས་ཆེན་པོ་ཞུ་ཡུལ་དེ་འདྲ་ཞིག་ཡིན། ད་དེ་རིང་ང་ཚོ་ཁོང་དང་འབྲེལ་བའི་ཐོག་ནས། དེ་ནས་ང་ཚོ་སེར་སྨད་ལྷ་རམས་པ་ཧ་ཤང་རིན་པོ་ཆེ་མཆོག་དངོས་སུ་གདན་འདྲེན་ཞུས་ནས། དེ་ནས་ཁོང་གིས་ཅིག་ད་ཐོག་མར་དེ་ནས་ཅིག་གསན་བསམ་དང་བར་དུ་དཀའ་སྤྱད་སྙིང་རུས་ཀྱིས་སྒྲུབ་པ་ཉམས་ལེན་མཛད་པ་དང་། མཐར་དེ་གི་དེ་ད་དེ་གི་གདུལ་བྱ་གཞན་དོན་དུ་དེ་གི་བསྟན་འགྲོའི་དོན་མཛད་པའི་ཚུལ་དང་བཅས་པའི་སྒོ་ནས་ང་ཚོས་རགས་རིམ་སྙིང་བསྡུས་ཤིག་གླེང་མོལ་ཞུ་གི་ཡིན། ཨ་ནི་གསན་པ་པོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། དེ་བཞིན་དུ་ནི་དེ་རིང་ང་ཚོའི་སྐུ་མགྲོན་དམིགས་བསལ་གྱི་དེ་གི་དེ་ཧ་ཤང་རིན་པོ་ཆེ་མཆོག་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་ཆོས་ཀྱི་གྲོགས་པོ་དེ་ནས་མཁན་པོ་ཚེ་རིང་བཀྲ་ཤིས་རེད། དེ་ནས་གསན་གཟིགས་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་འདི་ལ་ཁྱེད་ཀྱིས་ད་སོ་སོའི་རྩ་བའི་བླ་མ་ཟེར་ནས་མི་འགྲོ། དངོས་གནས་དྲང་གནས་ཀྱི་ད་ཆུང་བྱིས་པའི་དུས་ནས་ཤེས་ཡོན་ཅན་གསུང་ཐོས། འོ་ད་དེ་འདྲས་ཀྱི་མང་པོ་བྱེད་མྱོང་ས་ཀྱི་རྩ་བའི་བླ་མ་གི་དེ་ནས་ཅིག་མཛད་རྣམ་དང་དེ་འདྲས་འབྲེལ་བའི་ཐོག་ནས་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་ཐུབ་ན་ཡག་པོ་འདུག་ད་ཅི་ད་ལོ་ཁ་ཤས་སྔོན་ནས་ཅིག་གསུངས་སོང་། དེ་ནས་དེ་བར་ལ་ཏོག་ཙམ་ལྷག་པ་རེད། དེ་ནས་ཡང་ཁ་སང་ཁ་ཉིན་ཁྱེད་ཀྱིས་ཅིག་གསུངས་ཅིག་བཤད་ཤོག་དེ་འདྲས་གསུངས་པ་ཡིན་ཙང་། དེ་ནས་དགའ་ཞིང་སྤྲོ་བཞིན་དུ་དེ་ནས་རང་གི་བླ་མའི་དེ་ནས་ཅིག་སྐུ་ཆེ་བའི་ཡོན་ཏན་ལ་སོགས་པ་དེ་འདྲས་ཅིག་མར་འགྲེལ་རྒྱག་ཡག་གི་དེ་འདྲའི་རོང་ཟོམ་བརྙན་འཕྲིན་གྱི་ཐོག་ནས་འདུག་སེ་མར་ཞུ་ཡ་བྱུང་བ་དེ་སྐལ་བ་བཟང་པོ་རེད་བསམ་ནས། དེ་ནས་ངས་ཁྱེད་ལ་ཡིན་དང་ཡིན་ཟེར་འདུག་སེ་ཞུས་པ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་ངའི་དཔོན་གཡོག་འདྲ་བོ་ཡིན་ན། ད་སྔོན་ཆད་ཡང་རིན་པོ་ཆེ་རོང་ཟོམ་གླེང་སྟེགས་ཀྱི་ཐོག་ལ་ཡང་ཡང་ཕེབས། དངོས་གནས་ཀྱི་ད་ཁྱེད་ལྟ་བུ་ཡིན་ན་ནམ་རྒྱུན་གྱི་ཅིག་བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལ་ཅིག་ལྷག་བསམ་རྣམ་དག་དང་ནི་དེ་འདྲའི་གི་ཅིག་ཐུགས་ཁུར་གནང་མཁན་ཅིག་ཡིན་པར་མ་ཟད། ང་ཚོ་རོང་ཟོམ་བརྙན་འཕྲིན་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཅིག་རེད། དེ་ནང་བཞིན་ཅིག་ད་ལྟའི་ཆ་ལ་ཡང་དེ་ལྟ་བུ་ཞིག་གི་དེ་གི་བརྗོད་གཞི་གལ་ཆེན་ཞིག་གི་ཐོག་ལ་ཆ་ཤས་བཞེས་པ་དེ་ང་ཚོ་ངོས་ནས་ཡང་བསོད་ནམས་ཆེན་པོ་ཞིག་ཡིན་ལ། ད་རྡོག་རྡོག་ད་རེས་ཀྱི་དེ་གི་ཐད་ཀར་དྲི་བ་ལ་ང་ཚོ་ཞུགས་པ་ཡིན་ན། ད་ང་ཚོ་བརྗོད་གཞི་འདི་ལ་ད་ཁོང་ལ་མཚན་དངོས་གནས་ཤིག་ཡོད་རེད་དེ། ཡིན་ན་ཡོངས་གྲགས་ལ་ཅིག་ང་ཚོ་རི་བོ་དགེ་ལུགས་པའི་དེ་གི་སྐྱེས་ཆེན་དེ་ཚོ་ལ་ཅིག་ལྷ་རམས་པ། དགེ་བཤེས། ད་སྤྲུལ་སྐུ་ལ་སོགས་པ་ང་ཚོ་ཡོངས་ཁྱབ་ཀྱི་མཚན་དེ་དང་མ་འདྲ་བར་ལམ་རིམ་པ་ཆེན་པོ་ཟེར་བའི་མཚན་ཅིག་ཡོད་རེད། ད་དེའི་གི་དེ་གི་མཚན་དེའི་ཐོབ་ཐང་དང་འབྲེལ་བའི་ཐོག་ནས། དེ་ནས་ཁོང་གི་ཅིག་ད་འཁྲུངས་ཡུལ་དང་ནི་ཅིག་དེའི་གི་ཅིག་ད་སྐུ་ཆུང་ངུའི་ཅིག་རྒྱབ་ལྗོངས་དང་འབྲེལ་བའི་ཐོག་ནས་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་ལ་ཐོག་མའི་ཆ་ལ། ལགས་སོ་ལགས། དེ་ནས་ད་ང་ཁོང་གི་ཞབས་ལ་གཏུག་ཡ་དང་དགེ་ཚུལ་སྒྲུབ་ཡ་ལ་སོགས་པ་དང་། དེ་ནས་ཆོས་ཀྱི་དེ་ཞུ་ཡ་དེ་སྤྱི་ལོ་1987ནས་འདུག་སེ་ནས་ཞལ་མཇལ་གསུང་ཐོས་བྱས་ནས་འདུག་སེ་བྱུང་བ་རེད། དེ་ནས་སྐབས་དེ་དུས་ནས་ལམ་རིམ་པ་ལམ་རིམ་པ་ཞུ་བསྡད་པ་རེད་མ་གཏོགས་ཅིག་ཁོང་གི་མཚན་ག་རེ་ཡིན་དངོས་གནས་ག་རེ་ཡིན་པ་དེ་ཕྱིས་སུ་འདྲ་མ་གཏོགས་ཤེས་ཀྱི་ཡོད་མ་རེད། ལམ་རིམ་པ་ལམ་རིམ་པ་ཟེར་ནས་དེ་ཡོངས་གྲགས་འདྲ། དེ་ལམ་རིམ་པ་ཟེར་ཡ་དེ་ག་འདྲས་ཐོབ་པ་ཡིན་དེ་ངས་ཁྱེད་ཀྱིས་ཁ་སང་གསུངས་ནས་དེ་ང་དེ་ཁོང་གི་མཛད་རྣམ་རང་རྣམ་དེ་ཏོག་ཙམ་ཏོག་ཙམ་མཇལ་བ་ཡིན། དེ་འདྲས་ད་དེའི་ནང་ལས་དམིགས་བསལ་ལམ་རིམ་པ་ཐོབ་སྟངས་དེ་དེ་འདྲས་ཐོབ་པ་རེད་ཟེར་ཡ་དེ་མི་འདུག་རྩ་ནས་མི་འདུག་ཡིན་པ་ཡིན་ནའི་ད་ཁོང་ཆུང་ཆུང་སྒང་ནས་དགུང་ལོ་10ལ་ཡ་དེ་ནས་རྒྱལ་ཐང་སུམ་རྩེན་གླིང་དུ་ཡ་བཞུགས་ནས། དེ་ནས་དཔའ་ལུང་སྐུ་གོང་མའི་སྐུ་མདུན་ནས་དགེ་ཚུལ་སྒྲུབ་གནང་། སྐྲ་ཕུད་ཕུལ་གནང་། དེ་གནང་པའི་ཁ་ཐུག་ལ་ཁོང་གི་མཚན་ལ་དེ་ནས་ངག་དབང་ཕུན་ཚོགས་ཟེར་གནང་འདུག་བ། ད་ལ་དེ་སྐབས་དེ་ལ་རབ་བྱུང་གི་མཚན་དེ་ལ་ཡང་ངག་དབང་ཕུན་ཚོགས་ཟེར་གནང་ཤག་སྤྱིར་བཏང་བླ་མ་ཁོ་རང་གི་ད་ལྟ་ཁོང་གི་རབ་བྱུང་གི་སློབ་དཔོན་གྱི་ནམ་རྒྱུན་གཞན་ལ་རབ་བྱུང་སྒྲུབ་པའི་གནས་སྐབས་ལ་ཚང་མ་ལ་བློ་བཟང་བློ་བཟང་བློ་བཟང་ཟེར་ཡ་དེ་རྐྱང་རྐྱང་གནང་བསྡད་ཀྱི་ཡོད་རེད། དེ་ནས་ཁོང་རང་ལ་ངག་དབང་ཕུན་ཚོགས་ཟེར་གནང་སོང་ཟེར་ནས་དེ་ནས་ཁོང་གི་རང་རྣམ་ནང་ལས་དེ་འདྲ་གསུངས་ཤག་ཁོང་གི་མཚན་རང་དེ་ངག་དབང་ཕུན་ཚོགས་ཟེར་རེད། དེ་ནས་ལམ་རིམ་པ་ཟེར་ཡ་དེ་རང་རྣམ་ནང་ལས་དམིགས་བསལ་ཟེར་མི་འདུག་འདི་དེ་འདྲ་བྱས་ནས་ཐོབ་པ་རེད་ཟེར་ཡ་ཅིག་ད་ཡིན་ན་ཡོངས་གྲགས་བྱས་ནས་འདི་ཞུ་བསྡད་ཡ་དེ་ཁོང་ཆུང་ཆུང་སྒང་ནས་ད་ཁོང་གི་ད་ལམ་རིམ་གྱི་རྩ་བའི་བླ་མ་ད་ཁོང་གི་དཔེ་ཅིག་ སྐུ་ཚེ་དེ་གི་དེ་ནས་དཔེ་ཅིག་སྲོག་གི་སྙིང་པོ་ལྟ་བུ་བརྩིས་བསྡད་ཡ་གི་རྩ་བའི་བླ་མ་ད་གཉིས་གསུམ་ཅིག་ཡོད་པའི་ནང་ནས་དཔེ་གལ་ཆེ་ཤོས་གཅིག་དེ་ཁོང་དཔེ་ཐོག་མར་ཡ་ལམ་རིམ་འདི་དེ་གནང་བསྡད་མཁན་དེ་ཨ་བོང་རིན་པོ་ཆེ་ཟེར་ནས། ད་ལྟ་ད་ཁོང་གི་ཡང་སྲིད་ད་ང་ཚོ་སེ་ར་སྨད་སྤོམ་པ་ར་ནང་ལ་བྱོན་པ་ཡོད་པ་བྱས། ང་ཚོ་ཆོས་ཀྱི་གྲོགས་པོ་བྱས་དེ་འདྲ་ཡིན། ཁོང་གི་སྐུ་གོང་མ་དེ་དེ་ནས་དཔལ་རྒྱལ་ཐང་ཡར་རི་ཁྲོད་ལ་བཞུགས། རི་ཁྲོད་ལས་དེ་ནས་ལམ་རིམ་ཁྲིད། དེ་ནས་མར་རྒྱལ་ཐང་སུམ་རྩེན་དགོན་པ་སུམ་རྩེན་གླིང་ལ་མར་ཕེབས། ལམ་རིམ་དེ་ཚོ་གནང་། ཨ་ནི་ཡར་རི་ཁྲོད་ལ་ཡར་ཤོག་སྒོམ་བརྒྱབ་ཤག་ཨ་ནི་རི་ཁྲོད་ལ་ཁ་ཤས་ཁ་ཤས་ལ་རང་དེ་གནང་པའི་ཁ་ཐུག་དེ་ལ་ཁོང་གིས་དེའི་སྐུ་མདུན་ལ་དེ་ནི་ལམ་རིམ་རྒྱལ་ཐང་སུམ་རྩེན་གླིང་ལ་ཞུས། དེ་ནས་ཕྱིས་སུ་ཡར་པའི་ཁོང་གི་རི་ཁྲོད་ལ་རང་བཅར་ནས་དེ་ནི་ལམ་རིམ་ཞུས། ད་ལམ་རིམ་ལ་ཞེ་པོ་ཅིག་ད་དགུང་ལོ་བཅུ་གྲངས་ནས་བྱས་པ་ཅིག་གི་ད་དགུང་ལོ་དེ་ནས་དེ་རེད་ཤག་ཨ་ནི་ཁོང་གིས་ཅིག་ག་རེ་ཟེར་ཆོས་ཀྱི་བག་ཆགས་ཟེར་ནས་མི་འདུག་དེ་འདྲ་རེད་ཤག་ཕྱོགས་གཅིག་ནས་དེ་ཡིན་གྱི་རེད་བསམ་གྱི་འདུག་ད་སྐབས་དེ་དུས་ནས་ལམ་རིམ་ལ་ཞེ་པོ་ཅིག་གལ་ཆེན་པོ་དང་ལམ་རིམ་རང་ཉམས་ལེན་གནང་མཁན། གཞུང་ཆེན་བཀའ་པོད་ལྔ་གཟིགས་པ་ཡིན་ན་ཡོངས་སུ་རྫོགས་པ་དེ་གའི་ལམ་རིམ་གྱི་ཉམས་ལེན་ལ་ཕར་འཁྲིད་ཐུབ་ཡ། འཁྲིད་ཨ་ཐུབ་ལྟ་ཡ། དེ་ནས་ཅིག་དུ་བ་ཅིག་ག་འདྲ་ཅིག་སྐུ་གསུང་ཐུགས་ཀྱི་མཛད་པ་ག་རེ་མཛད་པ་ཡིན་ན་པའི་ལམ་རིམ་དང་ཨ་མཐུན་མ་མཐུན་ལྟ་ནས་དེ་འདྲ་གནང་བསྡད་ཡ་ཅིག་དང་། ཨ་ནི་ཕྱིས་སུ་ད་ཅིག་ད་རིག་གནས་གསར་བརྗེའི་རྗེས་ལ་དེ་ནས་ཆོས་ཀྱི་ལྷ་ས་ལ་ཡ་ཅིག་བསྟན་པའི་མེ་རོ་སླར་གསོ་བའི་གནས་སྐབས་ལ་ཡ་ཅིག་ཆོས་ཀྱི་དཔེ་རྒྱ་ཆེ་ཤོས་འདྲ་བོ་གནང་བསྡད་ཡ་དེ་ལམ་རིམ་འདི་ཞེ་པོ་ཅིག་གནང་ནས་འདི་འདྲས་ཀྱི་ཐོག་ནས་ལམ་རིམ་ཟེར་ཡ་དེ་ཐོབ་པ་མེད་འགྲོ་བསམ། ད་འདི་མ་གཏོགས་ཅིག་གི་ད་ལམ་རིམ་རིན་པོ་ཆེ་ཟེར་ཡ་གི་ལམ་རིམ་པ་ཟེར་ཡ་གི་མཚན་ཐོགས་ཡ་དེ་འདི་འདྲས་ཐོབ་པ་རེད་ཟེར་དམིགས་བསལ་ང་ཚོས་རྣམ་ཐར་ལས་མཇལ་མ་སོང་། ད་ཚོད་དཔག་བྱས་ན་ཕལ་ཆེར་དེ་འདྲས་ཅིག་རེད་ཤག་ད་ཁོང་གིས་དཔེ་ཅིག་སྐུ་ཚེ་གང་པོ་གི་གཞན་ལ་ཕར་ལམ་སྟོན་གནང་ཡ་གསུང་ཆོས་གནང་ཡ་ཡིན་ནའི་རེད། རང་གི་ཉམས་ལེན་གནང་ཡ་ཡིན་པ་ཡིན་ན་ཡོངས་སུ་རྫོགས་པ་ལམ་རིམ་དང་ཨ་མཐུན་མ་མཐུན་ལམ་རིམ་རང་ཉམས་ལེན་གནང་། ད་དེ་འདྲའི་ཕྱོགས་ནས་ནི་ཕྱི་ལོགས་མིས་ལྟ་བ་ཡིན་ནའི་དེ་འདྲ་དེ་འདྲ་བྱས་ནི་ཚང་མ་གི་ལམ་རིམ་པ་ལམ་རིམ་པ་ཟེར་ཡ་ཅིག་ཐུགས་ཞུ་ཡ་ཆགས་མེད་འགྲོ་བསམ། ཁོང་གི་མཚན་རང་དེ་ད་དེ་རེད་ཤག་ངག་དབང་ཕུན་ཚོགས་ཟེར། རབ་བྱུང་གི་མཚན་དེ་ལ་དེ་འདྲ་ཟེར་རེད། ཁོང་གཞུང་ཆེན་བཀའ་པོད་ལྔ་མ་ལྟ་སྔོན་ལ་ལམ་རིམ་དེ་གའི་དཔེ་བརྒྱུད་པའི་ལམ་རིམ་རང་ལ་དཔེ་ཡིད་དབང་འདྲ་བོ་འདུག་ཆོས་ལ་ཡིད་དབང་འཕྲོག་ཡ་སྦྱོར་བ། ད་ཁོང་དཔེ་ཆོས་ནང་ལ་ཕར་འཛུལ་འགྲོ་ཡ་སྦྱོར་བ་དེ་ལམ་རིམ་དེ་ནས་འགོ་བཙུགས་འདུག་བ། ལམ་རིམ་དེ་ལ་ཞེ་པོ་ཡིད་དབང་འཕྲོག་སྐྱབས་རྗེ་ཨ་ཆེན་ཨ་བོང་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ་རང་བྱས་ནས་འདི་གའི་ལམ་རིམ་ཞེ་པོ་ཉམས་ལེན་གནང་། དེ་ལམ་རིམ་རང་ནས་དཔེ་ཅིག་ལམ་རིམ་དཀྱིལ་ལ་ཕར་ཚུད་ནས་དེ་བྱས་ནས་ཨ་ནི་གཞི་ནས་གཞུང་ཆེན་ལྟ་ཡ་འགོ་བཙུགས་གནང་འདུག་བ། ཁོང་གི་ཁྱད་པར་དེ་དེ་རེད་འདུག་ད་ང་འདྲ་བོ་ཡིན་ན་དེ་འདྲ་མ་རེད། དང་པོ་ལམ་རིམ་ཁོ་རང་ཅིག་ཅིག་ཡོད་མ་རེད། ཁ་ཐུག་ཁོ་རང་བསྡུས་གྲྭ་ནས་ཅིག་གཞུང་ཆེན་ཁག་ལ་ལྟ། གཞུང་ཆེན་ཁག་ལྟ་བའི་སྐབས་ལ་ད་དཔེ་ཅིག་ཞེ་པོ་ཞེ་པོ་ལམ་རིམ་གྱི་རྒྱབ་ལྗོངས་དེ་ཤུགས་ཆེན་པོ་མེད་པ་ཡིན་ཙང་ནས། ལམ་གྱི་རིམ་པ་དང་ཉམས་ལེན་གྱི་དེ་ཅིག་ཟེར་ཡ་རྒྱབ་ལྗོངས་དེ་ཤུགས་ཆེན་པོ་མེད་པ་ཡིན་ཙང་ནས། ཨ་ནི་དཔེ་ཅིག་མཚམས་མཚམས་བཤད་ཆོས་རང་ལ་ཨ་ནི་དཔེ་ཅིག་རྩོད་པ་རྩོད་ཡ་དང་། ཨ་ནི་ཕན་ཚུན་ཅིག་གང་ལྟར་བགྲོ་གླེང་དང་དེ་འདྲས་ཀྱི་ཐོག་ནས་ཅིག་དེ་གཙོ་བོ་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་ཡ། ང་རང་འདྲ་བོ་ཡིན་ན་དེ་འདྲས་བྱུང་ཤག་ད་ཡ་ཙི་ཡ་ཙི་ལ་ད་དགེ་བཤེས་དང་། ཨ་ནི་དགེ་བཤེས་ཡ་ཙི་འཛིན་གྲྭ་ཡ་ཙི་ལ་ཨ་ནི་གཞི་ནས་ལམ་རིམ་གྱི་གསུང་ཆོས་ཏོག་ཙམ་ཏོག་ཙམ་ཞུས་ནས། གཞི་ནས་ལམ་རིམ་དང་ཅིག་ཅིག་ཚུར་འབྲེལ་བ་ཡོད་པ་རེད་དེ་གཞི་ནས་ཧ་གོ་ཡོང་གི་རེད། དཔེར་ན་ང་ཚོ་ནམ་རྒྱུན་བཤད་སྲོལ་ཁོ་རང་ལ་ཡོད་རེད་ལབ། ཕར་ཕྱིན་འདི་ལམ་རིམ་གྱི་གཞུང་ཤིང་། ཨ་ནི་དབུ་མ་འདི་ལམ་རིམ་གྱི་ལྟ་བ། ཨ་ནི་འདུལ་བ་འདི་ལམ་རིམ་གྱི་སྤྱོད་པ། ཨ་ནི་མཛོད་འདི་ལམ་རིམ་གྱི་རྣམ་གྲངས། རྣམ་འགྲེལ་འདི་ལམ་རིམ་གྱི་རིགས་པ་ཟེར་ནས། ད་གང་ལྟར་གཞུང་ཆེན་བཀའ་པོད་ལྔ་འདི་ལམ་རིམ་གྱི་ནང་ལ་ཚུད་ཁོག་འདི་ནས་ལམ་རིམ་འདི་ནང་ལ་ཡ་པའི་ཕར་ཕྱིན་ལམ་རིམ་གྱི་གཞུང་ཤིང་བྱས་ནས། ཨ་ནི་ལྟ་གྲུབ་དང་རྣམ་གྲངས་དང་དེ་གས་བྱས་ནས་འགྲོ་གི་ཡོད་རེད། དེ་ང་ཚོ་ང་འདྲ་བོ་ཡིན་པ་ཡིན་ན་ཐོག་མ་ནས་དེ་འདྲས་ཀྱི་ཅིག་བསམ་བློའི་ཟུར་ལ་ཡོད་མ་རེད་བ། ད་ཁོ་རང་འདུག་ཟེར་ནས་ཕར་ཕྱིན་ལྟ་བའི་སྐབས་ལ་ཕར་ཕྱིན་རང་འདུག་ཟེར་ནས་ཁོ་ཅིག་གཞུང་འདྲ་མི་འདྲ་མང་པོ་ཀློག་ནས་ཉམས་ལེན་ལ་སྦྱང་ཡ་དང་དེ་འདྲས་ང་བསམ་བློ་ཟེར་འཁོར་མི་འདུག་དྲང་པོ་ཞུས་པ་ཡིན་ན། ཁ་ཐུག་པ་གཞུང་རང་ལྟ་ཡ་ཡ་ཙི་ལམ་རིམ་ཞུས་ནས་ཏོག་ཙམ་ཏོག་ཙམ་ཡོང་མདོག་ཁ་པོ་རེད་བ། དེ་མ་གཏོགས་ཁོང་དེ་འདྲས་རེད་མི་འདུག་ཁོང་དང་པོ་ཨ་ལས་པའི་དབྱིངས་འཕར་ས་ཟེར་ནས་མི་འདུག་ཆོས་ལ་ཕར་ཅིག་འཛུལ་ཡ་ཟེར་ནས་མི་འདུག་ཡོངས་སུ་རྫོགས་པ་ལམ་རིམ་གྱི་པའི་རྒྱུད་པའི་ཚོད། ལམ་རིམ་གྱི་ཁོང་གི་རྒྱུད་དེ་གའི་པའི་ཡོངས་སུ་རྫོགས་པ་ལེན་པའི་ཚོད། འདི་ཚོད་བཞིན་དུ་ཚོད་ཚར་ནས་ཨ་ནི་ཕར་ཕྱིན་ལྟ་ཡོང་དུས་ཙམ་པ་ཕར་ཕྱིན་འདི་ལམ་རིམ་གྱི་གཞུང་ཤིང་ཡིན་པ་ལམ་རྒྱགས་ཚུལ་འཇགས་ཐུབ་ཡ། ཨ་ནི་དབུ་མ་ལྟ་ཡོང་དུས་ཙམ་པ་དབུ་མ་འདི་ལམ་རིམ་གྱི་ལྟ་བ་ཡིན་པ་འདི་ད་ག་རང་། རྣམ་འགྲེལ་ལྟ་ཡོང་དུས་རྣམ་འགྲེལ་འདི་ལམ་རིམ་གྱི་རིགས་པ་ཡིན་པ། འོ་དེ་འདྲས་བྱས་ནས་འཇགས་ཡོང་དུས་ཁོ་ཁ་ཐུག་ཚུལ། དེ་ཅིག་བླུགས་ས་ཅིག་འཁྱེར་བྱས། ཨ་ནི་གཞུང་ཆེན་བཀའ་པོད་ལྔ་ལྟ་དུས་བླུགས་ས་འདི་ན་ང་ཚོ་གཞུང་ལྟ་བའི་སྐབས་ལ་བླུགས་ས་གང་ཡང་མེད་པ་བྱས། ད་ཁོ་འདུག་ཅ་ལག་འགྲོ་གི་འགྲོ་གི་འགྲོ་གི་འགྲོ་ཤ་བས་སོ་ཞིག་ལམ་ཁ་ལ་ཅ་ལག་འགྲོ་གི་འགྲོ་གི། ཁོང་ཡིན་ན་བླུགས་ས་དེ་བཟོས། བླུགས་ས་བས་དེ་ཅིག་ཡག་པོ་ཞིག་བཟོས། གསེར་གྱི་སྒམ་འདྲ་ཞིག་བཟོས། འདི་ནང་ལ་ཕར་ཕྱིན་ལྟ་བའི་སྐབས་ལ་འདི་ནང་བླུགས། དབུ་མ་ལྟ་བའི་སྐབས་ལ་ཁོང་གིས་འདི་འདྲ་གནང་ཤག་ད་ཁོང་གི་གནང་སྟངས་འདི་སྐུ་ཚེའི་མཛད་པ་ལ་ལྟ་བ་ཡིན་ན། ད་ང་རང་སྒེར་ལ་ཆ་བཞག་པ་ཡིན་ན་ད་གཞན་ལ་ཞུ་ཤེས་ཡ་ཡོད་མ་རེད། ཞུ་ཐུབ་ཡ་ཡོད་མ་རེད་དེ། ང་རང་དང་ཁོང་གི་དཔེ་ཆ་ལྟ་སྟངས་དང་དེ། ཅིག་འགྲོ་སྟངས་བརྗེ་བ་སྤྱི་བཏང་གནམ་ས་གི་ཁྱད་པར་རེད། ཁོང་དཔེ་ཅིག་དེ་རེད། འགྲན་བསྡུར་བྱེད་ཐུབ་ཡ་ད་དེ་ཡོད་མ་རེད་དེ། ཡིན་ནའི་མི་འདྲ་ས་ཆ་དེ་ཁོ་སྤྱི་བཏང་ལམ་གྱི་འགྲོ་སྟངས་ཀྱི་མི་ནའང་འགྲོ་སྟངས་ཀྱི་སློབ་གཉེར་གྱི་འགྲོ་སྟངས་ཀྱི་རིམ་པ་དེ་མི་འདྲ་ས་དེ་དེ་རེད་འདུག་ང་རང་སློབ་གཉེར་བྱེད་སྟངས་ཀྱི་འགྲོ་སྟངས་དེ་དང་ད་ཁོང་གི་དེ་ནའང་ཐུགས་སུ་གནང་ཡོད་དེ། ད་དེ་འདྲས་ཀྱི་ཐོག་ནས་ཧ་ཅང་གི་ད་ལམ་རིམ་པ་ལམ་རིམ་པ་ཞུ་ཞུ་གི་ཡོད་རེད། ལམ་རིམ་པའི་མཚན་ཐོགས་ཐོགས་ཡོད་རེད། ལམ་རིམ་པའི་མཚན་དཔེ་ཅིག་ཐོགས་ངོས་ཤིག་ཐག་པ་ཐོགས་འོས་ཤིག་འཚམས་པ། ཨོ་དེ་འདྲས་རེད་འདུག་ད་ག་འདྲ་ལགས། དེ་ནི་ཁོང་འཁྲུངས་ཡུལ་དེ་རྒྱལ་ཐང་རེད་དེ་ཡོད་རེད་བས་ལགས། ལགས་རེད་ལགས་རེད། ཁོང་འཁྲུངས་ཡུལ་དེ་རྒྱལ་ཐང་བྱས། འཁྲུངས་པའི་དུས་དེ་སྤྱི་ལོ་1922ལ་འཁྲུངས་ཤག་སྤྱི་ལོ་1922ལ་འཁྲུངས་ནས་དགུང་ལོ་10ལ་དེ་ནས་རྒྱལ་ཐང་སུམ་རྩེན་གྱི་ལུང་ལ་ཕེབས། དེ་ནས་ད་ལྟ་གཙོ་བོ་དེ་ད་དཔེ་ཅིག་ཆོས་ཀྱི་བག་ཆགས་སད་ཡ་ཟེར་ནས་མི་འདུག་དེ་ག་ཡོངས་སུ་རྫོགས་པ་དེ་ཨ་བོ་རིན་པོ་ཆེ་སྐུ་གོང་མ། དེ་ནས་རྩ་བའི་བླ་མ་རང་བྱས་ནས་ཁོང་གི་སྐུ་མདུན་ནས་དེ་འདྲ་རེད་ཤག་ལགས་སོ། དེ་འདི་གི་ད་སྤྱིར་བཏང་གི་ང་ཚོ་རྫ་ཆུ་ཁ་ལ་སྤྱོད་འཇུག་བླ་མ་ཟེར་བ་ཞིག་ཡོད་རེད། དེ་དཔལ་སྤྲུལ་རིན་པོ་ཆེ་ཕལ་ཆེར་སློབ་མ་ཡིན་པ་འདྲ། ད་གི་ཡིན་གྱི་རི་བོ་དགེ་ལུགས་པའི་བླ་མ་ཞིག་རེད་འདུག་ཡིན་ན་ད་ཁོང་ཚོ་གི་སྤྱོད་འཇུག་རང་རྩལ་འདོན་བྱས་ནས་ཕལ་ཆེར་དེ་གི་བླ་མ་གི་ཞལ་རྒྱུན་ལྟར་དུ་གསུང་གི་ཡོད་ས་རེད་བོ། དེ་འདྲ་བོ་ནང་བཞིན་ད་ནི་མཚམས་མཚམས་མ་ད་ཅིག་སོ་སོ་གི་གསུང་སྟངས་དེ་ག་འདྲའི་གི་རྩལ་འདོན་བྱེད་རྒྱུ་གི་དེ་གི་གཞུང་ལུགས་དང་ཉམས་ལེན་དེ་ཚོ་ཨོ་དེ་ཡིན་ས་རེད། སློང་བྱས་ནས་ཅིག་རང་བཞིན་གི་དེ་གི་དེ་མཚན་དེ་ལྟར་ཆགས་འགྲོ་ཡང་དེ་འདྲའི་ཅིག་ཡོང་གི་འདུག་བ་ལ། དེ་འདྲ་ད་དེ་ཡིན་དུས་གི་ད་ལྟ་ཁྱེད་གི་དེ་གི་ད་དྲི་བ་དང་པོ་དེའི་ནང་ལ་གསུང་བ་ནང་བཞིན་རེད། ད་ངས་མུ་མཐུད་ནས་ད་ཁོང་གི་ང་ཚོ་སྤྱིར་བཏང་གི་ཡང་ཅིག་བླ་མ་ལམ་རིམ་པ་དེ་སྐབས་དེར་ཅིག་དེའི་དུས་ང་ཚོ་ཚང་མ་ལ་ཤིན་ཏུ་གལ་ཆེན་པོ་ཡིན་ན་ཡང་དེང་སང་འདྲ་བོ་ཡིན་ན་ཡང་དུས་ཚོད་ཀྱི་དབང་དང་ནི་དེ་འདྲ་ཡིན་དུས་གི་ཅིག་ཡང་ཅིག་མི་ཤེས་མཁན་ཡང་མང་པོ་རང་བཞིན་གྱི་མི་མང་ནང་ལ་ཡོད་ཀྱི་རེད། དེ་འདྲ་ཡིན་དུས་གི་ཕར་ཅིག་དྲི་བ་དེ་མུ་མཐུད་ནས་ཅིག་སོང་ན་དེ་འདྲ་ད་ཁོང་དང་པོ་རྒྱལ་ཐང་སུམ་རྩེན་ལ་ནས། དེ་ནས་རྗེས་སུ་ད་དེ་གི་ཆོས་ཞུགས་གནང་བ་དང་བླ་མ་ད་ཨ་དཀོན་ག་རེ་ཁོང་དེ་གི་རིན་པོ་ཆེ་ཁོང་བསྟེན་གྱི་དེ་ལས་གཞན་པ་གི་ཡང་ཁོང་གི་རྩ་བའི་བླ་མ་སུ་དང་སུ་བསྟེན་པ་དང་དེ་ནས་ཅིག་ཁོང་གི་གཙོ་བོ་དེ་གཞུང་ལུགས་གཙོ་བོ་སྦྱང་ས་དེ་ག་རེ་ཡིན་པ་དེ་ཅིག་གསུང་རོགས་ལ། ད་མི་གེ་ཆུང་ཆུང་སྐབས་ལ་ཡར་རབ་བྱུང་བསྒྲུབས་ནས་ཕྱིས་སུ་དཀའ་ངལ་ཆེན་པོ་འཕྲད་འདུག་ནང་ལ་ཁོང་གི་ཡབ་དེ་ཡང་དགུང་ལོ་ཆུང་ཆུང་སྐབས་ནས་དགོངས་པ་རྫོགས། ཁོང་ཡི་དགུང་ལོ་ཆུང་ཆུང་སྐབས་ལ་ཡབ་དེ་དགོངས་པ་རྫོགས། ནང་ལ་དཀའ་ངལ་མང་པོ་འཕྲད། ནང་ལ་ཅིག་བུ་ལོན་འདྲ་བོ་དེ་འདྲའི་ཆགས། དེ་འདྲའི་གི་ཕྱོགས་ལ་ཡང་དགོན་པ་ལ་བཞུགས་གིན་བཞུགས་ཡང་ནང་གི་དགོན་པ་ནས་ཕར་ལེན་ཕ་གིའི་ཚོང་རྒྱག་ག་དེ་འདྲའི་ཕེབས། ད་དེ་འདྲའི་གི་ད་གང་ལྟར་སྐུ་ངལ་མང་པོ་འཕྲད་པ་ཅིག་རེད་ཤག་ནང་རང་གི་ཆ་ནས་སྐུ་ངལ་མང་པོ་ཅིག་འཕྲད་ཤག་དེ་ད་ཁོང་གི་ཁོང་ག་རེ་ཁོང་གི་ད་ཅིག་ཁོང་ལ་སྡོམ་བརྒྱབ་ཞུས་པ་ཡིན་ན་ཁོང་བློ་སྟོབས་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་ཕལ་སྐད་འདྲ་བོ་རྒྱབ་བྱས་ན་བློ་སྟོབས་ཆེན་པོ་ཞེ་པོ་ཅིག་ཁོ་རང་རང་གི་དགོངས་པ་ཅིག་བཞེས་ཚར་དུས་འདི་ལ་དཔེ་ཅིག་འཆི་བ་སྲོག་ལ་ཐུག་ནས་དཔེ་ཅིག་མཐའ་གཅིག་ཏུ་དཔེ་དེ་འདི་ལ་ཡ་དེ་གནང་ཡ་ཅིག་རེད་ཤག་སྐུ་ངལ་མང་པོ་འཕྲད་ཤག་དེ་ནས་ཚོང་རྒྱག་ག་དེ་འདྲའི་ཕེབས། དེ་ནས་ཡ་ཁོ་རང་རང་གི་སེམས་གཏིང་ལ་དཔེ་ལམ་རིམ་ཨ་བོ་རིན་པོ་ཆེ་སྐུ་མདུན་ནས་ལམ་རིམ་དེ་ཞུས་ནས་དེ་ནས་དཔེ་ཆོས་ཉམས་ལེན་བྱེད་ཡ་རང་མ་གཏོགས་འཆི་བ་སྲོག་ལ་ཐུག་ནས་ང་ཆོས་བློས་བཏང་གི་མེད་ཟེར་ཡ་གི་དམ་བཅའ་དེ་དཔེ་ཡང་ཡང་བྱས་བསྡད་ཀྱི་འདུག་དེ། གནང་གི་འདུག་དེ་ཡིན་ནའི་དེ་བར་ལ་དཀའ་ངལ་མང་པོ་ཅིག་འཕྲད་དེ་བྱས། ཨ་ནི་རྒྱལ་ཐང་རང་ནས་ད་དུ་བ་ཅིག་བླ་མ་དམིགས་བསལ་བསྟེན་པ་དེ་འདྲའི་གང་ཡང་མི་འདུག་གཙོ་བོ་ད་དོན་ཁ་བྲལ་རེད་ཅིག་གསང་བ་འདུས་པ་ལ་སོགས་པ་དེ་འདྲའི་གི་དོན་ཁ་བྲལ་ལབ་ཡ་ད་ཁོང་གི་ཨ་ཞང་གཉིས་འདུག་བསམ་སོང་། དེ་འདྲའི་སྐུ་མདུན་ནས་བསླབ། ད་ག་འདྲ་ངས་མཚན་དེ་དྲན་མ་སོང་། དགེ་རྒན་ཅིག་འདུག་ད་དེ་འདྲའི་ཅིག་སྐུ་མདུན་ནས་དོན་ཁ་བྲལ་སྦྱང་ཡ་མ་གཏོགས་གཞུང་ཆེན་ཁག་ལ་སློབ་སྦྱོང་བྱེད་ཡ་དེ་ག་དེ་དམིགས་བསལ་གྱི་དེ་གནང་མི་འདུག་དེ་ནས་ཨ་བོ་རིན་པོ་ཆེ་ལས་དེ་ནས་ཡར་གཞུང་ཆེན་བཀའ་པོད་ལྔ་དེ་ཡར་བོད་ལ་ཡར་འགྲོ་ཡ་གི་དེ་འདྲའི་གི་བཀའ་འདྲི་ཞུ་དུས་དེ་ནས་རིན་པོ་ཆེ་གིས་དེ་ནས་དང་པོ་ཞེ་དྲག་ཞལ་བཞེས་མ་གནང་པ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་དེ་ནས་རིན་པོ་ཆེ་གིས་ཡར་འགྲོ་ན་འགྲིག་གི་རེད། དེ་ནས་རིན་པོ་ཆེ་གིས་དུ་བ་ཚོང་པར་དེ་འདྲ་ལ་མངགས་ཡ་ད་དེ་འདྲ་བྱས་ནས་ཁོང་གིས་རྩ་ནས་ང་རང་རང་འགྲོ་གི་ཡིན་ཟེར། ད་གཅིག་པུ་དཔེ་གཅིག་པུ་རང་ཕེབས་ནས་དཔེ་ག་རེ་ཟེར་དགོས། ད་དེང་སང་བཀའ་མོལ་ཞུ་བ་ཡིན་ན་དཔེ་བློ་སྟོབས་ཆེན་པོ་དཔེ་འདི་རེད་ཤག་སོ་སོས་བྱེད་བསམ་པ་དེ་ལ་ཡ་དཔེ་ཞེད་སྣང་འཚེར་སྣང་གང་ཡང་མེད། གི་ཐོག་ནས་ད་དཔེ་སྲོག་དང་ག་རེ་ཡིན་ནའི་ཞེད་སྣང་རྩ་ནས་མ་གནང་མཁན་དེ་རེད་ཤག་ད་ག་འདྲ་ག་རེ་ཡིན་ནའི་དཔེ་ཅིག་གང་ལྟར་དཔེ་མདུན་རང་ལ་མཆོང་འགྲོ་མཁན་བྱས་རོགས། ད་ང་རང་ཚོ་ཞེ་ས་པ་ཞིག་ནས་དེ་འདྲས་གནང་མཁན་ཆུང་ཆུང་དགུང་ལོ་ཆུང་ཆུང་སྐབས་ནས་དེ་འདྲས་ཅིག་རེད་ཤག་དེ་ནས་ཁོང་གིས་ཨ་བོ་རིན་པོ་ཆེ་གིས་ད་ཁྱེད་རང་འགྲོ་གི་ཡིན་ན་འགྲོ་ཤོག་ཟེར། ཡར་འགྲོ་གདན་ས་ལ་འགྲོ་དུ་བ་རྩོད་པ་རྩོད་ཡ་རེད། གཞུང་ཆེན་བཀའ་པོད་ལྔ་དུ་བ་ཨ་མཆོག་ཉན་ཡག་པོ་ལྟ་མི་ཟེར། ཨ་ནི་དེ་ལ་དཔེ་སེམས་གཏིང་ནས་བག་ཆགས་བཟང་པོ་བྱས་དེ་འདྲས་འདུག་ན་ནི་ཁྱེད་རང་མུ་མཐུད་ནས་དཔེ་ཆ་ལྟ་ཤོག་ཨ་ནི་འདི་ཞེ་དྲག་མི་འདུག་ན་ཁྱེད་རང་བག་ཆགས་མེད་པའི་ལྟ་རེད། ཨུ་ཚུགས་རྒྱག་དགོས་མ་རེད། མར་ཤོག་གསུངས་ཤག་མར་ཤོག་གསུངས། ཁོང་གིས་ཡི་གེ་ལམ་རིམ་ཞུས། ད་ཁོང་ཆུང་ཆུང་སྐབས་ནས་ཨ་བོ་རིན་པོ་ཆེ་སྐུ་གོང་མ་ཡིན་པའི་སྦྱོར་ཆོས་དེ་ང་ཚོ་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ཟེར་ནས་ད་ཅིག་ད་བླ་མའི་རྣལ་འབྱོར་ཟེར་ལབ་ཆོག་གི་རེད། ད་ག་འདྲ་ལམ་རིམ་གྱི་སྔོན་འགྲོའི་ཆོས་བཤད་ཀྱི་འདོན་པ་འདོན་ཡ་ཅིག་ཡོད་རེད། གཙོ་བོ་ད་ག་འདྲ་བླ་མའི་རྣལ་འབྱོར་སོགས་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ཅིག་ད་དེ་དཔེ་ཆ་དེང་སང་ཡིན་ན་རྙིང་མ་དེ་ཚོ་རྣམས་ཀྱི་སྔོན་འགྲོ་ངག་འདོན་ནི་དེ་འདྲ་བོ་རེད་བ། ད་འོ་ཕལ་ཆེར་དེ་འདྲ་ཡིན་གྱི་རེད། སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ད་དེ་ནང་ལ་ཁོ་ཅིག་བླ་མའི་གསོལ་འདེབས་ལ་སོགས་པ་ད་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་ཆ་ཚང་ཡོད་དེ་ག་ད་ཅིག་ཡོད་རེད། སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ཟེར་ང་ཚོ་དགེ་ལུགས་པ་ལ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་དེ་རིན་པོ་ཆེ་གསུང་ཆོས་གནང་བའི་སྐབས་ལ་དཔེ་ཕྱག་ཆེན་འདོན་གནང་གི་རེད། ད་དེ་དཔེ་དགུང་ལོ་ཆུང་ཆུང་སྐབས་ནས་ད་ཨ་བོ་རིན་པོ་ཆེ་གིས་འདོན་གནང་གི་ཡོད་ས་རེད། དེ་ཁས་ལེན་བྱས་ད་ང་ཡར་འགྲོ་གྲྭ་ས་ལ་འགྲོ་ནས་ད་དེ་ཅིག་དཔེ་ཆ་ལྟ་ཡ་དང་མང་པོ་བྱས་ནས་འདི་འདོན་གལ་སྲིད་ཆད་པ་ཡིན་ན་དེ་གནང་བ་ཡོང་བ་ཤོག་དེ་བླ་མ་རིན་པོ་ཆེ་གིས་ཞེ་དྲག་ཐུགས་མཉེས་པོ་འདྲ་བྱུང་མི་འདུག་ཐུགས་མཉེས་པོ་ཟེར་ན་ད་ག་ད་དེ་འདོན་དགོས་རེད་གསུངས་པ་དེ་འདྲའི་འདྲ་བོ་ཅིག་འདོན་དགོས་རེད་ཟེར་ཞལ་ནས་དེ་གསུངས་མི་འདུག་སྟེ། དེ་ལ་ཅིག་དེ་ཞལ་བཞེས་འདྲ་བོ་མ་གནང་བས་སོ། དེ་འདྲའི་བྱས་ནས་ད་ག་ད་དེ་འདྲའི་བྱས་ནས་དཔེ་ཡར་གྲྭ་ས་ལ་ཕྱག་དཔེ་གཟིགས་ག་ཕེབས། དེ་ནས་དཔེ་ཅིག་ཚོང་པ་དེ་འདྲའི་མཉམ་དུ་བཏང་གི་ཡིན་གསུངས། མ་འགྲོ་གི་མེད་ཟེར། ང་རང་གཅིག་པུ་འགྲོ་གི་ཡིན་ཟེར། ད་ཁོང་སྤྱིར་བཏང་ཆུང་ཆུང་སྐབས་ནས་ཅིག་རྟགས་མཚན་མ་མང་པོ་ཡོང་དེ་ཡར་ལམ་ལ་ཕེབས་པའི་གནས་ཡར་ལྷ་ས་ལ་ཕེབས་པའི་ཁ་ཐུག་ལ་ཡང་ཅིག་ལམ་ལ་ཡ་ཅིག་ཡ་མཚན་པོ་དེ་འདྲ་མང་པོ་ཅིག་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཅིག་འདྲ་མ་འདྲ་མང་པོ་ཐུག་བྱས་ཡང་ཅིག་སྲོག་སྐྱོབ་ཡ་དེ་བ་དཀའ་ངལ་ནས་འཕྲད་ཡ་དེ་ཚོ་སྒྲོལ་ཡ་ཅིག་ དཔེ་ཅིག་ཡ་མཚན་པོ་དེ་འདྲ་གི་གནས་ཚུལ་ཡང་སེ་ཡང་སེ་ཡོང་བསྡད་མཁན་ཅིག་རེད་ཤག་ཁོ་ཆུང་ཆུང་སྒང་ནས་ཡོང་བསྡད་མཁན་ཅིག་རེད་ཤག་ལ། དེ་ནས་ཡ་ཅིག་གྲྭ་ས་ལ་ཕེབས་དེ་འདྲ་གནང་པའི་སྐབས་དུ་ལ་ཡང་སེ་ཡང་སེ་ད་ཅིག་ལྷ་ཆོས་སྐྱོང་སྲུང་མའི་གྲོགས་དང་འཕྲིན་ལས་ཡིན་ནའི་རེད། ཨ་ནི་ཅིག་བླ་མའི་བྱིན་རླབས་ཐུགས་རྗེ་བྱིན་རླབས་ཀྱི་དེ་འདྲ་གི་ཡིན་པ་ཡིན་ན་གང་ལྟར་དེ་འདྲ་ཡང་སེ་ཡང་སེ་ཡོང་བསྡད་མཁན་ཅིག་རེད་ཤག་ད་ལྟའི་དཔེ་མཚོན་ཅིག་གསུངས་ན་ཁྱེད་ ད་ཁོང་ཅིག་པའི་ཡ་ཕ་ཡུལ་ལ་ཡ་ཕེབས་པའི་གནས་སྐབས་ལ་ག་རེ་ད་ཅིག་མི་ཡ་མཚན་པོ་ཅིག་གཉིས་ཐུག་གི་འདུག་ད་ཆུ་ཅིག་ཕར་བགྲོད་དགོས་དུས་ཙམ་པ་ཆུ་དེ་ནས་ཕར་བགྲོད་དགོས་དུས་ཙམ་པ། དཔེ་ཧ་ཅང་གི་ཞེད་སྣང་ཚ་པོ་དང་དེ་འདྲ་ཡོད་དེ་ངས་སོགས་ལ་ཁོང་གཅིག་པོ་རེད་འདུག་མི་ཡ་མཚན་པོ་གཅིག་ཐུག་གི་འདུག་མི་གཉིས་ཐུག་གི་འདུག་དེ་གཉིས་ཕར་འགྲོ་ཕར་སྐྱེལ་ཚར་དུས་དེ་གཉིས་མི་དེ་གཉིས་དེ་ཡང་བརླག་འགྲོ་མཁན་འདྲ་བོ་ཅིག་དང་ཡང་ཨ་མ་གཅིག་ཐུག་གི་འདུག་ཨ་མ་ཡ་མཚན་པོ་གཅིག་ཐུག་གི་འདུག་ཡང་ཁོང་དཀའ་ངལ་ཆེན་པོ་འཕྲད་བསྡད་པའི་ཁ་ཐུག་ལ་ཡང་དེ་ཅིག་ཁོང་གི་དཀའ་ངལ་དེ་སེལ་ཚར་དུས་ཙམ་པ་དེ་ཅིག་ གར་སོང་ཆ་མེད་ མེད་དེ་ངས་འདྲ་བོ་འདི་འདྲའི་འདྲ་བོ་ཆགས་བསྡད་ཡ་འགྲོ་འདི་འདྲའི་ད་ཡང་སེ་ཡང་སེ་ཡོང་བསྡད་མཁན་ཅིག་ཁོ་རྟགས་དེ་ཚང་མ་མང་པོ་ཡོང་བསྡད་མཁན་ཅིག་རེད་ཤག་ལགས་སོ་ལགས་སོ། ད་སྤྱིར་བཏང་ངས་ཁྱེད་ཀྱིས་དེ་གསུངས་དེ་དེ་དྲན་སོང་། གཅིག་དེ་ང་ཚོ་རྗེ་བཙུན་མི་ལ་རས་པའི་རྣམ་ཐར་གྱི་ནང་ན་ཐོག་མར་དེ་ནས་སྡུག་བསྔལ་གྱི་བདེན་པ་ཕར་ཕྱིན་ཉམས་སུ་བཞེས་པ་ཟེར་ནས་ད་དེ་ལས་ལྷག་པ་གི་ད་ཕུལ་དུ་ཕྱིན་པ་ཟེར་འོང་དུས་ཅིག་ཡག་པོ་ཟེར་ཅིག་དོན་དག་རེད་བ་མ་རེད་བ། ད་དེ་ལས་ཚད་མཐོ་ཡ་མེད་པའི་སྡུག་བསྔལ་དེ་གཟུགས་པོ་སྐུ་ལུས་ཀྱི་ཐོག་ལ་ཉམས་སུ་བཞེས་པ་ཟེར་བ་ཅིག་གསར་བརྗེ་ཅིག་ཡོད་བ། དེ་བཞིན་དུ་རྙིང་མ་གི་ད་ལྟ་ང་ཚོ་ད་འཇའ་ལུས་པ་པདྨ་བདུད་འདུལ་ཟེར་ཉག་བླ་པདྨ་བདུད་འདུལ་སྐད་གྲགས་ཆེན་པོ་ཡོད་རེད། ད་ཁོང་ལྟ་བུ་ཡིན་ནའང་ཁོང་གི་ཆོས་ཉམས་ལེན་བྱེད་པའི་ཁ་ཐུག་གི་སྔོན་དེ་ལ་ད་གྲྭ་ཆུང་དང་གྲྭ་པ་དཀྱུས་མ་ཡིན་པའི་སྐབས་དེ་ལ་ད་དཀའ་ངལ་འཇིག་རྟེན་མི་ཞིག་གི་ད་ཁྱིམ་ཚང་གཅིག་གི་སྟེང་ལ་ཡོང་བའི་དཀའ་ངལ་གི་ནང་གི་ཆེ་ཤོས་དེ་ཡོང་བ་དེ་འདྲ་ཞིག་རེད་ཤག་ཡང་མཐའ་མ་དེ་ལ་ཡང་ཉམས་ལེན་བྱས་ནས་གྲུབ་འབྲས་མཐོ་ཤོས་དེ་ཐོན་འདུག་བ། དེ་ནས་སྤྱིར་བཏང་ངའི་དཔང་གཡོག་གི་ད་དེའི་ཐོ་ཐང་ནང་ལ་ཚང་མ་གང་ཡང་བླངས་ཐུབ་ཀྱི་མ་རེད། ཡིན་ནའང་ཁྱེད་དངོས་སུ་ཤར་ལྷོ་མདོར་བསྡུས་མདོར་བསྡུས་རེད། དངོས་གནས་གཅིག་ཡིན་པའི་ཆ་ནས་ང་ཚོ་གི་ཁྱེད་ལ་དེ་གི་དངོས་སློབ་ཞིག་ལ་དེ་འདྲའི་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་དེ་དམིགས་བསལ་གྱི་ལོ་རྒྱུས་ངོས་ནས་ཡིན་ན་རེད། ང་ཚོ་སྒེར་ངོས་ནས་དཔེ་རིན་ཐང་ཆེན་པོ་ཡིན། དེ་འདྲ་ཡིན་དུས་ཁྱེད་ཀྱིས་ཡང་ཁྱེད་རང་གི་གཟིགས་ཚུལ་རང་གི་ཐོག་ནས་གསུང་གི་ཡོད་དུས་ཡང་གསན་པ་པོ་ཚང་མས་ཡང་ཅིག་སོ་སོ་གཟིགས་སྟངས་འདྲ་མི་འདྲ་དེ་འདྲ་ཡོད་ཀྱི་རེད། ཡིན་ན་དེ་ཁྱད་པར་མི་འདུག་དེ་འདྲ་ཡིན་དུས་ད་ཁྱེད་ཐོག་མར་དེ་ནས་ད་ཁོང་ལ་མཇལ་སྐབས་ཀྱི་ཅིག་རྣམ་པ་ཞིག་ཡོད་རེད་བ། ད་ང་ཐོག་མ་འདི་འདྲའི་མཇལ་ཡིན་འདི་འདྲའི་ཅིག་འདུག་ཟེར་བ་འདྲ་བོ་དེའི་གི་ཅིག་མཇལ་དུས་ཀྱི་ད་རྣམ་པ་དང་མཇལ་བའི་དུས་དང་དེའི་སྐབས་ཀྱི་ཁོར་ཡུག་ཟེར་ན་འདྲ་འདྲ་དེ་གི་ཅིག་སྐོར་གྱི་ཅིག་དྲན་གསོ་ཅིག་གནང་རོགས་ལགས། ང་འདྲ་བོ་ཡིན་ན་སྤྱི་ལོ་1987གྱི་ལོ་ལ་དེ་ནི་ཁོང་གི་སྐུ་མདུན་ལ་མཇལ་ཡ་དང་དེ་ནི་མ་བྱུང་བར་ད་སྤྱིར་བཏང་ང་དུས་དེ་སྤུ་གུ་ཆུང་ཆུང་རེད། ལོ་བཅུ་གྲངས་རེད། ད་ཞེ་པོ་ཞེ་པོ་དེ་འདྲའི་གི་དེ་ཡོད་ངེས་སི་སྐོར་ཅིག་གར་སོགས་ད་ཤེས་ཚད་དང་དེ་འདྲའི་ཁ་སྐད་མེད་པ་ཡིན་ཙང་དེ་རེད། ད་ཐོག་མར་ང་དགེ་ཚུལ་སྒྲུབ་ཡ་རེད། ང་རེད། ངའི་འོ་མ་རེད། ང་ཚོ་དེ་ནས་དགེ་ཚུལ་སྒྲུབ་ཡ་རེད། དེ་ནས་ཐོག་མར་དགེ་ཚུལ་སྒྲུབ་པའི་སྐབས་ལ་བྱས་པ་ཡིན་ན་དེའི་གོང་ལ་ངའི་རྒན་གྱིས་ངའི་རྒན་དང་ངའི་རྨོ་མོ། ངའི་པ་ཕའི་ཨ་མ་ད་ཁོང་རྣམ་པ་གཉིས་རེད། ཨ་ནི་ངའི་འོ་མ་དེ་སྔོན་ནས་མ་དགོན་པ་ལ་དང་པོ་ནས་ཡོད་རེད། ཁོང་རྣམ་པ་ཚོ་ཡོད་པ་ཡིན་ཙང་ནས་དེ་འདྲ་བྱས་ནས་དགེ་ཚུལ་སྒྲུབ་པའི་ཁ་ཐུག་ལ་ཐོག་མར་མཇལ་བ་ཡིན་ན་དེ་ཁོ་ནས་བྱས་ང་ད་ལྟ་ཏན་ཏན་ཅིག་བཤད་ཡ་མི་འདུག་ད་ག་འདྲ་དགེ་ཚུལ་སྒྲུབ་ས་དེ་ཁོང་གི་སྐུ་མདུན་ལ་སྒྲུབ་པར་དེ་ནས་གསུང་ཆོས་མང་པོ་ཞེ་པོ་ཞུས་པ་རེད། ཧ་ལས་པ་གི་ད་ག་འདྲ་ཅིག་སྡོམ་རེ་བརྒྱབ་ནས་ཞུས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའ་ཅིག་ཞལ་མཇལ་བ་ནས་སེམས་ལྷོད་ཤིག་ཤིག་འདྲ་ཅིག་འགྲོ་ཡ་ཅིག་དང་ཅིག་གར་སོང་ད་མ་ཅིག་བརྩེ་བའི་འཛུམ་མདངས་འདྲ་བོ་ཅིག་མ་གཟིགས་ཏེ་ངེ་འདྲ་ངེ་དེ་འདྲ་གི་སྣང་བ་ཤར་ཡ་ཅིག་ཡོད་རེད། ད་ག་འདྲ་ང་ཚོ་སྤུ་གུ་ཆུང་ཆུང་རེད་བ། རེད། དེ་ཅིག་རྒན་གྱི་ཁྲིད་རྒན་པ་མཉམ་དུ་འགྲོ་བར་དེ་ཨ་ནི་ཅིག་རྒན་ཁོ་རང་ཚོ་བཀའ་མོལ་འདྲ་ཞུས། དེ་ནས་མ་ཅིག་རྒན་རིན་པོ་ཆེ་གིས་མ་བཀའ་སློབ་རེ་གནང་ཚར་ནས་མ་འགྲོ་ངེས་མ་འཕྲོད་ཡ་འགྲོ། ད་ག་ད་གཟིམ་ཆུང་ནས་མ་ཐོན་ངེས་མ་འཕྲོད། ད་ག་རང་ཏོག་ཙམ་བསྡད་ན་ཏོག་ཙམ་བསྡད་ན་ཁོ་རང་ཚོ་བཀའ་མོལ་ཏོག་ཙམ་གནང་ན་ཟེར་ཡ་བསམ་ཡ་གི་དེ་འདྲས་ཀྱི་བསམ་བློ་ཡོད་དེ་པས་གཟིམ་ཆུང་ནང་ལ་བཅར་ནས་མ་ཁ་བྲལ་མ་ཕོད་མཁན་འདྲ་བོ་ཅིག་དང་དེ་འདྲས་ཀྱི་ཅིག་ཡོད་རེད། ད་ག་ད་གསུང་ཆོས་མང་པོ་ཞུས་པ་རེད། ཡིན་ནའི་ད་དུང་དེ་སྤུ་གུ་ཆུང་ཆུང་རེད་བ། ད་ཁོ་དེ་འདྲས་ཀྱི་ཚོར་བ་མ་གཏོགས་དམིགས་བསལ་གྱི་ད་ཕྱིས་སུ་བསམ་བློ་བཏང་དུས་ད་རྗེས་སུ་མཛད་རྣམ་ཡས་མཇལ་སྐབས་དེ་དུས་ཀྱི་ཅིག་ཁོང་གི་གསུང་ཆོས་གནང་སྟངས་རེད། དེ་ནས་ཅིག་དེ་གས་དེ་ད་ཕྱིས་སུ་སོ་སོ་ཅིག་བསམ་བློ་འདྲ་འཁོར་ཡོང་དུས་དངོས་གནས་དྲང་གནས་ཁ་སང་ཁྱེད་རང་གིས་ང་ལ་གསུངས་པ་ནི་དེ་ནི་དེ་ང་དེ་ཁོང་གི་མཛད་རྣམ་དེ་ཏོག་ཙམ་མཇལ་བ་ཡིན། དེ་ནས་ཅིག་དེ་བསམ་བློ་མང་པོ་འཁོར། དེ་ནས་མཛད་རྣམ་དོན་དག་བྱེད་ཀྱི་བྱེད་ཀྱི་དྲང་པོ་བཤད་པ་ཡིན་ན་ང་ངུ་ཡ་ཐེངས་མ་གཅིག་གཉིས་བྱུང་སོང་། ཅོ་མ་བྱེད་ཀྱི་བྱེད་ཀྱི་ཁོ་རང་དབང་མེད་པ་ཅིག་ག་རེ་ཟེར་བ་དང་སྔར་གྱི་དེ་སྐབས་དེ་དུས་སྤུ་གུ་ཆུང་ཆུང་དེ་གསུང་ཆོས་དུ་བ་ཞལ་འདོན་གསུང་བསྡད་ཡ་གི་དུས་ཚོད་གསུང་ཆོས་གནང་བསྡད་ཡ་གི་རྣམ་པ་འདྲ་བོ་དེ་ཡིད་ལ་ཡང་ཡང་འཆར་བྱས། རེད། སྐབས་དེ་དུས་ད་ངའི་རྒན་རིན་པོ་ཆེ་དགོངས་པ་རྫོགས་ཚར་བ་རེད། སྐབས་དེ་དུས་གསུང་ཆོས་ལ་ང་སྤུ་གུ་ཆུང་ཆུང་རེད་དེ་སྤུ་གུ་ཆུང་ཆུང་མཉམ་དུ་མ་བཞག་པ་ཅིག་རྒན་ཁོ་རང་འཁྲིས་ལ་བཞག་གི་རེད། ཡིན་གཅིག་མིན་གཅིག་རྒན་ཁོ་རང་འཁྲིས་ལ་བསྡད་དགོས་རེད། དེ་དུས་རྒན་ཁོ་རང་གི་འཁྲིས་བསྡད་བྱས་ནས་གསུང་ཆོས་དེ་ཞུས་དུས་དེ་དེའི་སྣང་བ་དེ་གས་དེ་ཤར། རྒན་ཡང་མ་ཞུ་བ་རེད། རིན་པོ་ཆེ་ཡང་དགོངས་པ་གཞན་དོན་དུ་གཤེགས་ཚར་བ་རེད། དེ་འདྲའི་གི་ཐོག་ནས་དཔེ་དེ་ཚོའི་སྣང་བ་འདྲ་ཤར་ཅིག་དཔེ་དེ་ཚོར་བ་སྐྱོ་བོའི་ཚོར་བ་མང་པོ་ཞིག་བྱུང་། ལགས་སོ་ལགས་སོ། ད་ཁྱེད་ཀྱི་གཙོ་བོ་དེ་ཁོང་གི་འདི་ནས་ཆོས་ག་རེ་ག་རེ་ཞུས་པ་ཡིན་པ་དེ་ཚོའི་སྐོར། ད་ང་ཚོ་སྔ་མོ་ཡིན་ན་ ད་མར་སྔ་མོ་མ་ནམ་རྒྱུན་ཡིན་ནའང་ཕྱོགས་གཅིག་ནས་ཅིག་བླ་མའི་མདུན་ནས་བཀའ་ཆོས་རང་ཐད་ཀར་གཅིག་རྗེས་གཅིག་མཐུད་དུ་ཞུ་ཡ་ཞིག་དང་། ཡང་ཚོ་ནམ་རྒྱུན་འཛིན་གྲྭ་དགེ་རྒན་ལ་བརྟེན་ནས་འཛིན་གྲྭ་ནང་བཞིན་བྱས་ནས་འགྲོ་བཞག་ཡ་ཞིག་ཡོད་པའི་ནང་ནས། ཁྱེད་རྣམ་པ་དེའི་སྐབས་སུ་བཀའ་ཆོས་ཞུ་ཡ་དེ་ཁོང་རང་བླ་མའི་མདུན་ནས་བཀའ་ཆོས་གང་ཐོབ་ཐོབ་དེ་ཞུ་ཡ་ད་ག་རང་བྱས་ནས་ཕེབས་ཀྱི་ཡོད་ས་རེད། རེད། ད་ང་ཚོ་དེ་དུས་སྤུ་གུ་ཆུང་ཆུང་རེད་བ། འཛིན་གྲྭ་བྱས་ནས་ཡ་རྒན་རིན་པོ་ཆེ་གིས་དེ་དུས་འཛིན་གྲྭ་ཁྲིད་གནང་ཡ་དང་དབུ་ཕར་ལ་སོགས་པ་དེ་འདྲ་ཁྲིད་གནང་ཡ་དེ་ད་ཡོད་འདུག་ཡོད་ཡ་ད་ཡོད་འདུག་སྟེ། ང་ཚོ་དེ་འདྲ་བཅར་ཡ་གི་མཚམས་ལ་སླེབས་ཡོད་མ་རེད། དེ་འདྲ་སླེབས་ཐུབ་མ་རེད། ང་ཚོ་ད་སྤྱི་ཡོངས་ཀྱི་ཐོག་ནས་དཔེ་ཅིག་དམངས་ལ་གསུང་ཆོས་དེ་འདྲའི་སྐུ་མདུན་ལ་ཡ་བཅར་ཡ་དེ། དེ་འདྲའི་གི་ཐོག་ནས་ད་ལྟུང་བཤགས་ཊཱི་ཀ་ལ་སོགས་པ་གི། དེ་ནས་ལམ་རིམ་གྱི་ཆོས་ཚན་དེ་འདྲའི་ད་དེ་འདྲ་ད་ང་ད་ལྟའི་ཆ་ལ་ཞིབ་པོ་ཞིབ་པོ་གསལ་པོ་དྲན་གྱི་མི་འདུག་དྲང་པོ་ཞུས་པ་ཡིན་ན་དེ་དུས་སྤུ་གུ་ཆུང་དྲགས། ད་ལྟ་གསལ་ཤོས་ག་རེ་དྲན་གྱི་འདུག་ཟེར་ན། ཁོང་གིས་གསུང་ཆོས་གནང་པའི་སྐབས་ལ་དེ་ནས་གསུང་ཆོས་ཆུ་ཚོད་ད་3་ཙམ་4་ཙམ་གནང་གི་ཡོད་པ་ཡིན་ན། ཆུ་ཚོད་1་དང་ཕྱེད་ཀ་2་དེ་འདྲ་ཞལ་འདོན་གསུང་གི་རེད། ཞལ་འདོན་ཞེ་པོ་གསུང་གི་རེད། སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ད་གིན་ཞུ་ཡ་དེ་རེད། སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ལྟ་ཅི་ད་དང་ད་དེ་དུས་དབུ་མཛད་འབྲས་སྤུངས་ཆེན་མོ་ལགས་ཟེར་ནས་ད་སྐད་གྲགས་ཆེན་པོ་ཅིག་ཡོད་རེད། ངག་དབང་སྟོབས་ཆེན་ཟེར་ནས་ཁོང་གི་མཚན་དེ་ངག་དབང་སྟོབས་ཆེན་རེད་དོ། ཧ་ལས་པ་སྐད་གྲགས་ཆེན་པོ་ཞལ་འདོན་སྙན་པོ་ཞེ་པོ་གསུང་གི་རེད། སྦྱོར་ཆོས་སྐལ་བཟང་མགྲིན་རྒྱན་རིང་ཐག་ཆོད་ཡོད་རེད། ད་ང་ཡིན་ནའི་གསུང་ཆོས་སླེབས་དུས་མ་འདོན་པ་བསྡད་ས་ཡོད་མ་རེད། ག་རེ་ཟེར་ན་ངས་འགན་འཁྲི་ལ་ཡོད་རེད་བ། འདོན་པ་འདོན་དགོས་རེད། དང་པོ་དུ་བ་དཔེ་ཆ་ད་ག་ལ་མཚམས་མང་འགྲོ་མ་ཚད་གསུང་ཆོས་ཚར་ག་ལ་མོ་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ག་ལ་གང་འཚམ་བློ་ལ་འགྲོ་མཁན་ཆགས་འགྲོ་རེད་ད། ལགས་སོ་ལགས་སོ། ག་རེ་ཟེར་ན་འདོན་སྟངས་དེ་སྙན་པོ། ལགས་སོ། ལྷོད་པོ། ད་འདི་ག་དུ་བ་ཁྲུས་གསོལ་དུ་བ་ཅིག་རྔ་སྦུག་དང་སིལ་སྙན་དེ་ཚོ་ཆ་ཚང་གནང་གི་རེད། དེ་ནས་ཅིག་གསུང་ཆོས་ལ་པའི་དགེ་འདུན་པ་ད་ཅིག་ལྷ་སའི་རུ་བཞི་གི་དེ་ནས་གདན་ས་ཁག་གི་དགེ་འདུན་པ། གཞིས་དགོན་ཁག་གི་དགེ་འདུན་པ། ཨ་ནེ་བཙུན་མ་ད་ཁེངས་བསྡད་ཡོད་རེད། དཔེ་མང་པོ་ཡོད་རེད། དེ་ནས་ལྷ་ས་ནང་ལ་ཡོད་མཁན་གྱི་ལྷ་ས་གི་ད་ཅིག་ང་ཚོ་རྒན་གོག་དེ་ཚོ་རྒན་གོག་ཙམ་མ་རེད། ད་ཧ་ཅང་གི་མང་པོ། འབྲས་སྤུངས་ཚོགས་ཆེན་འདུ་ཁང་ཆེན་པོ་དེ་རེད། ཚོགས་ཆེན་འདུ་ཁང་ཡོངས་སུ་རྫོགས་པ་ཁེངས། མི་གའི་རྡོ་གཅལ་ཡོངས་སུ་རྫོགས་པ་ཁེངས་ནས་ཡོད་རེད། ཡ། ད་ཐམས་ཅད་ཀྱིས་དེ་ནས་ཞལ་འདོན་འུར་ཆེན་གསུང་གི་རེད། སྤོ་རྨོ་སྐྱ་བོ་དང་གྲྭ་པ་དང་སྐད་ཆ་ཡོད་མ་རེད། ཆ་ཚང་གི་ཞལ་འདོན་གསུང་གི་རེད། སྐད་བརྒྱབ་ནས་གསུང་གི་རེད། དེ་ནས་སྐྱ་བོ་སྤོ་རྨོ་དེ་ཚོ་མང་ཆེ་དེ་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ན་མཎྜལ་ཕུལ་ཡ་ཡོད་རེད། མཎྜལ་ཆ་ཚང་འཁྱེར་ཡོད་རེད། ད་མང་ཆེ་འཁྱེར་ཡོད། ཆ་ཚང་འཁྱེར་ཡོད་ཟེར་ན་འགྲིག་གི་མ་རེད། ད་གྲྭ་པ་ནང་ནས་རྒན་པ་ཚོ་གི་ཕལ་ཆེར་གི་མཎྜལ་འཁྱེར་ཡོད། མཎྜལ་དེ་གས་དེ་ཕུལ་གི་རེད། ཆ་ཚང་མཎྜལ་ཕུལ་གི་རེད། ད་དེ་ཚོ་བློ་ལ་ཤར། ང་ཁ་སང་ཁ་ཉིན་དེ་ཁྱེད་ཀྱིས་དེ་ང་དེ་དྲི་བ་ཅིག་དྲི་དགོས་ཡོད་ཟེར་ནས་བྱས། ང་དེ་ཚོ་བློ་ལ་ཤར་ཡོང་དུས་ཧ་ལས་པ་རེད་འདུག་དེ་གསུང་ཆོས་གནང་ནས་གསུང་ཆོས་གནང་། གསུང་ཆོས་པ་ར་པ་ར་ལ་བཞག་གི་རེད་དེ། གསུང་ཆོས་པ་ར་བཞག་སོང་ན་ཆབ་གསང་འགྲོ་དགོས་མཁན་འགྲོ་གི་རེད། ཆབ་གསང་མ་འགྲོ་མཁན་ད་བར་ཕྱག་འཚལ་བསྡད་ཀྱི་རེད་ད། སྤོ་རྨོ་དེ་ཚོ་དེ་ཕྱག་འཚལ། གསུང་ཆོས་པ་ར་ལ་ཕྱག་འཚལ། ཡང་གསུང་ཆོས་འགོ་བཙུགས་སོང་ན་ཞལ་འདོན་གསུང་། གསུང་ཆོས་ཉན། ཨ་ནི་ཅིག་གསུང་ཆོས་ཡར་ཚོགས་སོང་ན་མར་ཚོགས་སོང་ན་གཙང་མ་གད་ཕྱག་དགོས་ཡ་དེ་གས་དེ་ད་ལྟ་དེ་ཚོ་བློ་ལ་ཤར་ན་ཧ་ལས་པ་ཡོད་རེད། ལགས་སོ་ལགས་སོ། ཞལ་འདོན་གསུང་ཡ་དེ་དཔེ་ཁོང་གི་དེ་ཤེས་རབ་སྙིང་པོ་དེ་ནས་མར་ཁོང་གིས་དབུ་བསྐུལ་གནང་གི་རེད་མ་གཏོགས་ཅིག་གཞན་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་ཡོངས་སུ་རྫོགས་པ་དེ་གས་དེ་འབྲས་སྤུངས་ཆེན་མོ་ལགས་ཀྱིས་ཁོང་གིས་དབུ་བསྐུལ་གནང་། ཁོང་ལྷོད་ལྷོད་བྱས་ནས་གསུང་སྐད་སྙན་པོ་ཡོད་རེད། ངའི་རྨོ་ལགས་ད་གསུང་ཆོས་ལ་འགྲོ་ན་དཔེ་རྒན་རིན་པོ་ཆེ་ལ་བརྩི་བ་ནང་བཞིན་དབུ་མཛད་འདི་ལ་དད་པ་བྱེད་ཀྱི་རེད། ལགས་སོ་ལགས་སོ། དད་པ། རྒན་རིན་པོ་ཆེ་ལ་ད་སངས་རྒྱས་རེད་ཟེར་རེད། རྨོ་མོ་དཔེ་ཐལ་མོ་སྦྱར་ནས་ཨོ་ད་ཁོང་སངས་རྒྱས་སྐུ་དངོས་ཁོང་རེད། ད་ཁོང་སངས་རྒྱས་མེད་ན་སུ་རེད་ཟེར་འདི་ཟེར་གྱི་རེད། ལགས་སོ། ད་ཁོང་ལ་དད་པ་ཡོད་པ་ནང་བཞིན་ཆེན་མོ་འདི་ལ་དད་པ་བྱེད་ཀྱི་རེད་མོ། ལགས་སོ། རྨོ་ཁོ་རང་འདོན་པ་འདོན་ཡ་དེ་རྨོ་ཁོ་རང་ཡིག་ཚང་དེ་ཚོ་ཡག་པོ་ཡོད་མ་རེད་དེ། ཆེན་མོ་ལགས་འདོན་པ་འདོན་སྟངས་ཡག་དྲགས་ནས་དེ་ནས་དཔེ་དེ་ཚོ་ཞལ་འདོན་དེ་ཚོ་ཚང་མ་བློ་ལ་འགྲོ་བསྡད་ཡ་དེ་འདྲ་བྱས་ཏེ་རྨོ་གི་དཔེ་ངའི་རྨོ་མོ་གི་དེ་ནས་དེ་ལ་ཆེན་མོ་ལགས་ལ་དཔེ་དེ་ནང་བཞིན་རྒན་རིན་པོ་ཆེ་ནང་བཞིན་དད་པ་ཆེན་པོ་བྱེད་ཀྱི་རེད། ད་ལགས་སོ། ད་དེ་སྤུ་གུ་རེད་བ། སྤྱིར་བཏང་གི་ད་ལྟ་དེ་ཁྱེད་གསུངས་དེ་ད་ལྟ་དཔེ་གལ་ཆེན་པོ་ཡིན་ས་རེད། ང་ཚོ་གི་དཔེ་ཆ་ལྟ་སྟངས་གཅིག་ཡོད་ཡོད་རེད་བ། ད་ནི་དངོས་གནས་ཉམས་ལེན་དང་འབྲེལ་ཡོང་དུས་གི་སྔ་ཕྱི་དེ་གི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཡང་སྤྱོད་འཇུག་ཁྲིད་དུས་ཡོང་དུས་གི་སྤྱོད་འཇུག་ལེའུ་བཞི་མ་ཟེར་ནས་མགོ་བོའི་ལེའུ་གསུམ་དང་མཇུག་གི་ལེའུ་གཅིག་དེ་མཉམ་དུ་བསྡོམས་ནས་དེ་ནས་སྤྱོད་འཇུག་ཆེན་མོ་ཟེར་གྱི་ཡོང་པ་དེ་མཆོད་པ་རྒྱ་ཆེན་པོ་ཕུལ། མཎྜལ་ཕུལ། ད་དེ་ཚོགས་བསགས་ཆེ་ཕྱག་ཕུལ། དེ་གི་གདངས་དམིགས་བསལ་བཏང་ནས་དེ་དང་མཉམ་དུ་ཁྲིད་ཡ་རེད་འདུག་བ། འོ་ད། དེ་ནས་ཁོང་ཚོ་གི་གསང་བ་སྙིང་པོ་དེ་ཡང་དེ་ནང་གི་སྒྱུ་འཕྲུལ་ཞི་བ་གི་སྒྲུབ་མཆོད་པ་དེ་འཚོགས་ནས་དེ་ཆ་ཚང་བྱས་ཏེ་དེ་གི་ཁོག་བཟུང་ནས་ན་ནིང་ངས་ནུབ་པ་རིན་པོ་ཆེ་ལ་བཅར་འདྲི་ཞིག་ཞུས་ཡིན། དེ་ཁོང་གིས་དེའི་སྐོར་དཔེ་གསུང་ཡ་འདུག་ང་ཚོ་འབྲི་གུང་ཉི་མ་ལྕང་ར་དེ་ཕྱག་བཞེས་ཡོད་རེད་ཟེར་འདུག་ང་ཚོ་གི་བླ་མ་བཀའ་གདམས་པ་དང་ནི་དེ་ཉམས་ལེན་པ་དེ་ཚོ་གི་སྤྱིར་བཏང་གི་ཆོ་ག་དེ་ཡང་ད་སློབ་སྦྱོང་དང་མཉམ་དུ་འབྲེལ་བཞག་དེ་ཡང་དམིགས་བསལ་ཞེ་པོ་ཅིག་རེད་འདུག་བ། དེ་རེད་འདུག་དེ་གྲྭ་ས་ལ་ང་ཚོ་དཔེ་ཆ་ལྟ་བའི་སྐབས་ལ་ལབ་རེད། སློབ་གཉེར་ཕུད་ཁང་ལ་ཡ། སྐུ་རིམ་བྲེ་གང་། སྐུ་རིམ་ཟེར་ན་ད་འདོན་པ་འདོན་ཡ་ཚིག་གོ་རོ། བྲེ་གང་ཟེར་ན་བྲེ་གང་ཟེར་ཡ་ཅོ། ཕུད་གང་། སློབ་གཉེར་ཕུད་གང་ཡག་པོ་སྦར་གང་ཡག་པོ་ཅིག་ཡོང་བར་བྱེད་པ་ལ། ཨ་ནི་ཞལ་འདོན་དེ་ནས་སྐུ་རིམ་བྱེད་ཡ་དེ་བྲེ་གང་བྱེད་དགོས་རེད་ཟེར་ཡ་གི་སྐྱེ་བོ་ལ་དེ་ཚོ་གི་ཚ་དུམ་བཏང་ཡ་དེ་དེ་ཡོད་དེ་ཧ་ཅང་གི་དེ་རེད་འདུག་ད་བོད་ལ་སྤྱིར་བཏང་ང་ཚོ་ཆུང་ཆུང་སྐབས་ལ་གསུང་ཆོས་ཞུ་བའི་སྐབས་ལ་དེ་འདྲ་རེད། རྒན་བླ་རུང་རིན་པོ་ཆེ་ཞལ་འདོན་ཞེ་པོ་གསུང་གནང་གི་རེད། ལགས་སོ་ལགས་སོ། དཔེ་གལ་ཆེན་པོ་ཡིན་ས་རེད། དེ་ཐད་ཀྱི་ཕྱི་དྲན་དེ་ཚོ་ སྦྱོར་ཆོས་སྐལ་བཟང་མགྲིན་རྒྱན་མང་ཐག་ཆོད་ཡོད་རེད་དེ། གསུང་ཆོས་མར་གྲོལ་དུས་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་དམིགས་བསལ་བློ་ལ་ཟིན་མ་མྱོང་། ལགས་སོ། གཞུག་ལ་མིའི་མཉམ་དུ་འདོན་ན་བློ་ལ་འདོན་ཡ་ཡོད་མཁན་ཆགས་འགྲོ་རེད་པ། ལགས་སོ། དེ་ནས་ངས་ད་དེ་ཞིག་ཤོད་བསམ་སོང་། ད་ཁོང་གིས་དཔེར་ན་ཡང་ད་ལྟ་ཁྱེད་ཀྱིས་གསུངས་སོང་། ད་འདི་དྲི་བ་གི་ནང་ལ་དམིགས་བསལ་ཞིག་མི་འདུག་ཡིན་ན་ཡང་ གདན་ས་ནས་ཁོང་གི་སློབ་གཉེར་གནང་སྐབས་ཀྱི་དམིགས་བསལ་གྱི་ཡང་ཅིག་ད་ཨོ་འདི་འདྲའི་གི་དཀའ་བ་སྤྱད་བཞག་བསམ་ཡ་འདྲ་བོ། དཀའ་ལས་འདི་འདྲའི་བརྒྱབ་བཞག་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཡོད་ད་ཡོད་པ་རེད་བ་ལ། དེའི་སྐོར་ལ་ཡང་ཏོག་ཙམ་ཅིག་ཁྱེད་ཀྱི་ད་ཅིག་ཁ་སང་རང་རྣམ་དེ་ཚོ་ཅིག་གཟིགས་ཡོད་ས་རེད། དེ་འདྲའི་ཡང་ཅིག་དེ་གསུང་ཡ་ཡོད་པ་ཡོད་ན་གསུང་གནང་རོགས་ལ། ད་ངས་ཞིབ་ཚགས་པོ་དེ་འདྲ་ད་ཞུ་ཐུབ་མ། ཧ་ལས་པ་རེད་འདུག་ད་ཁོང་གུང་ཇའི་ནི་ད་པའི་དགུང་ལོ་ཆུང་ཆུང་སྒང་ནས་གུང་ཇའི་རེད་འདུག་བ། ལགས་སོ། གུང་ཇའི་ཉིང་ཁུ་བརྒྱབ་ནས་དེ་གུང་ཇའི་དེ་ཡིན་པ་རེད། ལགས་སོ། དེ་ནས་ཅིག་ཤ་དེ་ཚོ་མ་བཞེས་ནས་པའི་དགུང་ལོ་ཆུང་ཆུང་སྒང་ནས་ཤ་མ་ཟོས་ནས་སྐུ་གཟུགས་དགུང་ལོ་ཡར་དགོངས་པ་མ་རྫོགས་སྔོན་དུ་སྨན་ཁང་དུ་བ་གི་ཡིན་གཅིག་མིན་གཅིག་ཁྱོད་ཤ་དེ་མ་ཟ་ན་ལོ་50་ང་གྲངས་འགྲོ་གི་འདུག་འདི་འགྲིག་གི་མ་རེད། ཁྱོད་གཟུགས་པོ་ལ་གནོད་གི་འདུག་ཨ་ནི་མི་ལ་དཔེ་ཆ་ཁྲིད་ཡ་དེ་ཁྱོད་ཡིན་གཅིག་མིན་གཅིག་ཁྲིད་ཡ་དེ་མཚམས་བཞག་དགོས་ཀྱི་འདུག་ད་ཁྱོད་གུང་ཇའི་འདི་མཚམས་བཞག་དགོས་འདུག་དེ་གཉིས་དེ་གསུམ་འདི་མ་བྱས་པ་ཡིན་ན་ཨ་ནི་ཁྱོད་འདི་ཡོང་གི་མ་རེད་ཟེར་ཨེམ་ཆི་གིས་དཔེ་ཉེན་ཁ་ཆེ་པོ་བྱས་ནས་གསུངས་འདུག་ཁོང་རྩ་ནས་ཁས་ལེན་མི་འདུག་ད་གུང་ཇའི་འདི་ད་སྨན་བཅོས་ཀྱི་ཐོག་ནས་ད་གུང་ཇའི་འདི་ད་དགོང་དག་ཏོག་ཙམ་ཏོག་ཙམ་འདི་བྱེད་ཡ་འདི་བྱས་ན་འགྲིག་གི་འདུག་དེ་མ་གཏོགས་ཅིག་མི་ལ་ཆོས་བཤད་ཡ་ཟེར་ཡ་འདི་དང་དེ་ནས་ཤ་ཟ་ཟེར་ཡ་འདི་རྩ་ནས་ངོས་ལེན་རྩ་གནང་མི་འདུག་དགོངས་པ་མ་རྫོགས་ཟེར་བ་རེད་འདུག་ད་འདི་གཅིག་རེད། དེ་ནས་ཁོང་འདི་རེད་འདུག་ད་ཁོང་གི་ཕྱག་བཞེས་ཟེར་ནས་མི་འདུག་དངོས་གནས། གཅིག་གཞུང་ཆེན་བཀའ་པོད་ལྔ་གཟིགས་པའི་ཁ་ཐུག་ལས་གཞུང་ཆེན་དེ་དང་དེ་གཟིགས་པའི་ཁ་ཐུག་ལ་དེའི་ནང་གི་གནད་འགག་དེ་ག་དེ་ཉམས་ལེན་ལ་སྦྱར་ནས། ཏག་ཏག་ཁོ་ད་ག་རང་གཞུང་དཔེར་ན་ཕར་ཕྱིན་གཟིགས་པའི་ཁ་ཐུག་ལ་ཕར་ཕྱིན་ཁ་ཐུག་ལ་ག་རེ་གསུངས་ཡོད་པ་དེ་ག་དེ་ད་ག་རང་དཔེ་ཅིག་ཁ་ཡོད་ལག་ཡོད་ད་ག་རང་ལག་ལེན་བསྟར་ནས་ཁོ་གཅིག་ལུས་ཀྱི་ཀུན་སྤྱོད་ངག་གི་འཁྱེར་སོ་ད་གཅིག་ཐུགས་ཀྱི་འཁྱེར་སོ་དེ་ག་དེ་ཚང་མ་ད་ག་རང་དཔེ་ལག་ལེན་བསྟར་ནས་ངེས་པར་དུ་བྱེད་དགོས་ཡོད། ད་དགོངས་པ་དེ་འདིར་ད་ག་འདྲ། བག་ཆགས་བཟང་པོ་འདི་ག་རེ་ཟེར་ན་ཡ། གྲྭ་ས་ལ་མ་ཡོང་སྔོན་ནས་ད་ག་འདྲ་ལམ་རིམ་ལ་ཡ་ཞེ་དྲག་གི་མོས་པ་བྱས། ལམ་རིམ་ལ་ཐོས་བསམ་མང་པོ་གནང་དེ་འདྲའི་གི་རེད་འདུག་དེ་ནས་ལྷག་པར་དུ་ཡ་ནི་པ་ར་ཅིག་ལ་སློབ་གཉེར་གནང་བསྡད་པའི་ཁ་ཐུག་ཏུ་བ་ད་ཅིག་ཀྱང་ཞག་རྩི་དེ་ཚོ་མཆོད་ཡ་དེ་ད་ཕར་བཞག་ནས་ཇ་ཡང་མ་མཆོད་པ་བྱས་ནས་ཆུ་ཁོལ་གཅིག་པུ་མཆོད་ནས། ལགས་སོ། ཆུ་ཁོལ་གཅིག་པུ་མཆོད་ནས་ཡོན་ཚོད་ཅིག་ལ་ཆུ་ཁོལ་མ་ཡི་བཏུང་བ་ཆུ་གྲང་མོ་བཏུང་ནས། ཆུ་གྲང་མོ་གཅིག་པུ་མཆོད་ནས། འདི་འདྲས་བྱས་ནས་དཔེ་དེ། ལགས་སོ་ལགས་སོ། སྐུ་གཟུགས་དེ་ཚོ་སྐྱོ་བོ་ཆགས་པས་ཡར་ལངས་པའི་སྐབས་དེ་ལངས་ཐུབ་མ་ཐུབ་དེ་འདྲས་ད། དཔེ་དཀའ་བ་ཞེ་པོ། ཨ་ནི་ལྷག་པར་དུ་ཡང་འདུལ་བ་གཟིགས་པའི་ཁ་ཐུག་ཏུ་བ་འདུལ་བའི་ཉམས་ལེན་ཁྲིམས་253་དེ་ཚོ་དཔེ་རེ་རེ་གཉིས་གཉིས་དཔེ་ཅིག་ལག་ལེན་བསྟར་ནས། ཨ་ནི་དེ་འདྲའི་གི་ཤུགས་རྐྱེན་འདྲ་བོ་དེ་ནི་ཁོང་གི་འཛིན་གྲྭ་གཅིག་པ་དེ་ཚོ་ལས་དཔེ་ཅིག་འདུལ་བའི་ཉམས་ལེན་ཆུང་ཙག་དེ་ཚོ་ཡིན་པ་ཡིན་ནའི་དཔེ་ཅིག་ཁོང་གི་ཕར་ཤུགས་རྐྱེན་ཐེབས་ནས་འདུལ་བའི་ཉམས་ལེན་ཆུང་ཙག་དེ་ཚོ་ཡིན་པ་ཡིན་ནའི་དཔེ་ཅིག་ལག་ལེན་བསྟར་དགོས་ཡ་དེ་འདྲ་ཆགས། རུང་རྒྱུ་འདེབས་པ་ལ་སོགས་པ་ད་དེ་ཚོ་དཔེ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ན་ཡོད་པ་ན་རྣམ་ཐར་ནང་ལ་ཡོད་པ་ནང་བཞིན་གྱི་ད་དེ་ནང་བཞིན་གནང་ནས་དཔེ་དཀའ་བ་སྤྱད་ནས་དཔེ་ད་ཁོང་གི་ཡར་ལྷ་ས་ལ་སླེབས་ནས་གཙུག་ལག་ཁང་ལ་ཇོ་བོ་མཇལ་བའི་སྐུ་མདུན་ལ་ག་རེ་གསུངས་འདུག་ང་ཆོས་ཀྱི་ཕྱིར་ལ་སྲོག་བློས་བཏང་ཐུབ་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་འདུག་དང་པོ་དེ་ལ། ང་ཉམས་ལེན་དང་ཆོས་ཉམས་ལེན་བྱེད་ཡ་དང་འདིའི་ཐོག་ལ་ང་སྲོག་འདི་བློས་བཏང་ཆོག་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་ད་སྨོན་ལམ་དང་པོ་དེ་དེ་རེད་འདུག་ད་ཇོ་བོ་ཅིག་ཡ་ཇོ་བོ་སྐུ་མདུན་ལ་སྨོན་ལམ་རྒྱག་ཡ་དེ་དེ་འདྲ་དེ་དེ་ག་རང་གནང་འདུག་སློབ་གཉེར་བྱེད་པའི་སྐབས་དུ་ལ་དཔེ་སྲོག་ལ་ཐུག་ནས་ད་བླ་མས་བཀའ་གནང་ཡོང་ན་ད་མ་ཉན་རང་ཉན་འདྲ་བོ་བྱས་ནས་འདུག་ཟེར་ནས་ཨུ་ཚུགས་རྒྱག་བཞག་མ་གཏོགས་ད་ཤི་ནས་ཤི་བཅུག་ཟེར་མཁན་ད་ག་འདྲ། ང་འདི་དཀའ་བ་དེ་སྤྱད་ནས་ཉམས་ལེན་འདི་བྱས་ནས་དཔེ་ཆ་ན་ཉམས་ལེན་འདི་བྱས་ཞེས་ལབ་བཞག་ད་ཉམས་ལེན་འདི་བྱས་ནས་ང་ཤི་ན་ད་ད་ག་རང་གོ་ཆོད་པ་ཡིན་ཟེར། ད་བླ་མས་བཀའ་གནང་ནོ་ན་བླ་མའི་བཀའ་ལ་ལྡོག་ཐབས་མེད་པ་ནང་བཞིན་བྱས་ནས་ད་དེ་བཀའ་ཉན་གི་ཉན་གི་དེ་འདྲ་བྱས་ནས་སློབ་གཉེར་གནང་པའི་སྐབས་དུ་ལས་དེ་འདྲ་གནང་བཞག་དེ་ནས་ཕྱིས་སུ་གསུང་ང་གནང་འདུག་བ། དེ་འདྲ་གནང་འདུག་བ། དེ་ནས་ཧ་ལས་པ་རེད། དེ་འདྲ་གི་ད་ལྟ་ཐོག་ནས་ཞེས་པ་དེ་གཙོ་བོ་རྗེས་སུ་ད་མུ་མཐུད་ནས་ད་རིག་གསར་ལ་སོགས་པའི་སྐབས་སུ་ ཨོ་དེ་ད་50་ད་འདི་དཀའ་བ་སྤྱད་པ་ཡང་དཔེ་ཅིག་ཧ་ལས་པ་གི་བྱང་ཆུབ་སེམས་དཔའི་ཉམས་ལེན་བཀའ་གདམས་པའི་དགེ་བཤེས་འདྲ་བོ། དཔེར་ན་ངས་ཅིག་ཞུས་པ་ཡིན་ན་59་དེ་ཚར་ནས་དེ་ནས་རིག་གནས་གསར་བརྗེ་བར་དེ་ལ་ཡང་དགོན་པ་ལ་ཏོག་ཙམ་བསྡད་ཡ་བྱུང་འདུག་བ། ལགས་སོ། ཁོང་གིས་ང་ད་ལྟ་ཐོབ་དེ་ག་ལ་དྲན་སོང་དེ་ཞུ་ཆོག་ཅེས། དེ་ནས་ཁོང་དེ་ནས་དེ་བར་ཅིག་ལ་ཞལ་ལག་དཔེ་ཆུ་རང་མཆོད་དཔེ་སླ་བོ་མཆོད་དེ་ཉི་མ་གཅིག་ཞག་རྩི་ཏོག་ཙམ་རང་ཞག་བོད་ལ་ཡིན་ན་གསོལ་ཇ་བོད་ཇ་གི་དེ་ཞག་དེ་བསགས་རྗེས་གཅིག་ཡོད་རེད་བ། ཞག་རྩི་ཆུ། ཉི་མ་གཅིག་ཞག་དེ་རག་འདུག་བ། ཞག་ཏོག་ཙམ་རག་སོང་ཟེར། དེ་ནས་འདི་གི་ཚོགས་ཅིག་བཟོས་ནས་ཚོགས་ཅིག་ཕུལ་དགོས་བསམ། ཡ་རྩམ་པ་བྱས་རྩམ་པ་ཡོད་པ་བྱས་ཚོགས་ཁ་ཤས་བཟོས་ནས། ཚོགས་དེ་ཡར་བསྒྲིགས་ཚར་དུས་ཙམ་པ་ཚོགས་དེ་ཡར་བསྒྲིགས་ཚར་དུས་ཀུན་སློང་དེ་བསམ་བློ་བཏང་པ་ཡིན། ཀུན་སློང་བསམ་བློ་བཏང་དུས། འདི་ཚོགས་ཕུལ་ཡ་ཆེད་དུ་རེད་མ་གཏོགས་ང་རང་ཟ་ཡག་གི་བསམ་བློ་རེད་ཤག་ཀུན་སློང་འདི་ལ་ད་གིན་ཀུན་སློང་འདི་ལ་ད་ཚོགས་ཕུལ་ཚར་ནས་ང་རང་ཟ་བསམ་ཡག་གི་ད་དགོངས་པ་འདི་འཁོར་ཤག་ད་གིན། ལགས་སོ། དེ་ཁོ་དེ་ནས་ཚོགས་ཕུལ་མེད་ཟེར། དེ་ནས་དེ་མ་གི་ཕྱི་ལོགས་ནང་ཁ་ལ་གཏོར་ནས་ད་ཁྱོད་ཟོ་ཟེར་ད། དེ་འདྲས་ཟེར་ནས་ནང་ཁ་ལ་གཏོར་བཞག་པ་ཡིན་ཟེར་དེ་འདྲས་གསུང་ཡག་འདུག་ལགས་སོ། འོ་དེ་འདྲས་རེད། ད་ག་འདྲ་བཙོན་ཁང་ནང་ལ་བཞུགས་པའི་ཁ་ཐུག་ལ་ཡིན་པ་ཡིན་ནའི་རིག་གནས་གསར་བརྗེ་ཚར་བའི་གཞུག་ཏུ་བ་རིག་གནས་གསར་བརྗེ་སྐབས་དུ་བ་བཙོན་ཁང་ནང་ལ་ཏོག་ཙམ་བཞུགས་པའི་ཁ་ཐུག་ཏུ་བ་དེ་ནས་རྩོམ་པ་མང་པོ་བྱས། དེ་ནས་བཙོན་ཁང་ནང་གི་ལྟོ་དེ་ག་དེ་སྐྱོ་རུ་སྐྱོ་རུ་ཕྱིན་ནས་དེ་ནས་བཙོན་ཁང་ནང་ལ་ཡ་དེ་ནས་རྩམ་པ་མར་སྤྲད་ཀྱི་ཡོད་ཟེར་བ། རྩམ་པ་སྤྲད་ནས་གྲལ་མགོ་ནས་མར་རྩམ་པ་བླུགས་ཡོང་དུས་མཚམས་མཚམས་རྩམ་པ་རྫོགས་ནས་གྲལ་གཞུག་སླེབས་དུས་རྩམ་པ་མི་ཁ་ཤས་ལ་རྩམ་པ་ཆད་འགྲོ་གི་ཡོད་ཟེར་བ། རྩམ་པ་ཆད་དུས་རྩམ་པ་དེ་ནས་ལྟོ་སྤྲད་མཁན་དེ་ཚོ་གིས་ཡི་གང་རྩམ་པ་སྤྲད་ཚར་འགྱོ་ནས་ཐུར་མ་རེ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 ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཚུར་ལེན་ནས་དེ་ནས་མ་ག་འོ་དེ་ལ་མར་བསྡམས་པ་དེ་འདྲ་བྱས་ཡ་དེ་འདྲ་ཁོང་གིས་དེ་འདྲ་གཟིགས་འདུག་དེ་ནས་དེ་འདྲ་བྱེད་དུས་ཙམ་པ་ཡི་གེ་རྩམ་པ་བགོ་བཤའ་བརྒྱབ་ཚར་མཁན་དང་པོ་ནས་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེའི་ཁ་ནས་ཡང་མགྱོགས་ཕར་འཐེན་འགྲོ་དུས་པས་ཁོང་ཚོ་པས་ཁ་ཤས་རླུང་ལངས་ཁ་ཤས་སེམས་ཕམ་དེ་འདྲས་ཀྱི་རྣམ་འགྱུར་དེ་འདྲ་བྱས་ནས་དེ་ནས་ཁོང་གུང་བཙོན་ཁང་ནང་ལ་ད་ག་ད་གོང་པས་འཚོ་བ་སྐྱོ་པོ་དེ་འདྲ་རེད་དེ་ད་དུང་གུང་ཇའི་ནང་དུ་ད་ཉིན་གུང་རྒྱབ་ན་སྐྱོ་པོ་མཆོད་མི་འདུག་ཕྱི་དྲོ་ཞལ་ལག་མི་མཆོད་པ་ཅན་གུང་ཇའི་རང་རེད་འདུག་དེ་ནས་རྩམ་པ་དེ་མཐོང་དུས་ཁོང་གིས་དེ་ནས་ཉི་མ་དེ་ནས་འགོ་བཙུགས་ནས་ཁོང་གིས་ཁོ་རང་ལ་དཀའ་ལས་བྱས་ཡོད་རེད་པ། དེ་ནས་ཉུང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 ་ཅིག་བསགས་བཞག་ཟུར་ལ། བསགས་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས། སང་ཉིན་ཆད་སོང་ན་ཁོ་རང་གི་བསགས་བཞག་རྒྱུ་དེ་ཕར་སྤྲད། ཡིན་ནའི་བསྡུ་མ་བཅུག་པ་བྱས། ཁོ་རང་གི་བསགས་བཞག་རྒྱུ་དེ་ཕར་སྤྲད། ཁོ་རང་གྲོད་ཁོག་རྒྱགས་ནས་བསགས་རྒྱུ་མ་རེད་གོ། ཁོ་རང་གྲོད་ཁོག་རྒྱགས་ཡ་ཡོད་མ་རེད། རྩ་བ་ཁོ་རང་རྒྱགས་ཡ་ཡོད་མ་རེད་དེ། ཡིན་ནའི་ད་དེ་དཀའ་ངལ་དེ་ཐོན་དུས་ཙམ་པ་དེ་འདྲའི་དཀའ་ངལ་དེ་འདྲ་གནང་ནས་གང་ལྟར་བྱང་ཆུབ་སེམས་དཔའི་ཉམས་ལེན་དེ་འདྲ་གནང་འདུག་ལགས་སོ་ལགས་སོ། ད་དེ་ཚོ་ཧ་ལས་པ་རེད་བ། དེ་རིང་དཔེ་ཧུང་གཅིག་ཁོ་ན་ཡང་ང་ཚོ་ཧ་ལས་པ་གི་དེ་བསམ་གྱིས་མི་ཁྱབ་པ་རེད་འདུག་བ། ང་ཚོ་དེ་གི་རྫ་དཔལ་སྤྲུལ་གི་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དགེ་བཤེས་འབིང་གི་ལོ་རྒྱུས་ཅིག་ཡོད་རེད་བ། ལགས་སོ། ད་དེ་དང་གཅིག་པ་གཅིག་རེད་བ། གཅིག་པ་གཅིག་རྐྱང་རེད། ཉི་མ་གཅིག་ལ་ཁོང་གི་ཡོན་བདག་དེ་ཚོ་ཕེབས་ནང་ཡོང་གྲབས་ཡོད་དེ་གི་མཆོད་བཤམས་བྱས་ནས་དེ་གི་ཡོན་ཆབ་དེ་ཚོ་དང་གཙང་མ་ཅིག་ཕུལ། སང་ལོ་ཀུན་སློང་ཅིག་ད་ག་ཁྱེད་རང་དེ། ཨོ་དེ་བ་དེ་བ་དེ། སྦྱིན་བདག་དེ་ཚོ་ཆ་ཚང་སྦྱིན་བདག་གི་ཆེད་དུ་ཡོང་དགོས་བསམ་ཐལ་བ་གཏོར་བཞག་ཟེར། ཐལ་བ་སྤར་གང་གཏོར་ཡ་དེ། ཁོང་གི་བླ་མ་དེ་གིས་གསུངས་པ་དེ་རིང་ངའི་སློབ་མ་གི་འབེན་ཁོང་གིས་ཁོ་གིས་དེ་ནི་མཆོད་པ་བླ་ན་མེད་པ་དེ་དེ་རིང་ཕུལ་སོང་ཟེར། རེད་དེ་རེད་འདུག་བ། དེ་འདྲ་བོ་ད་ད་ག་རང་རེད་འདུག་ག་ད་ད་དེ་ཚོགས་དེ་མ་ ཚོགས་དེ་ཀུན་སློང་ཅིག་བལྟ་ཡོང་དུས་འདི་ཚོགས་དེ་ང་རང་ཟ་ཡ་ཅིག་འདུག་ཚོགས་དེ་ཕྱི་ལོགས་མ་གཏོར་ཤག་ཡར་མ་མཆོད་པ་བྱས། ཚོགས་དེ་ཡར་མ་ཕུལ་བ་བྱས། རང་གིས་མ་མཆོད་པ་བྱས་མ་གཏོར་ཤག་དེ་འདྲ་བྱས་པ་ཡིན་ཟེར། དེ་འདྲ་རང་མཛད་རྣམ་ནང་ལ་དེ་འདྲ་གསུངས་འདུག་ལགས་སོ་ལགས་སོ། ཨ་ནི་དེའི་སྐབས་སུ་ཡང་མུ་མཐུད་ནས་ད་རིག་གསར་གྱི་སྐབས་དང་དེ་ཚོ་ལ་ཡང་ཅིག་གསང་སྟབས་འདྲ་བོ་དང་ལྐོག་ནས་བལྟས་ཙང་མུ་མཐུད་ནས་ཡང་དཔེ་ཆ་དེ་ཚོ་གཟིགས་ཡ་གོ་སྐབས་བྱུང་མ་བྱུང་དེ་འདྲའི་རྣམ་ཐར་ནང་ན་བྲིས་འདུག་གས། དེ་རེད་འདུག་59རྗེས་ལ་དེ་ནས་བཙོན་ཁང་ནང་ལ་བཅུག་བཙོན་ཁང་ནས་བཅུག་མར་ཐར་ནས་དེ་དགོན་པའི་ནང་ལ་ཏོག་ཙམ་བཞུགས་ཡ་བྱུང་བའི་སྐབས་ལ་བཀའ་འགྱུར་ཆ་ཚང་ཅིག་ཀློག་པ་ཡིན་གསུང་གི་འདུག་དེ་དུས་ཚོད་དེ་དུས་ཅིག་ན་བཀའ་འགྱུར་སྒོ་ནས་དེ་ཡང་དཔེ་མགྱོགས་པོ་མ་ཆོས་ཀློག་པ་དེ་འདྲ་མ་ཡིན་པ་བྱས་ནས་མ་ཆོས་ཚན་ཁ་ཤས་ལ་ད་ཡང་ནས་ཡང་དུ་ཡང་ནས་བསྐྱར་དུ་ཀློག་ནས་བཀའ་འགྱུར་ཆ་ཚང་ཅིག་མཇལ་བ་ཡིན་གསུང་གི་འདུག་བཀའ་འགྱུར་ཆ་ཚང་ད་59རྗེས་ལ་རིག་གནས་གསར་བརྗེ་འགོ་མ་བཙུགས་བར་ལ་59ནས་64བར་ར་བ་ད། དེ་ན་ལས་དེ་བར་ལ་བཙོན་ཁང་ལ་ཏོག་ཙམ་བཞུགས་ཤག་མར་ཕེབས་བཙོན་ཁང་ལ་ཏོག་ཙམ་བཞུགས་དེ་འདྲ་བྱས་ནས་བཙོན་ཁང་ནས་མར་ཕར་ནས་དུས་ཚོད་ལྷོད་ཙམ་བྱུང་ནས་ཡང་ཅིག་ཆོས་བྱེད་ཡ་གོ་སྐབས་རེ་ཏོག་ཙམ་བྱུང་ནས་ཡར་འབྲས་སྤུངས་དགོན་པ་ལ་སྐྱེལ་བཞག་འདུག་བ། འབྲས་སྤུངས་དགོན་པ་ལ་བཀའ་འགྱུར་ཆ་ཚང་ཅིག་པས་དེ་ཡང་ཞིབ་ལུས་བྱས་ཆོས་ཚན་ཁ་ཤས་དང་ཡང་ཡང་མཇལ་ནས་བཀའ་འགྱུར་ཆ་ཚང་ཅིག་མཇལ་བ་ཡིན་གསུང་གི་འདུག་ཨ་ནི་དེས་མ་ཚད་པ་ཅིག་གི་གཞུང་ཆེན་གཞན་དང་གཞན་བྱམས་ཆོས་སྡེ་ལྔ་དང་དེ་ནས་རིགས་ཚོགས་དྲུག་ལ་སོགས་པ་ཆ་ཚང་བཅས་དེ་གའི་ལ་ཊི་ཀ་རེ་རེ་བྲིས་གནང་འདུག་གང་ལྟར། འདི་གའི་ལ་མ་ཡང་བྱམས་ཆོས་སྡེ་ལྔ་དང་འདི་གའི་ལ་འདི་བྲིས་པ་ཡིན་གསུང་གི་འདུག་དེ་ད་གང་ལྟར་འདི་ཡང་ཁོ་རིག་གནས་གསར་བརྗེ་གོང་འདི་བར་དེ་ལ་རེད། ལགས་སོ་ལགས་སོ། ཁོང་ཐོག་མ་ནས་ཕྱིས་སུ་རིག་གནས་གསར་བརྗེ་ཚར་ནས་ཨ་ནི་ཆོས་བཤད་རོགས་བྱེད་གསུང་ནས་གསུང་མཁན་མང་པོ་བྱུང་ཤག་དཔེ་ཆ་ཁྲིད་རོགས་བྱེད་ཁོང་གིས་རྒྱུན་གྱི་ཁས་ལེན་མི་འདུག་ཁོང་དང་པོ་ནས་ང་ཆོས་མི་ལ་བཤད་ཡག་གི་བསམ་བློ་རྒྱུན་གྱི་མེད། ད་ང་རང་ཉམས་ལེན་བྱེད་ཡག་མ་གཏོགས་ཅིག་ཐེངས་མ་གསུམ་ཨུ་ཚུགས་རྒྱག་མཁན་བྱུང་ཤག་དེ་རྒྱུན་ཁས་ལེན་མི་འདུག་ལགས་སོ། ཁས་མ་ལེན་དུས་དེ་ནས་ཐེངས་མ་གསུམ་པ་དེ་ཁས་མ་ལེན་དེ་ཐེངས་མ་བཞི་པའི་བར་དེ་ལ་ཁོང་ལ་ལྷ་ཆོས་སྐྱོང་སྲུང་མ་གིས་ཏོག་ཙམ་ཐུགས་མ་མཉེས་པ་དང་ད་དཔེ་ཅིག་བཀའ་ཆད་ཕོག་ཡག་གི་དེ་འདྲའི་གི་མཚན་མ་དེ་འདྲའི་ཏོག་ཙམ་བྱུང་ཤག་ལགས་སོ་ལགས་སོ། བཀའ་ཆད་ཕོག་ཡག་དེ་འདྲའི་གི་མཚན་མ་དེ་འདྲའི་ཁོང་ལ་མཚན་མ་དེ་འདྲའི་བྱུང་ཤག་ལགས་སོ། དེ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཁོང་ལ་དེ་ནས་དེ་མ་བསྟན་པའི་མེ་རོ་གསོ་ཡག་ཆེད་དུ་བཤད་དགོས་རེད་ཟེར་ནས་བཀའ་ཡིག་དེ་འདྲ་གནང་དེ་འདྲ་བྱས་ནས་ཨ་ནི་གཞི་ནས་ད་ཞལ་བཞེས་གནང་ནས་ཐེངས་མ་བཞི་པ་དེ་ནས་ཆོས་ཕར་གསུང་ཡག་གི་དེ་གནང་ཤག་མ་གཏོགས་ཁོང་དང་པོ་ནས་དགོངས་པ་བཞེས་ཡག་གི་ང་ཆོས་སློབ་སྦྱོང་བྱེད་ཡག་དེ་མི་ཕར་བཤད་ཡག་གི་ཆེད་དུ་བསམ་བློ་ཁོ་རང་རྩ་བ་ཉིད་བཏང་མ་མྱོང་། རྩ་བ་ཉིད་བཏང་མ་མྱོང་། ཉམས་ལེན་བྱས་དེ་མ་གཏོགས་ཕར་བཤད་ཡག་གི་འཆར་གཞི་མེད་ཟེར། འོ་དེ་འདྲ་བྱས་ནས་དེ་གནང་ཤག་ད་ག་འདྲ་ཕྱག་དཔེ་འདིར་59དང་རིག་གནས་གསར་བརྗེ་བར་དེ་ལ་བཀའ་འགྱུར་ཆ་ཚང་ཅིག་མཇལ། ཨ་ནི་རིགས་ཚོགས་དྲུག་བྱམས་ཆོས་སྡེ་ལྔ་ལ་སོགས་པ་དེ་གས་དེ་མཇལ་ལྷོད་ལྷོད་བྱས་ནས་མཇལ་དེ་གས་ལ་ཊི་ཀ་རེ་རེ་བྲིས་གནང་པ་ཡིན་དེ་འདྲ་གསུངས་ཤག་ལགས་སོ་ལགས་སོ། ད་འདི་རིག་གནས་གསར་བརྗེ་འདི་བར་དེ་ལ་ད་རིག་གནས་གསར་བརྗེ་བར་ལ་ཡང་དེ་གཅིག་རེད། དེ་ནས་ཁོང་ཆུང་ཆུང་སྐབས་ནས་ཅིག་བཙོན་ཁང་ནང་ལ་བཞུགས་པ་རེད། རིག་གནས་གསར་བརྗེ་སྐབས་ལ་སྡུག་པོ་འདི་བྱུང་བ་རེད། བཙོན་ཁང་ནང་ལ་ཉེས་རྡུང་བཏང་ཡག་དང་དཀའ་ངལ་ག་ཚོད་བྱུང་བ་གྲྭ་ཆས་རྒྱུན་གྱི་ཕུད་གནང་མི་འདུག་ན་བཟའ། ཆ་ཚང་གྲྭ་ཆས་ག་ཚོད་ཨུ་ཚུགས་བརྒྱབ་ནས་ག་ད་བསད་དགོས་ལ་གཏུབ་དགོས་ལབ་དགོས་ནས་ད་ག་ད་རྩ་ནས་མ་གསན་པ་བྱས་ནས་གུང་ཆས་གནང་ཡག་དང་གཅིག་ན་བཟའ་གྲྭ་ཆས་མཆོད་ནས་བཞུགས་ཡག་དེ་དཔེ་ཅི་དེ་གནང་མི་འདུག་ཀྱང་ག་སོ། ན་བཟའ་ཕར་བརྗེ་པོ་རྒྱག་ཡ་ལ་སོགས་པ་དེ་འདྲ་ཅི་ཡང་གནང་མི་འདུག་དེ་རིག་གནས་གསར་བརྗེ་སྐབས་སུ་གྲྭ་ཆས་མ་ཕུད་པ་ཞིག་ཕལ་ཆེར་ཁོང་མ་གཏོགས་ཡིན་ན་ད་སྐབས་སུ་ད་མ། ད་བཙོན་ཁང་ནང་ལས་ཆོས་ཤག་ད་བཙོན་ཁང་ནང་ལས་ཨུ་ཚུགས་རྒྱག་ད་མི་ད་ཁོང་མ་ཟེར་ན་དཔེར་ན་ཁོང་ལུང་ཁུངས་འདྲ་དེ་ ཅི་ཡོད་ཀྱི་མ་རེད། ཁག་པོ་རེད་བ་ད། ཁ་ནས་སྤྱི་ཚོགས་ནང་མ་འོང་ན་ག་ཅི་ཁ་ཁ་རེད་བ་ཡ། ཁག་པོ་རེད་བ། ད་ལྟ་ཡ་རིག་གནས་གསར་བརྗེ་སྐབས་དུ་དུ་བ་ཁོང་གིས་དེ་དཔེ་མང་པོ་གནང་འདུག་རིག་གནས་གསར་བརྗེ་སྐབས་ལ་དེ་ནས་དགོན་པ་ནང་ལ་ཡ་ལན་རྒྱག་ག་ཡོང་། ད་ཁྱོད་རང་ཚོ་སྐུ་གསུང་ཐུགས་རྟེན་འདི་གས་དེ་ཁྱོད་རང་ཚོས་གཏོར་ན་ནི་གཏོར། ཁྱོད་རང་ཚོས་མ་གཏོར་ན་སང་ཉིན་གནངས་ཉིན་སྲུང་མ་མང་པོ་སླེབས་ནས་གཏོར་གི་རེད། དེ་ཁྱོད་རང་ཚོས་གདམ་ག་བཏང་ཟེར་ཡ་ལན་སྐྱེལ་འདུག་ལན་སྐྱེལ་ནས་ལན་སྐྱེལ་ག་ཡོང་ནས་དེ་ནས་དགོན་བདག་ཚོགས་འདུ་ཚོགས་ད་ག་འདྲས་བྱེད་ཀྱི་ཡིན་པ། ད་ཚོགས་འདུ་ནས་སྐད་ཆ་དེ་ལ་ད་ང་རང་ཚོས་གཏོར་ན་ཡག་གི་རེད། ང་རང་ཚོས་གཏོར་ན་ད་སྲུང་མ་མང་པོ་སླེབས་ནས་གཏོར་ན་དེ་ན་གཡུ་བྱུ་རུ་ལ་སོགས་པ་རྩ་ཆེ་བའི་རིགས་དེ་ཁོང་ཚོས་འཁྱེར་འགྲོ་ཡ་ཉེན་ཁ་ཡོད་རེད། ད་དེ་ལས་ང་རང་ཚོས་གཏོར་ཅིག་ཕན་ཐོགས་ངེས་ད་རྩ་ཆེ་བའི་རིགས་དེ་གས་དེ་ཚོས་བདག་པོ་བརྒྱབ། དེ་ནས་གཞན་དག་དེ་གས་དེ་དེ་ནས་ཁོ་རང་ཚོ་ཕར་གཏོར་ནས་འདོད་པ་བྱས་ནས་བྱས་ན་ཟེར་དེ་འདྲས་དེ་ཚོས་ཁོང་གིས་100%ང་རྩ་བ་ཉིད་ནས་འཇིགས་མེད། ཁོང་པས་ངས་ད་གིན་ཞུ་ཡ་དེ་བློ་སྟོབས་ཆེན་པོ་དང་དེ་ནས་ད་དཔེ་ཅིག་སེམས་ཐག་ཆོད་པོ་དེ་རེད་ཤག་ སེམས་ཐག་ཆོད་པོ་བྱས་ནས་དེ་ནས་ཁོང་ཕ་གི་འདི་བཤད་བཤད་ནས་རྒྱུན་གྱི་བཅར་མི་འདུག་ཕ་གི་སྐུ་ལྟོ་ག་རྒྱུན་གྱི་ཕེབས་མི་འདུག་དེ་ནས་ད་དུང་མི་གཞན་དག་དེ་གིས་ད་ག་ཆོ་ཁྱེད་རང་ཚོ་ལྟོ་མ་དགོས་ན་ངའི་རྩར་འཁྱེར་ཤོག་གསུངས་འདུག་དེ་མི་གཞན་དག་དེ་ཚོ་གིས་ཁོང་གི་རྩར་སྐྱེལ་ནས་མང་པོ་ཞིག་སྐྱེལ་ཞིག་ཁོང་ཉར་བཞག་ཡང་མི་ཕ་གི་ཅིག་ལྷ་ཆོས་སྐྱོང་སྲུང་མའི་འཕྲིན་ལས་དང་ཁོང་གིས་ཡང་ཅིག་རྟགས་མཚན་མ་འདྲ་བོ་དེ་འདྲའི་མང་པོ་ཡོང་བསྡད་ཤག་ལ་མང་པོ་ཅིག་ཉར། ཨ་ནི་ཅིག་བྱིན་རྟེན་གྱི་རིགས་མང་པོ་ཞེ་པོ་ཅིག་ཨ་ནི་ལྷ་ས་དུ་བ་ནས་ཅིག་དགའ་ལྡན་དགོན་པ་རེད། གཙུག་ལག་ཁང་དུ་བ་གཏོར་བའི་ཁ་ཐུག་ལ་དེ་འདྲའི་གི་ནང་ནས་བྱིན་རྟེན་རྩ་ཆེ་རིང་ཆེ་ཚད་མང་པོ་རང་སྐྱོ་དེ་གི་དེ་ཨ་ནི་ཁ་ཤས་ཀྱིས་སྦས་མ་ཐུབ་པ་སོ་སོས་སྦས་མ་ཐུབ་པ་བྱས། ཨ་ནི་གི་འབྲས་སྤུངས་ལ་བླ་མ་རིན་པོ་ཆེ་སྐུ་མདུན་ལ་ཡ་སྐྱེལ་ནས་དེ་འདྲས་བྱས་ནས་ཨ་ནི་ཁོང་གིས་དེ་གའི་དེ་ཡ་བདག་པོ་བརྒྱབ། དཔེ་ཆ་ཡང་མང་པོ་བདག་པོ་བརྒྱབ། ཕྱིས་སུ་དཔེ་ཆ་མང་པོ་ཞེ་པོ་ཅིག་ཚུར་ཕྱི་ལོགས་ལ་ཚུར་བླ་མ་རྣམ་པ་ཚོ་ལ་ཕུལ། ཚུར་དཀར་ཆག་དེ་ཚོ་བཏང་ཕྱག་དཔེ་མང་པོ་ཚུར་བསྐུར་གནང་། འོ་དེ་འདྲས་གནང་ནས་དེ་འདྲས་གནང་པ་དེ་འདྲས་འདུག་དེ་ནས་ཁོང་གིས་བྱིན་རྟེན་བསགས་བཞག་རྒྱུ་དེ་གས་དེ་བྱིན་རྟེན་བསགས་ནས་དེ་ནས་བྱིན་རྩ་ཆེན་པོ་དེ་གས་བསགས་ནས་རིལ་བུ་བཟོས་ནས་ཕྱིས་སུ་བཀྲམ་པ་དེ་གས་ཀྱི་ཕན་ནུས་བྱུང་བ་གི་ཡང་ཁོང་གི་རང་རྣམ་ནང་ལ་དཔེ་མི་སྲིད་དེ་བྱུང་ཞེས་དྲིལ་བུ་དེ་འདྲས། དཔེ་ཅིག་སྨན་ཁང་ནང་ལ་སྨན་ག་རེ་ཟ་ན་ཚ་ག་ཚོད་ན་གཅིག་འདུག་ད་དེ་འདྲས་ཡང་སྔོན་ལ་རྒྱ་མི་ཏོག་ཙམ་དཔོན་པོ་ཡིན་དེ་ངེད་ཅིག་གི་སྤུ་གུ་ཅིག་དཔེ་ན་ནས་ད་དཔེ་ཆབ་གསང་ནང་ལ་ཁྲག་ཐོན་དཔེ་རྒྱུན་གྱི་གཏོར་ད་ཕན་གནོད་ག་རེ་བྱས་ནས་མི་ཕན་ངེས་ད། དེ་འདྲས་ཅིག་ལ་ཁོང་གི་རིལ་བུ་དེ་ཁོང་དེ་བྱས་ནས་རིལ་བུ་དེ་སྤྲད་ནས་དེ་ནས་ཡར་དྲག་ཡོང་ཡ། དེ་ནས་རིག་གནས་གསར་བརྗེ་དུས་ཚོད་སྡུག་པའི་སྐབས་ལ་དེ་ནས་ཡང་མི་གའི་ནད་པ་ཞེ་པོ་བྱས་ད་དེ་བྱིན་རྟེན་སྤྲད་པ་ལ་སོགས་པ་དེ་འདྲས་ཧ་གོ་ན་དཔེ་ཁྲིམས་འགལ་ཡིན་ཟེར་བ་དེ་དུས་དཔེ་སྡུག་ཅག་བརྩི་གི་ཡོད་ཟེར་བ་དཔེ་ཁྲིམས་འགལ་བྱས་ནས། དེ་ནས་ཁོང་ཚོ་བྱིན་རྟེན་དེ་བསྐུར། བྱིན་རྟེན་སྤྲད་མི་གཅིག་པས་ད་ཤི་རྒྱུ་རེད་ཐག་ཆོད་པའི་ལྟོ་ཆས་སྨན་བཅོས་ག་རེ་བྱས་ནས་མ་ཕན་མཁན་ཅིག་ལ་ཡ་དེ་རིལ་བུ་དེ་བསྐུར་ནས་དེ་ནས་དགོང་དག་མཚན་ནག་ཁོང་ལ་སུ་གཅིག་ཧ་མ་གོ་ནས་དེ་ནས་དེ་སྤྲད་བཞག་འདུག་བ་ནད་པ་དེ་ལ། སང་ཉིན་ཨེམ་ཆི་ཡོང་ནས་ཁྱོད་ཚོ་ག་རེ་སྤྲད་ཡིན་ཟེར་ད། ཁོ་ལ་ག་རེ་སྤྲད་ཡིན་ཟེར། མི་དེ་དྲག་ཡོང་རེད་ཟེར་ཡ། འོ་ད་དེ་དང་དེ་འདྲ་བ་ད་བརྗོད་དགོས་ན་བརྗོད་ཀྱིས་མི་ལང་བ་མང་པོ་ཡོད་དེ་འདྲ་གསུངས་འདུག་དེ་འདྲའི་གི་ད་རིལ་བུ་དེ་གའི་གི་དཔེ་ཆ་མི་ལ་མིག་མཐོང་ལག་ཟིན་གྱི་ཕན་ཐོགས་བྱུང་བ་དེ་འདྲའི་བརྗོད་ཀྱིས་མི་ལང་བ་དེ་འདྲ་ཡོད་སོ། དཔེ་མཚོན་འདྲ་བོ་གཉིས་དེ་འདྲ་གསུངས་ཤག་ད་དེ་རིག་གནས་གསར་བརྗེའི་སྐབས་ལ་ཅིག་བྱིན་རྟེན་རྩ་ཆེ་ན་ཆེ་ཚད་ཡར་བསྡུས་ནས་རིལ་བུ་བཟོས་ནས་དེ་འདྲའི་བ། ལགས་སོ་ལགས་སོ། དགོངས་པ་རྫོགས་ཁ་ལྷ་མོ་འདུག་བ་ལ་ད་ཁྱོད་རང་ཕྱི་དྲོའི་ཁ་ཟས་ཟ་དགོས་རེད། ཤ་ཟ་དགོས་རེད། རེད། མི་ལ་ཆོས་བཤད་ཡ་དེ་རྒྱུན་བཤད་པ་ཡིན་ན་ཆུ་ཚོད་ཕྱེད་ཀ་ཡིན་ལ། གཉིད་དེ་རྒྱུན་ཁས་ལེན་མི་འདུག་ད་ཕྱི་དྲོའི་ཁ་ཟས་དེ་ད་ཁོ་སྤྱིར་བཏང་གི་བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལ་ནད་པ་ལ་དམིགས་བསལ་གནང་ཡོད་པ་ཡིན་ཙང་ད་དེ་འདྲའི་དགོངས་པ་བཞེས་ཡིན་གྱི་རེད། དེ་བྱས་ན་འགྲིག་མི་ལ་ཆོས་བཤད་ཡ་དེ་དང་དེ་ནས་བཤད་གི་མེད་ཟེར་ནས་དེ་ནས་ཤ་བཤད་ཡ་དེ་རྩ་ནས་གནང་གི་མེད་ཟེར་ནས་དེ་འདྲའི་གི་དེ་གནང་ཤག་དཔེ་སྐུ་གཟུགས་ཧ་ཅང་ཛ་དྲག་སྐབས་ལ་རེད། ལགས་སོ་ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད། དཔེར་ན་ཁོང་གི་ཕྱིས་སུ་ད་གསུང་ཆོས་གསུངས། གསུང་ཆོས་གསུངས་ནས་དེ་ནས་ཅིག་དཔེ་མི་སྲིད་པ་ད་ང་འདྲ་བོ་ཡིན་ན་ལྷ་ས་ཡོང་དུས་ད་ཆེས་ཕྱིས་སུ་རེད་དེ། ཡིན་ན་ཡང་ཅིག་བླ་མ་ལམ་རིམ་པ་དང་ལམ་རིམ་པ་ངག་དབང་ཕུན་ཚོགས་ཟེར་ཡོང་དུས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དཔེ་མི་སྲིད་པའི་ད་ཅིག་སྤྱིར་མདོ་དབུས་ཁམས་གསུམ་དེའི་ནང་ནས་དཔེར་ན་ལྷ་ས་མཐིལ་འདྲ་བོ་དང་དེའི་ངོས་ནས་ཡིན་ན་ཧ་ཅང་དཔེ་ཤུགས་རྐྱེན་ཆེན་པོ་དང་ཡོངས་ཁྱབ་ཀྱི་ཐོག་ནས་དཔེ་མི་སྲིད་པའི་བརྩི་བཀུར་ཆེན་པོ་བྱེད་ས་ཞིག་ཆགས་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲའི་ཞིག་ད་དུས་ཡུན་ཐུང་ཐུང་གི་ནང་ལ་ཡང་ང་ཚོ་ཁ་ཤས་ཡིན་ན་ལོ་རྒྱུས་ཀྱི་ཐོག་གི་བླ་མ་ཟེར་ཡོང་དུས་ཡང་ཚན་རིག་གི་རྒྱབ་ལྗོངས་ཤིག་གི་ཐོག་ཚང་མ་གི་གནའ་ནས་ཤེས་ད་ཁོ་ལོ་ངོ་བརྒྱ་ཕྲག་མང་བོ་ཕ་རབས་མི་རབས་ནས་ཅིག་བླ་མ་ཐད་ཀར་ཤར་མ་ཚོར་ན་ཡང་དེ་ནས་ཡོད་རེད་བ། དེ་འདྲའི་མ་རེད་བ། ད་དེ་འདྲ་ཡིན་དུས་དེ་འདྲ་ཞིག་ལ་དེ་འདྲའི་གི་ཅིག་ཁོང་ལ་དེ་བརྩི་བཀུར་ཆེན་པོ་ཞུ་ཡ་དང་ནི་དེ་འདྲའི་གི་ལྟ་སྐོར་ཆེན་པོ་ཞུ་དགོས་ཡ་གི་དང་ཅིག་འགྲོ་དོན་འཕྲིན་ལས་རྒྱ་ཆེན་པོ་ཡོང་ཡ་གི་ད་དེ་ཁྱེད་ཀྱི་དགོངས་ན་དེ་རྒྱུ་མཚན་དེ་གཙོ་བོ་ག་རེ་དགོངས་ཀྱི་འདུག་ད་དེ་རྡོག་རྡོག་རེ་ཞུས་པ་ཡིན་ན་ཁོང་གིས་ཕར་མི་ལ་གསུང་ཡག་གི་ཆོས་དེ་གི་དེ་ཁོ་རང་གི་ཉམས་ལེན་ཆ་ཚང་གནང་པ། ཁོ་རང་གི་ཉམས་ལེན་གནང་པ་དེ་མི་ལ་བཤད་པ་ཡིན་ཙང་དེ་རེད་བསམ་གི་འདུག་ཅིག་རྡོག་རྡོག་རེ་ཞུས་པ་ཡིན་ན་རང་གི་གང་ཕར་མི་ལ་གསུང་ཡག་དེ་གི་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་གསུང་ཡག་དེ་གི་དེ་ཁོ་རང་རང་གི་རང་རྒྱུད་ལ་ཡོངས་སུ་རྫོགས་པ་ཉམས་ལེན་གནང་། ཁོ་རང་གི་ལག་ལེན་བསྟར་བ་དེ་ཨ་ནི་མི་ལ་བཤད་པ་ཡིན་ཙང་ཕན་ཐོགས་གཅིག་དེ་རེད་བསམ་གི་འདུག་ད་ཕན་སེ་ཀུན་སློང་བྱང་ཆུབ་སེམས་ཟེར་མཁན་དེ་ད་དེ་ཚོ་ཞུ་མི་དགོས་ཅིག་ཕལ་ཆེར་དེ་འདྲས་ཅིག་རེད་བསམ་གི་འདུག་ད་ཁོང་གི་དེ་རྣམ་ཐར་ནང་ལ་འདུག་གཅིག་མདོ་དབུས་ཁམས་གསུམ་རེད། ང་ཚོ་ཆུང་ཆུང་སྐབས་ལ་ད་ག་རེ་དགེ་ཚུལ་སློང་སྒྲུབ། དགེ་ཚུལ་སྒྲུབ། དགེ་སློང་སྒྲུབ་ཟེར་ན་ད་མདོ་དབུས་ཁམས་གསུམ་ནས་ད་ཡ་ཁོང་གི་སྐུ་མདུན་ལ་བཅར་གི་རེད། ལགས་སོ། དེ་ནི་ཁོང་གི་རྣམ་ཐར་ནང་ལ་འདུག་དགེ་ཚུལ་སློང་ཁྲི་ཕྲག་བརྒལ་བ་སྒྲུབ་པ་ཡིན་དེ་འདྲ་གསུང་གི་འདུག་ཁྲི་ཕྲག་བརྒལ་བ། བསྟན་པའི་མེ་རོ་ལ་སོགས་ད་ཁོང་གི་དཔེ་ད་རིག་གནས་གསར་བརྗེ་ལ་སོགས་པ་དེ་འདྲའི་སྐབས་ལ་བསྟན་པ་ཧ་ཅང་གི་ཉམས་ཉེས་ཆེན་པོ་བྱུང་བ་རེད་དེ། ད་དེ་གས་དེ་ཡར་སླར་གསོ་ཡག་ལ་ཡ་དེ་འདྲའི་གི་མཛད་རྗེས་ཆེན་པོ་དང་དེ་ཡོང་ཡག་དེ་ཕྱོགས་གཅིག་ཆ་ནས། བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་ཅིག་མེད་ན་ཡོང་ཤེས་ཀྱི་མ་རེད་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར་ནང་ལ་འདུག་ཨ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཕར་གདན་འདྲེན་ཞུ་ག་དང་ལོ་ཙཱ་བ་རིན་ཆེན་བཟང་པོ་ལ་ཕར་གདན་འདྲེན་ཞུ་ག་དང་དེ་ནས་ཕ་གིར་ལན་བསྐུར་བ་དེ་ག་དེ་ཆ་ཚང་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཞུས་ནས་ཕྱག་མཛོད་ཀྱིས་བཏང་ཡག་གི་འཆར་གཞི་ཡོད་མ་རེད་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཡིན་དང་ཡིན་ད་ང་མ་འགྲོ་ན་ཡོང་གི་མ་རེད། ང་མ་འགྲོ་ན་བྱང་ཆུབ་སེམས་དཔའི་བཀའ་ཅན། ཁོང་དེ་འདྲའི་བསྟན་པའི་མེ་རོ་རྒྱལ་པོ་གླང་དར་མའི་བསྟན་པ་མར་བསྣུབས་ནས་བསྟན་པ་དཔེ་སྐྱོ་པོ་ཞེ་པོ་ཆགས་བསྡད་པའི་དུས་ཚོད་དེ་ལ་ཡ་དེ་ནས་ཁོང་བསྟན་པ་ལོ་གསར་སླར་གསོ་ཡག་གི་ཆེད་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ག་བཏང་ནས། དེ་ནས་དཀའ་བ་སྤྱད་དེ་ལན་ག་རེ་བསྐུར་བ་དེ་གས་དེ་ཆ་ཚང་ཞུ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ང་མ་འགྲོ་ན་ཡོང་གི་མ་རེད། ང་མ་འགྲོ་ན་ཡོང་གི་མ་རེད། ང་ཕར་འགྲོ་བ་ཡིན་ན་ཚེ་ཐུང་རུ་མང་པོ་འགྲོ་སྒྲོལ་མ་གི་ལུང་དེ་འདྲ་ཡོད་རེད་དེ། ད་གང་ལྟར་མ་འགྲོ་ན་ཡོང་གི་མ་རེད། ག་རེ་ཟེར་ང་མ་འགྲོ་བ་ཡིན་ན་བྱང་ཆུབ་སེམས་དཔའི་བཀའ་བཅག་པ་རེད། ཁོང་བྱང་ཆུབ་སེམས་དཔའ་ཡིན་པ་དེ་བསྟན་པ་ཉམས་པ་སླར་གསོ་བའི་དེ་འདྲའི་གསོ་ཡག་གི་དེ་འདྲའི་སྙིང་སྟོབས་ཡོད་པ་དང་། བསྟན་པའི་མེ་རོ་སླར་གསོ་ཡག་གི་དེ་འདྲའི་གི་སྙིང་སྟོབས་དང་དེ་འདྲའི་གི་དགོངས་པ་ཡོད་སྟངས་དེ་ད་ག་རང་ནས་ཧ་གོ། ཁོང་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་ཅིག་ཡིན་པ། ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་ཡེ་ཤེས་འོད་ཀྱི། རེད་རེད་རེད། རེད། ད་ངས་ང་མ་འགྲོ་བ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་བཀའ་བཅག་པ་རེད། ལྷ་བླ་མ་ཡེ་ཤེས་འོད་བཀའ་བཅག་ན་བྱང་ཆུབ་སེམས་དཔའ་གི་ཆེན་པོ་གི་བཀའ་བཅག་པ་བྱེད་ཀྱི་རེད་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འདུག་གསུངས། ངས་ད་ལྟ་འདིའི་འགྲེལ་བ་ག་རེ་ཞུ་གི་ཡོད་རེད་ཟེར་ལབ་པ་ཡིན་ན། རྒན་ལམ་རིམ་པ་ངག་དབང་ཕུན་ཚོགས་ཡིན་པ་ཡིན་ནའི་ད་རིག་གནས་གསར་བརྗེ་ལ་སོགས་པ་དེ་འདྲ་གི་བསྟན་པའི་ཉམས་ཉེས་ཆེན་པོ་ཞེ་པོ་ཅིག་བྱུང་ནས། ད་བསྟན་པའི་མེ་རོ་སླར་གསོ་བ་དེ་ལྷ་སའི་རྒྱལ་རྒྱུད་གཅིག་པུ་མ་ཡིན་པ། གདན་ས་སེ་འབྲས་དགེ་གསུམ་གཅིག་པུ་ཙམ་མ་ཡིན་པ། མདོ་དབུས་ཁམས་གསུམ་ནས་ད་འདི་དགེ་ཚུལ་སློང་སྒྲུབ་ཡ་ལ་ཁྲི་ཕྲག་བརྒལ་བ་སྒྲུབ་གནང་ཡོད། ཆོས་ཀྱི་ཕར་ཅིག་འཆད་ཉན་ཕེབས་ཡ་ལ་སོགས་པ་ཧ་ལས་པ་རེད། ད་ངས་དཔེ་མཚོན་དེ་དགེ་ལུགས་པ་གཅིག་པུ་མ་ཡིན་པ། ངས་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། དཔེ་མཚོན་གཅིག་ཞུ་གལ་ཆེན་པོ་གཅིག་ཞུས་པ་ཡིན་ན། ང་ལོ་10་ཙམ་སྔོན་ལ་ད་ལྟ་འབྲི་གུང་བཀའ་བརྒྱུད་ཀྱི་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ང་ཐའེ་ཝན་ལ་མཇལ་སོང་། ཐའེ་ཝན་ལ་མཇལ་བའི་སྐབས་ལ་ཁོང་གིས་འདི་ནས་དུ་བ་ཅིག་ཞལ་ལག་མཆོད་པའི་ཁ་ཐུག་དེ་ལ་དེ་ནས་དེ་སུ་ནས་འདི་རིན་པོ་ཆེ་འདི་ནས་དེ་རྒན་ལམ་རིམ་རིན་པོ་ཆེ་དེ་ཡིན་ན་ཁོང་ངོ་མ་ལྷ་ས་ལ་ཕེབས་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཁོང་གི་སྐུ་མདུན་ནས་ཞུས་པ་ཡིན་གསུང་གི་འདུག། ལགས་སོ། ཁོང་གི་སྐུ་མདུན་ནས་ཞུས་པ་ཡིན། ད་ང་འདི་ཐེག་ཆེན་གསོ་སྦྱོང་གི་འདི་དེ་ཐའེ་ཝན་ཆོས་ཚོགས་དང་ད་ཨ་རི་དེ་ཚོ་ལ་ཐེག་ཆེན་གསོ་སྦྱོང་གི་འདི་ཉམས་ལེན་དེ་བཙུགས་དགོས་ཀྱི་འདུག། དེའི་ཆོ་ག་དེ་གས་དེ་ཁོང་གིས་དེ་འདྲ་དེ་འདྲ་བྱོས། ཁྱེད་ཀྱིས་ཐབས་ཤེས་བྱས་ནས་དེ་ཡིན་གཅིག་མིན་གཅིག་དེ་བྱེད་ཤོག་ཨ། དེ་འདྲ་བཀའ་གནང་སོང་། ཁོང་གིས། ལགས་སོ། ཧ་ལས་པ་རྩ་ཆེན་པོ་གནང་གི་འདུག། ལགས་སོ། ལམ་རིམ་རིན་པོ་ཆེ་ཟེར་ན་ཕྱག་ཐལ་མོ་སྦྱར་ནས་དངོས་གནས་ཐེག་ཆེན་གསོ་སྦྱོང་སྡོམ་པ་དང་། དེ་ནས་ཁོང་གིས་འདི་ལ་དེ་ཆོ་ག་དེ་གི་ངས་ཐབས་ཤེས་བྱས། དེ་ནས་རྒན་ལམ་རིམ་རིན་པོ་ཆེ་གི་གསུང་འབུམ་ནང་ལས་དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པའི་ཕན་ཡོན་དེ་འདྲ་ཡོད་རེད། དེ་གས་བྱས། ཨ་ནི་ཐེག་ཆེན་གསོ་སྦྱོང་སྡོམ་པའི་ཆོ་ག་དེ་ང་ཚོ་ཐེངས་མ་མང་པོ་ཞུས་ཚར་བ། རིན་པོ་ཆེ་སྐུ་མདུན་ནས་ཞུས་ཚར་བ་ཡིན་ཙང་ནས་དེ་གས་ཡོད་རེད། ཆོ་ག་དེ་གས་དེ་རིན་པོ་ཆེ་ལ་ཕུལ། དེ་གས་དེ་རྒྱ་ཡིག་ལ་བསྒྱུར་ཡ་དེ་གས་དེ་བསྒྱུར། དེ་ཐའེ་ཝན་གྱི་ཆོས་ཚོགས་ནང་དུ་རིན་པོ་ཆེ་གིས་དེའི་སྲོལ་དེ་གས་དེ་གཏོད་བཙུགས་གནང་། དེའི་བཙུགས་ཡག་གི་མ་བརྒྱུད་རིམ་འདྲ་དེ་ནང་ལས་རྒན་ལམ་རིམ་རིན་པོ་ཆེ་སྐུ་པར་དེ་འདྲའི་དགོས་ཀྱི་འདུག། ང་ཡི་སྐུ་པར་དེ་འདྲའི་ཐབས་ཤེས་བྱས་མང་པོ་ཕུལ། ད་དེ་དང་དེ་འདྲ་བར་ངས་དེ་དཔེ་མཚོན་ཞུ་གི་ཡིན། ད་གང་ལྟར། ལགས་སོ། ཅིག་རི་བོ་དགེ་ལྡན་པ་གཅིག་པུ་མ་ཡིན་པ། ལགས་སོ། ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་སློབ་མ་ཟེར་ནས་མི་འདུག་པས། བསམ་གྱིས་མི་ཁྱབ་པ་གི་དེ་འདྲ་ཡོད་དེ། ངས་དེ་འདྲ་རེད། དེ་ནས་ད་གིན་ཁྱེད་ཀྱིས་ཞུ་ཡ་དེ་རེད། གསུང་ཡ་དེ་རེད། ད་ཁོང་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་ཅིག་རེད། ཕྱོགས་གཅིག་ཆ་ནས་དེ་རེད། ཕྱོགས་གཅིག་ཆ་ནས་ཁོང་གི་སྐུ་ཚེ་ལོ་བཅུ་གྲངས་ནས་བྱས་པ་ཅིག་དགུང་ལོ་75་བར་དུ་མཛད་རྣམ་ནང་ལ་མཇལ་བ་ཡིན་ན། ངས་ད་གིན་ཞུ་ཡ་དེར་ཕར་ཕྱིན་གཟིགས་པ་ཡིན་ན། ཕར་ཕྱིན་དེ་ཕལ་ཆེར་ཕར་ཕྱིན་ནང་ལ་གང་ཅིག་ལུས་ངག་ཡིད་གསུམ་ག་རེ་བྱེད་དགོས་པ་དེ་ཁ་ཐུག་ཁ་ཐུག་ཉམས་ལེན་བྱས་ནས། ད་ག་རང་ལག་ལེན་བསྟར། འཆི་བ་སྲོག་ལ་ཐུག་ནས་ལག་ལེན་བསྟར་དགོས། འདུལ་བའི་ནང་གི་ཕྱག་བཞེས་དེ་ཚོ་ཕལ་ཆེར་ད་འདི་བྱས་བཞག་པ་ཡིན་ན་སྲོག་ཤི་ས་རེད་བསམ་ནས། དེ་ཤི་ནས་གལ་ཡོད་མ་རེད། དེ་འདྲ་གི་ཡིན་ཙང་ནས་ཁོང་གི་གསུང་ཡ་དེ་ཤུགས་ཆེན་པོ་ཤུགས་རྐྱེན་ཆེན་པོ་ཡོང་ཡ་དེ་ད་དེ་རེད་བསམ་གི་འདུག། ཏང་གི་སྐབས་དེར་ཡིན་ན་གདན་ས་སེ་འབྲས་དགེ་གསུམ་ལ་དགེ་བཤེས་ད་ཡང་བསྐྱར་ཚར་དེ་འདྲའི་ལྷ་རམས་པ་དང་སྔོན་ཆད་དགེ་བཤེས་གཉེན་མང་པོ་ཡོད་ཀྱི་རེད་དེ། ད་ང་རང་གི་བསམ་ན་ཕར་ཤུགས་རྐྱེན་ཆེ་ཤོས་དང་ནུས་པ་ཆེ་ཤོས་དང་དེ་གལ་ཆེ་ཤོས་དེ་དེའི་སྐབས་སུ་ད་ཁོ་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་ཐོག་ནས་མ་ཡིན་པར། ཁོ་ཅིག་སུ་ཁྲིད་པ་ཡིན་མིན་དང་ཅིག་སུ་དེ་གི་ད་དེ་འདྲའི་མ་ཡིན་པའི་ཐོག་ནས་ཁོ་རང་བཞིན་གྱི་སྤྱི་ཚོགས་ཁྱོན་ཡོངས་ནས་ཡིན་ན་ཕལ་ཆེར་དེའི་སྐབས་སུ་ད་བོད་ད་བོད་ནང་ལ་ཟེར་དགོས་རེད་བ་ལ། ཁྱད་པར་དུ་རི་བོ་དགེ་ལུགས་པའི་ངོས་ནས་ཕལ་ཆེར་ཁོང་ཡིན་ས་རེད་བ་ལ། ལགས་རེད། ད་དེ་དུས་དངོས་གནས་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། བོད་ལ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་དཔེ་མང་པོ་ཡོད་རེད། ཡང་ཅིག་གསུང་གི་མཛད་པ་ཅིག་མཛད་འཕྲིན་གྱི་ཐོག་ནས་ཞུ་དགོས་འདུག་ན། ད་རྒན་ལམ་རིམ་པ་ངག་དབང་ཕུན་ཚོགས་ཟེར་ན་ད་དཔེ་ཅིག་ཧ་ལས་པ་ཅིག་དེ་རེད་དེ་ཡོད་རེད། ཨ་ནི་ཕྱིས་སུ་རིག་གནས་གསར་བརྗེའི་རྗེས་ཐུབ་པ་ཡིན་པ་ཡིན་ནའི་ཅིག་ཚུལ་དེ་ནི་དང་པོ་ཐུབ་པ་ཡིན་ན་ངས་ད་གིན་ཞུས་པ་ཞིག་རེད། ཆོས་གསུང་ཡག་གི་དགོངས་གཞི་སྐྱོང་གི་མི་འདུག་ཆོས་གསུང་གནང་གི་མི་འདུག་དེ་ནི་བླ་མ་གི་ཕར་ཚུར་ཡིག་འབྲི་གནང་ཅིག་སྐྱབས་རྗེ་ཡོངས་འཛིན་རྣམ་པ་དེ་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པ་ཕྱི་ལོགས་ལ་ཡོད་རེད་དེ། ཕར་ཚུར་ཡང་ཡིག་འབྲི་གི་ཐོག་ནས་དེ་འདྲའི་གནང་པ་ལ་སོགས་པ་དང་། དེ་ཚོ་རྣམ་ཐར་ནང་ད་དེང་སང་ཡོངས་གྲགས་བྱས་ནས་ཁོ་རྣམ་ཐར་ནང་ལ་ཡོད་རེད། དེ་ཚོ་དྲངས་དེ་ག་དེ་ཡིག་འབྲི་གནང་ཡ། ཕར་ཕྱག་དཔེ་ཕུལ་ཡ། ཡང་དམ་རྫས་དེ་འདྲའི་ཕར་བསྐུར་གནང་ཡ། ཡང་ཕྱག་དཔེ་གལ་ཆེ་བ་དེ་ག་དེ་ཕ་གིར་ཉར། དཀར་ཆག་དེ་ག་དེ་ཕུལ། ཨ་ནི་ཕ་ནས་གོ་རིམ་དེ་ཕྱག་དཔེ་དེ་འདྲ་དེ་འདྲ་དགོས་ཀྱི་འདུག་ཟེར། ཡང་དེ་ཕར་བཏང་། དཔེ་ཆ་དེབ་གཅིག་ལ་ཆ་ཚང་ཕར་བཏང་དགོས་ན་བཏང་ཁྱི་ངའི་རག་མ་རེད་བ། དཀར་ཆག་དེ་ག་དེ་ཕར་བཏང་། ཕ་ནས་ཚུར་ལན་འབྱོར་དུས་དཔེ་ཆ་འདི་བསྐུར་ཞུ་ཟེར། ཨ་ནི་ཕ་ནས་བཏང་ཆོག་ཆོག་བྱས་དེ་འདྲ་བྱས་ནས་ཕར་ཚུར་དེ་གནང་། ད་གང་ལྟར་ཁོང་གིས་ད་ལོ་རབས་80་པའི་ནང་ནས་ད་གསུང་ཆོས་གནང་ཡ་དེ་ག་དེ་འགོ་བཙུགས་པ་རེད། དགེ་ཚུལ་སློང་སྒྲུབ་ཡ་དེ་ག་དེ་འགོ་བཙུགས་པ། ལོ་རབས་80་པ་90་པ་ད་མང་པོ་ཞེ་དྲག་བཞུགས་ཡོད་མ་རེད། ད་97་དུ་བ་དགོངས་པ་རྫོགས་གནང་བ་རེད། དེའི་གོང་གི་ད་ལོ་10 17 20 ད་ལོ་20་ཙམ་ནང་ལོགས་ལ་ད་དགེ་ཚུལ་སློང་ཁྲི་ཕྲག་མང་ཁྲི་ཕྲག་ལྷག་བསྒྲུབས་ཡོད་གསུང་གི་ཡོད་རེད། དེ་ནས་ད་ལྟ་ད་ཕྱི་ལོགས་བོད་འཛམ་བུ་གླིང་ག་ས་ག་ལ་ཁོང་གི་སྐུ་མདུན་ནས་དགེ་ཚུལ་སློང་སྒྲུབ་མཁན། ཁོང་གི་སྐུ་མདུན་ནས་ཆོས་གསུང་ཆོས་ཞུས་མྱོང་མཁན། ད་ད་ལྟ་དཔེར་ན་དཔེ་བོད་ལྷ་ས་ཕྱོགས་ལ་ཡིན་ནའི་རེད། ད་མ་མདོ་དབུས་ཁམས་གསུམ་ལ་ཡིན་པ་ཡིན་ནའི་རེད། དཔེ་ཆོས་འཆད་སྤེལ་གནང་ནས་དངོས་གནས་བསྟན་པའི་རྒྱལ་མཚན་འཛིན་ཏེ་དངོས་གནས་དྲང་གནས་ཀྱི་དེ་འདྲ་གནང་གི་བསམ་གྱིས་མི་ཁྱབ་པ་ད་ལྟ་ཡོད་དེ་ངས་དེ་གས་དེ་ཕལ་ཆེར་ཁོང་གི་སློབ་མར་མ་གྱུར་བ་མེད་དེ་ངས་འདྲ་བོ་ཅིག་རེད། རི་བོ་དགེ་ལྡན་པའི་ནང་ལ་ཆ་བཞག་པ་ཡིན་ན། བོད་ནང་ལ་ཡིན་པ་ཡིན་ན། ད་ཕྱི་ལོགས་ལ་ཚུར་ཕེབས་ནས་གདན་ས་ཁག་རེད་དེ་འདྲ་ཧ་ཅང་གི་ ད་མང་པོ་རེད། འཛམ་བུ་གླིང་ག་ས་ག་ལ་ད་ག་འདྲ་བསྟན་པའི་བྱ་བ་མཛད་དང་མཛད་བཞིན་པ་དེ་འདྲ་ཧ་ཅང་མང་པོ་རེད། འདི་ག་ཚང་མ་ཁོང་གི་གསུང་ལས་སྐྱེས་པ་ཟེར་ནས་མི་འདུག་འོ་དེ་འདྲས་བྱས་ནས་མང་ཡོད་དེ་ཧ་ཅང་རྒྱ་ཆེན་པོ་རེད། ལགས་སོ། སྙིང་རྗེ་ཆེན་པོ་ཡིས་རབ་རྟག་བསྐྱོད་ནས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་བ་དེ་ད་མངོན་དུ་གྱུར་བ། ལགས་ལགས་ལགས། དེ་འདྲ་ཡིན་དུས་ད་དེ་གི་ངའི་མཇུག་གི་དྲི་བ་དེ་ད་རིན་པོ་ཆེ་ཁྱེད་ལ་ད་སྒེར་ལ་ད་ཅིག་ཁོང་གི་མཛད་པ་འཕྲིན་ལས་ཀྱི་ནང་གི་ཡང་ཅིག་སེམས་འགུལ་ཐེབས་ཤུགས་དང་ཁྱད་པར་དུ་ཅིག་སྐུ་ཚེ་གི་སློབ་གཉེར་གྱི་ཁྱེད་སྒེར་གྱི་ཅིག་ད་སྐུ་ཚེ་དང་སློབ་གཉེར་ལ་ཕྱིས་སུ་ཡང་ཁྱད་པར་ཡང་ཅིག་འཕགས་ཡུལ་གྱི་ད་གདན་ས་དེ་གི་སེ་ར་ཐེག་པ་ཆེན་པོའི་གླིང་ཟེར་ན་ད། ཡིན་འདྲ། གང་ལྟར་ཡང་དམིགས་བསལ་གྱི་ཁྱེད་དེ་གི་ད་ཅིག་ཡར་དངོས་སུ་གྲྭ་ཚང་དང་དེ་ནང་ལ་ཆོས་ཞུགས་གནང་། དེ་ནས་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་དགེ་བཤེས་ལྷ་རམས་པ་མ་ཐོན་གྱི་བར་དུ་སློབ་སྦྱོང་མཐར་ཕྱིན་པ་གནང་། ད་ད་ལྟའི་བར་དུ་དཔེ་མི་སྲིད་དངོས་གནས་མཛད་པ་འཕྲིན་ལས་བསྐྱངས་བཞིན་པ་རེད་བ་ལ། དེ་འདྲ་ཡིན་དུས་ད་དེ་གི་རྒྱབ་ལྗོངས་ཀྱི་ནང་ལ་ཁོང་གི་ཅིག་མཛད་པ་དང་གསུང་དང་ཡང་དེ་ཚོ་གི་ཤུགས་རྐྱེན་འདྲ་བོ་དང་ནི་ཡང་ཅིག་དམིགས་བསལ་གྱི་ཞལ་གདམས་དང་གསུང་དེ་འདྲའི་གསུང་བསམ་མེད་ཡ་འདྲ་བོ་དེ་འདྲའི་གི་ཅིག་ཤུགས་རྐྱེན་འདྲ་བོ་འདི་ཡིན་བསམ་ཡ་འདྲ་བོ་དེ་འདྲའི་ཅིག་གསལ་བོ་དེ་འདྲ་གསུང་ཡ། དེ་འདྲ་དྲང་པོ་ཞུས་པ་ཡིན་པ་ཡིན་ན་ད་ཕྱིས་སུ་དགེ་བཤེས་བཏང་ཚར་ནས་གཞི་ནས་བསམ་བློ་བཏང་ཁོང་གི་ད་མཛད་རྣམ་འདྲ་མཇལ་འདུག་བྱས་ནས་ཁོང་གི་གསུང་པོད་པོ་ཏི་བཞི་ཙམ་ཡོད་དེ་ཚོ་མཇལ་འདུག་བྱས་ནས་གཞི་ནས་རེད་མ་གཏོགས་སྔར་ཅིག་སློབ་གཉེར་མ་བྱས་སྔོན་ལ་སྤུ་གུ་ཆུང་ཆུང་རེད་བ། ད་ལོ་བཅུ་གྲངས་རེད། དེའི་སྐབས་དུ་ལ་ཁོང་གི་གསུང་དེ་འདྲས་ཀྱི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་བྱས་ཡང་འདི་བས་ཅིག་ཡར་དྲན་འགྲོ་ཡ་དེ་འདྲས་ཕལ་ཆེར་ཆ་མི་འདུག་དྲང་པོ་ཞུས་པ་ཡིན་ན། ད་དགེ་ཚུལ་གྱི་སྡོམ་པ་ཞུ་ས་ཅིག་དགེ་བསྙེན་གྱི་སྡོམ་པ་ཞུ་ས་དགེ་ཚུལ་གྱི་སྡོམ་པ་ཞུ་ས་དེ་ཁོང་གི་སྐུ་མདུན་ནས་ཞུས་པ་ཡིན་ཙང་ཁོ་གང་ལྟར་ཆོས་ཀྱི་སྒོ་ལ་བཅུག་མཁན་འདྲ་བོ་དེ་ཁོང་གི་སྐུ་མདུན་ནས་བཅུག་པ་རེད་མ་གཏོགས་ཅིག་ཡང་ཁོང་གིས་གསུང་ད་ལྟ་དུས་གསུང་ཆོས་སྐབས་ལ་ད་འདོན་པ་འདོན་ཡག་དེ་ཚོ་དཔེ་སྣང་བ་སྐྱིད་པོ་བྱས་ནས་འདོན་གྱི་རེད། གསུང་ཆོས་དེ་ཚོ་ཧུར་ཐག་པ་དང་ཉན་གྱི་རེད་དེ་ཡིན་ནའི་ཁོ་ཅིག་མར་འཛུལ་ནས་ཀླད་པའི་ནང་ལ་འཛུལ་ནས་ཞིབ་པོ་བྱས་པ་དེ་འདྲའི་ཅང་དྲན་གྱི་མི་འདུག་ད་ཕྱིས་སུ་ད་ཁོང་ལ་ཡིན་ནའི་གསུང་འབུམ་ད་ཁོང་ད་ལྟ་ཞུ་ཡ་དེ་རེད། གསུང་ཆོས་གནང་བ་དཀའ་བ་སྤྱད་པ་དེ་འདྲ་རེད་དེ་ཡང་པའི་གསུང་རྩོམ་རང་གི་ཐོག་ནས་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་འཆད་པའི་ཐོག་ནས་རྩོད་པའི་ཐོག་ནས་ཞུ་མི་དགོས་པ་བྱས། དེ་ནས་རྩོམ་པའི་ཐོག་ནས་གསུང་འབུམ་པོ་ཏི་བཞི་ཙམ་བྱས་འདུག་གསུང་འབུམ་པོ་ཏི་བཞི་ན་དེ་ནས་པོ་ཏི་གསུང་འབུམ་པོ་ཏི་དང་པོ་དེ་ནང་ལ་ཡིན་ན་ཆོས་ཚན་མི་འདྲ་བ་ཕལ་ཆེར་ལམ་རིམ་དང་དེ་འདྲའི་སྐོར་བྱས་ནས་ཆོས་ཚན་མི་འདྲ་བ་20་ཙམ་ཞིག་འདུག་གསུང་འབུམ་པོད་དང་པོའི་ནང་ལ་ཡིན་ན། གསུང་འབུམ་པོད་གཉིས་པ་འདི་ནང་ལ་ཡིན་ན་ཆོས་ཚན་དེ་ནི་ལྟ་མགུར་གྱི་ལྟ་བའི་སྐོར་དང་དེ་འདྲའི་གི་ཐོག་ནས་སྤྱིར་བཏང་ང་སློབ་གཉེར་བྱེད་པའི་སྐབས་དུ་ནས་ཁོང་གིས་ཚུར་འབྲས་སྤུངས་ལ་རྒན་དཔལ་ལྡན་གྲགས་པ་ལ་སོགས་པ་ལ་ཕར་ཚུར་དྲི་བ་དྲིས་ལན་གནང་ནས་ལྟ་བའི་སྐོར་ལ་དེ་འདྲའི་གི་དཔེ་ཡང་ཅིག་གཞུང་ཆེན་གྱི་ལྟ་བའི་སྐོར་ལ་ཡང་བློ་སྐྱེད་ཆེན་པོ་རག་ཡ་དང་དེ་འདྲའི་ད་སོ་སོ་ཆུང་ཆུང་སྒང་ནས་སོ་སོའི་བླ་མ་ཡིན་ཙང་ནས་ཅིག་དྲི་བ་དྲིས་ལན་དེ་འདྲའི་གི་ཅིག་སྡེ་ཚན་ཞིག་ཐོག་མ་དང་དཔེ་དོ་ནན་པོ་བྱས་ནས་དེ་ལ་ལྟ་ནས་ཞིབ་ཚགས་པོ་བྱས་ནས་དེ་འདྲ་ཞིག་དཔེ་དྲན་གྱི་འདུག་ང་རང་དཔེར་ན་དབུ་མ་ལྟ་བའི་ཁ་ཐུག་ཏུ་བ་རྒན་ལམ་རིམ་པ་དང་རྒན་དཔལ་ལྡན་གྲགས་པ་ཕར་ཚུར་དྲི་བ་དྲིས་ལན་གནང་རྒྱུ་གི་ཅིག་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། དེ་འདྲའི་སྐོར་ལ་ཨོ་ལམ་རིམ་རིན་པོ་ཆེ་གི་ཕར་ཚུར་རེད་ཟེར་ཏེ་འདྲ་ནན་པོ་བྱས་ནས་ལྟ་ནས་འདི་གི་དཔེ་ཅིག་ཡང་ཤུགས་རྐྱེན་ཐེབས་པས་དེ་འདྲ་དེ་ཏོག་ཙམ་ཏོག་ཙམ་དྲན་གྱི་འདུག་ལྟ་བའི་སྐོར་ལ་པོ་ཏི་གཉིས་པའི་ནང་ལ་དེ་འདྲ་འདུག་པོ་ཏི་གསུམ་པ་ནང་ལ་ཆོས་ཚན་མི་འདྲ་བ་དེ་ནས་13་ཙམ་ཞིག་འདུག་ད་འདི་ནང་ལ་བཀའ་འགྱུར་གྱི་ཟིན་བྲིས་ལ་སོགས་པ་དང་དེ་འདྲ་ཡོང་གི་འདུག་དེ་ཕལ་ཆེར་ད་འདི་ངས་རིག་གནས་གསར་བརྗེ་སྐབས་ལ་བཀའ་འགྱུར་ཆ་ཚང་མཇལ་བ་ཡིན་ཟེར་ཡ་ཁ་ཐུག་ལ་དེ་ནས་དེ་འདྲས་གནང་ཡོད་ས་རེད། དེ་ནས་སྐུ་ཚེ་སྨད་སྨད་ལ་ཐ་མ་ཐ་མ་དེ་ལ་པོད་བཞི་པ་འདི་ནང་ལ་བྱས་པ་ཡིན་ན་རྣམ་འགྲེལ་སྐོར་རྣམ་འགྲེལ་གྱི་འགྲེལ་པ་ཅིག་མཛད་གནང་འདུག་རྣམ་འགྲེལ་གྱི་འགྲེལ་པ་དེ་ཁོང་པས་དགོངས་པ་རྫོགས་ལ་མ་ཐུག་སྐུ་གཟུགས་ཧ་ཅང་གི་སྐྱོ་བོ་ཡོད་པའི་ཁ་ལ་སྙུང་གཞི་སྡུག་པོ་བཞེས་པའི་ཁ་ཐུག་དེ་ལས་འདི་པའི་ཨུ་ཚུགས་བརྒྱབ་ནས་འདི་གནང་འདུག་མཛད་རྣམ་ནང་ལ་མཇལ་ཡ་འདུག་འདི་པོ་ཏི་བཞི་པ་བྱས་ནས་འདི་ཆོས་ཚན་བྱས་ནས་འདི་འདྲ་འདུག་ཡིན་ཙང་ནས་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་རྩོམ་པའི་ཐོག་ནས་འདི་འདྲ་བྱས་ནས་དེ་རེད། ལགས་སོ། དེ་ཡོང་དགོས་ཡ་དེ་རྒྱུ་མཚན་དེ་འདྲ་རེད་འདུག་ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་ཀྱི་ད་ལྟ་གི་ང་ཚོ་གི་ད་ལྟའི་ཅིག་ས་དགེ་བཀའ་རྙིང་གི་སྐད་ཆ་མེད་པའི་ཐོག་ནས་སྤྱིར་བཏང་གི་དེང་སང་གི་གཞོན་སྐྱེས་པ་དེ་ཚོ་ཡང་ཚང་མ་གི་སློབ་གཉེར་བྱེད་ཡག་གི་ཡང་མཚམས་མཚམས་ལ་དངོས་གནས་ཤེས་ཡོན་སྦྱང་ཡག་གི་ཁོར་ཡུག་རེད། རིག་པ་རེད། ཅིག་ཐུགས་རྒྱ་རེད། ཚང་མ་དེ་སྔ་ཆོས་ལས་ཀྱང་ཡག་ག་འདྲ་བོ་ཡང་མཚམས་མཚམས་གཞོན་སྐྱེས་དེ་ཚོ་གནོད་དགོས་ན་དེ་འདྲའི་ང་དེ་འདྲ་ཕ་ཡུལ་ལ་ན་ནིང་ཡིན་རེད་ཟེར་གི་འདུག་ང་ཚོའི་སྐབས་སུ་ང་ཚོ་དཔེ་ཆ་ཤེས་ཙང་ད་དེང་སང་གི་གཞོན་སྐྱེས་ཁ་ཤས་ལ་ཅིག་ལྟ་འོང་དུས་ཨ་འདི་ཚོ་ཅིག་ཤེས་ཙང་ང་ཚོ་ཅིག་ཤེས་གི་མི་འདུག་བསམ་ང་འདྲ་བོ། ཡང་མཚམས་མཚམས་མ་དེ་ཚོ་ལས་ཀ་བྱེད་སྟངས་དང་དེ་ཚོ་ལྟ་འོང་དུས་ད་འདི་ཚོ་ག་རེ་ཡིན་ན་བསམ་ང་འདྲ་བོ། དེ་འདྲའི་གི་འགལ་བ་ཞིག་འདུག་ཟེར་གི་འདུག་རོ། ཡང་མཚམས་མཚམས་ན་དེ་ནས་འདི་ཁྱེད་ཀྱི་ཡིན་ན་ཡང་ད་བླ་མ་ལམ་རིམ་པ་གི་གནང་སྟངས་འདི་གི་ཐོག་ནས་ཅིག་ང་ཚོ་དེ་ན་ང་ཚོ་སློབ་སྦྱོང་བྱེད་ཡ་འདྲ་བོ་ཅིག་དེ་གཙོ་བོ་ཅིག་དེ་རེད། ད་ག་འདྲ་རེད་འདུག་དེ་བོད་རང་ནས་སྤྱིར་བཏང་བོད་ལ་ཕྱག་བཞེས་འདི་ཏོག་ཙམ་ཡོད་འདུག་ཅིག་གྲྭ་ཚང་གདན་ས་ཁག་ལ་ཡ་ཅིག་སློབ་གཉེར་ལྟ་གི་ལྟ་གི་ལོ་རེ་རེ་ནང་ནས་ཡང་ཆོས་ཐོག་སོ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 ་ལ་མཁན་པོ་གི་ལམ་རིམ་གསུང་ཆོས་གནང་ཡ་དེ་འདྲ་གི་ཕྱག་སྲོལ་དེ་ཡོད་འདུག་ཡིན་ནའི་ང་ཚོ་སློབ་གཉེར་དེ་ཚོའི་སླེབས་ནས་སློབ་གཉེར་གནང་པའི་སྐབས་དུ་ལ་དེ་ཕྱག་སྲོལ་དེ་མི་འདུག་ལགས་སོ། ཕྱིས་སུ་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ཡང་བཀའ་གནང་ནས་དེ་འདྲའི་བྱས་རྒྱལ་བ་ཐམས་ཅད་མཁྱེན་པ་གི་ལམ་རིམ་དེ་ཚོ་ཁྲིད་དགོས་ཀྱི་འདུག་ཟེར་པ་ར་པ་ར་ལ་དེ་བཀའ་གནང་ནས་ཕྱིས་སུ་ད་མཁན་པོ་ཚོ་གི་ཡང་ལོ་རེ་རེ་ནང་ལ་ལམ་རིམ་ཆོས་ཐོག་སྡེ་ཚན་སོ་སོ་སོ་ལམ་རིམ་ཁྲིད་གནང་ཡ་དེ་འདྲའི་དེ་ཕྱག་བཞེས་དེ་མ་བསྐྱར་གསོ་གནང་སོང་མ་རེད་པས། དེ་འདྲའི་གི་ཐོག་ནས་དེ་གནང་ཡོད་རེད། ད་དེང་སང་དེ་འདྲའི་གི་ལག་སྲོལ་ད་ཡོད། དེ་ཡིན་ཙང་ནས་གལ་ཆེན་པོ་གཅིག་དེ་ངས་ད་གིན་ཞུ་ཡ་དེ་རེད། ང་ཚོ་ཅ་ལག་མང་པོ་ཅིག་སྒྲུག་ བླུག་ས་མེད་པའི་བཟོ་ཅིག་ལྷག་པ་ཡིན་ན་ང་ཚོ་འདི་ཆགས་ཀྱི་མེད་འགྲོ་བསམ་གྱི་ཡོད་རེད་མཚམས་མཚམས། ལགས་སོ། རྒན་ལམ་རིན་པོ་ཆེ་གི་ཉམས་ལེན་གནང་སྟངས་དེ་བླུག་ས་དེ་གྲ་སྒྲིག་བྱས། གསེར་གྱི་སྒམ་དེ་གྲ་སྒྲིག་བྱས། ཨ་ནི་གསེར་གྱི་སྒམ་དེ་ནང་ལ་ཡ་རིན་པོ་ཆེ་གཞན་བསྒྲུགས་ནས་དེ་ནང་བླུག་ཆོག་ཆོག་བྱས་ནས་སྒམ་དེ་ནང་བླུག་ས་དེ་ཡོད་དེ་ངས་ཁོང་གི་ཉམས་ལེན་གྱི་འདི་སློབ་སྦྱོང་གི་འགྲོ་སྟངས་དེ་ཐུགས་སུ་གནང་འདུག་བ། ད་ང་ཚོ་འདི་གནང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ང་རང་འདྲ་བོ་ཡིན་ནའང་ང་ཚོ་ཆུང་ཆུང་སྐབས་སུ་དང་པོ་བཤད་གྲྭ་ལོ་དང་པོ་འདྲ་བོ་ལྟ་བུའི་སྐབས་སུ་གཞི་བཏང་གི་ད་རྙིང་མ་བཤད་གྲྭ་དེ་ཚོ་ནང་སྐབས་དེ་ལ་རྩོད་གྲྭ་ཟེར་དེ་འདྲའི་ད་ཤུགས་ཆེ་ཆུང་ཡང་སྤྱིར་བཏང་རི་བོ་དགེ་ལུགས་པ་ནང་བཞིན་དུ་ཡོད་མ་རེད་པ། ད་ནི་ཡང་ཡོད་ན་ཡང་ཅིག་ཚང་མ་ལ་ཡོད་མེད་ཅི་རིགས་པ་ཡོད་རེད། ང་ཚོ་འདྲ་ཡིན་ན་ལོ་དང་པོ་ལ་སྤྱོད་འཇུག་དང་ཁ་སང་བླ་མའི་ཞལ་ལུང་གཉིས་ཀ་ད་ངེས་པར་དུ་སྦྱང་དགོས་ཡག་གི་དེ་འདྲ་ཅིག་ཡོད་རེད། ད་དེང་སང་འདྲ་བོ་ཅིག་ཡིན་ན་ཡང་མཚམས་མཚམས་བློ་རིག་རྟགས་རིགས་དང་ཅི་དང་ཡང་མང་པོ་ཅིག་བྱས་ཡོང་དུས་ཡང་ཅིག་ག་རེ་ཟེར་དགོས་རེད། ཡར་མར་གི་ཡང་སྦྱོང་སྟངས་དེ་ཚོ་ལ་འགྱུར་བ་དེ་ཚོ་འགྲོ་གི་འདུག་བ། ཡིན་ན་ང་རང་གི་བསམ་ཚུལ་ཡང་ལག་ལེན་གྱི་ཐོག་ནས་ཡོང་གི་ཡོད་མ་རེད་མ་གཏོགས་པའི་དང་པོ་སློབ་སྦྱོང་བྱས་དེ་ནས་སློབ་སྦྱོང་བྱེད་དགོས་ཡ་ཞིག་ཡོད་བ། ད་ང་ཚོ་ད་སྒོམ་པའི་སློབ་གསོ་གོང་དུ་བཏང་ན། དེ་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་པ་དེ་འདྲ་ཞིག་བསམ་ནས་ཡར་དངོས་གནས་འགྲོ་ཡ་དེ། དེ་ན་དེ་སློབ་སྦྱོང་ག་རེ་བྱས་ནས་བྱེད་དགོས་པའི་མང་ཞིག་གི་དེ་ཁྱེད་ཀྱིས་དཔེ་ཡག་པོ་ཞེ་པོ་ཅིག་བཞག་གནང་སོང་། དེ་གི་ད་སྣོད་འདྲ་བོ་དེ་དང་པོ་གྲ་སྒྲིག་བྱེད་ཡ་དེ་དངོས་གནས་གི་ད་ང་ཚོའི་བླ་མ་ལམ་རིམ་པ་གི་དེ་གི་མཛད་པ་གནང་སྟངས་དང་དེ་ཁྱེད་དགོངས་པ་བཞེས་སྟངས་དེ་ཚོ་ཚང་མ་ངས་གསན་མཁན་མང་པོ་ཞིག་ལ་དཔེ་མི་སྲིད་པའི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནས་ད་མཇུག་ཏུ་དེ་ནས་རིན་པོ་ཆེ་ཁྱེད་ལ་ཡང་ད་ལྟ་གོང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཅིག་ཁ་སྣོན་འདྲ་བོ་ཅིག་ཨོ་ད་འདི་གི་ད་ལྟ་ཞུ་ཡ་ལྷག་སོང་དགོངས་ཡ་འདྲ་བོ་ཡོད་ན། དེ་ག་རེ་ཡོད་ན་དེ་གསུང་རོགས། ངའི་དྲི་བ་དེ་ག་རང་ཡིན་ལ། ད་དམིགས་བསལ་ཞུ་ཡ་ཟེར་མི་འདུག་ད་གང་གང་དྲན་པ་དེ་ག་ད་གིན་ཞུས་པ་རེད། དངོས་གནས་དྲང་གནས་ཀྱི་ཁོང་ཡིན་པ་ཡིན་ནའི་ཅིག་བླ་མ་སྤྲུལ་པའི་སྐུ་བྱས་སྐུ་སྐྱེ་དེ་འདྲའི་ཕེབས་བྱས་ནས་དེ་འདྲའི་ཅིག་གི་བསྟན་པ་ལ་མཛད་འཕྲིན་རྒྱས་པ་དེ་འདྲ་མ་རེད། གྲྭ་པ་གྲྭ་རྐྱང་ག་གེ་ཅིག་ག་ཟེར་བ་ད་མིང་དང་གོ་གནས་ག་གེ་མེད་པའི་ཐོག་ནས་དེ་འདྲའི་བྱས་ནས་ཕེབས། ཨ་ནི་ཅིག་ཕ་ཡུལ་ལ་ཅིག་ལམ་རིམ་གསུང་ཆོས་ལམ་རིམ་གྱི་ཉམས་ལེན་གནང་། ལམ་རིམ་གྱི་དཔེ་རྒྱུད་ཚོད་ལམ་རིམ་ལ་དཔེ་ཅིག་འདི་ལམ་རིམ་གྱི་ཡི་གེ་རི་ཁྲོད་ལ་ཡ་ཨ་བོ་རིན་པོ་ཆེ་བཞུགས་ས་ལ་རི་ཁྲོད་ལ་ཡ་ཕེབས་ནས་ལམ་རིམ་ཉམས་ལེན་གནང་སྟངས་དང་ཅིག་འདུག་ད་འདི་ཚོ་ཧ་ལས་པ་རེད་འདུག་བློ་ཡུལ་ལ་ཤོང་བ་ཅིག་རེད་མི་འདུག་ད་དེ་དུས་དགུང་ལོ་ཆུང་ཆུང་རེད་བ། དྲང་པོ་བཤད་པ་ཡིན་ན་དེ་འདྲའི་བྱས། ཨ་ནི་ཡར་ཕེབས་ཅིག་བླ་མ་སྐྱེས་བུ་དམ་པ་དེ་འདྲའི་གི་མཚན་ཆེན་པོ་དེ་འདྲའི་གང་ཡང་ཡོད་མ་རེད་དེ། དངོས་གནས་དྲང་གནས་ཀྱི་ད་གིན་ཞུས་པ་ནང་བཞིན་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་ནང་བཞིན་བྱས་ནས་བསྟན་པ་ཡོངས་སུ་རྒྱལ་པོ་གླང་དར་མས་བསྟན་པ་བསྣུབས་ནས་ལྷ་བླ་མ་ཡེ་ཤེས་འོད་ཀྱིས་བསྟན་པ་ཡར་གསོ་ཡག་གི་ཆེད་དུ་དཀའ་སྤྱད་འབད་བརྩོན་མཛད་ཡག་དང་དེའི་ཕྱོགས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་རྒྱལ་སྲས་བདག་ཉིད་ཆེན་པོ་རེད་ཤག་ཁོང་གིས་བཀའ་བཅག་ན་འགྲིག་གི་མ་རེད་གསུངས་པ་ནང་བཞིན་བྱས་ནས་ད་རིག་གནས་གསར་བརྗེ་ལ་སོགས་པ་དང་དེ་འདྲ་ལ་བསྟན་པ་ལ་ཉམས་ཉེས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་དེ། དངོས་གནས་དྲང་གནས་ཀྱི་ད་ཁོང་ཡིན་ནའི་པས་ད་གིན་ངས་ཞུས་པ་ནང་བཞིན་རེད། ད་དཔེ་ཅིག་ཁོ་རང་ཅིག་དྲན་ཚར་ན། ད་ག་རང་ཁོ་སྲོག་ལ་ཐུག་ནས་དང་པོ་ཡར་ལྷ་ས་སླེབས་པའི་ཇོ་བོ་སྐུ་མདུན་ནས་ཇོ་བོ་སྐུ་མདུན་ལ་སྨོན་ལམ་ད་ག་རང་རེད་དོ། ང་ཆོས་ཀྱི་དོན་དུ་སྲོག་བློས་བཏང་ཐུབ་པ་ཤོག་ཟེར་ཡག་གི་ཁོ་སྨོན་ལམ་དེ་རེད། དེ་ག་རང་རེད་དོ། དེ་ནས་དཔེ་ཅིག་གྲྭ་ཆས་མུ་མཐུད་ནས་བཙོན་ཁང་ནང་སླེབས་ནས་སྡུག་པོ་ག་ཚོད་བྱུང་ནས་གྲྭ་ཆས་དེ་ག་རང་བསྣམས་ནས་བཞུགས་ཡག་དང་། འོ་དེ་ཚོ་བཞུགས་ཐུབ་ཡག་དང་། ཨ་ནི་ཅིག་གུང་ཆད་དེ་ཡང་སྐུ་ཚེ་འདི་ལ་གནང་ཐུབ་ཡག་དང་། ཨ་ནི་ཅིག་བཙོན་ཁང་ནང་ལ་ཡིན་པ་ཡིན་ནའི་སོ་སོ་གྲོད་ཁོག་མ་རྒྱགས་ནས་མི་ལ་ཕར་འདི་བྱེད་ཐུབ་ཡག་དང་། དེ་ཚོ་ཡོངས་སུ་རྫོགས་པ་དེ་བློ་སྟོབས་དེའི་ཐོག་ནས་བྱུང་བ་རེད་འདུག་ང་རང་གི་ཉམས་ལེན་ལམ་རིམ་དང་ཉམས་ལེན་འདིའི་ཐོག་ནས་ཨ་ནི་སྲོག་ལ་ཐུག་ནས་གལ་མེད་ཟེར་དུས་ཨ་ནི་སྲོག་བློས་བཏང་ཚར་དུས་ཨ་ནི་གཞན་དག་དཀའ་ལས་ཁག་ཡ་གཉིས་པ་ཁོ་དེ་ད་དེ་ཚོ་ཆུང་ཆུང་ཆགས་ཚར། རྩ་ནས་གནང་དགོས་ཤག་མི་འདུག་བ། དུས་ཚོད་སྡུག་པོ་འདི་འདྲས་ཁོར་ཡུག་དཔེ་ཟིང་ཚ་པོ་འདི་འདྲས་ཅིག་དཀྱིལ་ལ་ཡོད་རེད་དེ། ཁོང་དཔེ་ཅིག་གཟི་པ་ཁྲོ་ངེ་བཞུགས་ཐུབ་ཡག་གི་བློ་སྟོབས་འདི་ག་རེ་འདུག་ཟེར་ན་ཆོས་ཀྱི་དོན་ལ་སྲོག་ཡིན་ནའི་བློས་བཏང་བ་ཐུབ་པ་ཤོག་ཟེར་ཡག་གི། ད་ང་ཚོ་མི་ལ་ཡིན་ན་དཔེ་རྩ་ཆེ་ཤོས་ཡོད་ན་མེད་ན་བཙལ་ཏེ་སྲོག་རེད། ད་ཅིག་རྒྱུ་དཔལ་འབྱོར་ག་རེ་ཡིན་པ་ཡིན་ན་ད་ལུས་དེ་སྲོག་དེ་རེད་དེ། ད་དེ་བློས་བཏང་གི་ཡིན་ལབ་ཚར་དུས་ཙམ་པ་ད་གཞན་ཅིག་ག་རེ་ཡིན་པ་ཡིན་ནའི་དཔེ་ཆུང་ཆུང་ཆགས་འགྲོ། ཁོང་གི་སྤྱན་ནང་ལ་ཡ་ད་ཅིག་དཀའ་ལས་ཁག་ཡ། ན་ཚ་བཏང་ཡ། ཅིག་འཁྱག་ཡ་དེ་གས་དེ་ད་དཔེ་སྡུག་བསྔལ་ལས་བྱུང་གི་བློ་ལ་འཁོར་གི་མི་འདུག་ད་ག་ད་ག་རེ་ཟེར་ན་ང་ཤི་ནས་འགྲིག་གི་འདུག་ཟེར་ཡ་གི་བློ་དེ་བཏང་ཚར་བ་ད། རེད་རེད། དེ་འདྲ་ཅིག་རེད་འདུག་ད་ཁོ་ནས་བྱུང་འདུག་དེ་ནས་ཁོང་གིས་དཔེ་གཞུང་ཆེན་བཀའ་པོད་ལྔ་ག་རེ་ཉམས་ལེན་བྱས་པ་ཡིན་ནའི་རང་གི་ཉམས་ལེན་རང་ལ་མ་གཏོགས་ཅིག་ཐོག་མ་ནས་80་གྱ་གྲངས་ནང་ལ་གསུང་ཆོས་གསུང་རོགས་ཟེར་དུས་ཙང་རྒྱུག་གི་འཁོར་མ་མྱོང་ཟེར། མི་ལ་ཕར་ཆོས་བཤད་ཡ་དེ་འདྲ་བསམ་བློ་འཁོར་མ་མྱོང་ཟེར། ད་བསམ་བློ་ཁོ་རང་མེད་ཟེར། ཁོ་རང་ཉམས་ལེན་བྱས་རང་། ད་ཅིག་ང་ཚོ་དཔེར་ན་དེང་སང་ཅིག་གསུང་ཆོས་ཅིག་གནང་གི་འདུག་ཅིག་རྒྱུན་ཅིག་ཞུ་གར་འགྲོ་གི་འདུག་བསམ་ན་ཨོ་རྒྱུན་ཅིག་ཞུས་ནས་མི་ལ་ཕར་གནང་ཟེར་ཡ་བསམ་བློ་དེ་ཟུར་ལ་འཁོར་ཡོང་གི་རེད་པ་ད། རེད། དཔེར་ན་ང་འདྲ་བོ་ཡིན་ན་ཨོ་དེ་འདྲ་འཁོར་གི་འདུག་མཚམས་མཚམས། ཨོ་ཅིག་གསུང་ཆོས་ཞུ་གར་འགྲོ་ཨ་ནི་མི་ལ་ཕར་གནང་དགོས་ན་འདི་ཡོང་གི་རེད་ཟེར། ཁོང་ལ་འདི་འདྲ་ཡོང་གི་མི་འདུག་ཁོང་གསུང་ཆོས་ཞུས་པ་ཡིན་ནའི་རེད། དཔེ་ཆ་ལྟ་བ་ཡིན་ནའི་རེད། དཔེ་ཆ་བློ་ལ་འཛིན་པ་ག་རེ་བྱས་པ་དེ་གས་དེ་ང་རང་རྒྱུད་དུལ་ཡ་རང་ཆེད་དུ་མ་གཏོགས་ཅིག་གི་དེ་ཁོང་གི་ཚིག་ཅིག་འདུག་ད་གིན་འདི་ད་ང་དེ་ངས་ཁོང་གི་མཛད་རྣམ་ནང་ལ་ཚིག་ཅིག་ཁ་ས། ཁོང་གི་གསུང་ཆོས་འདི་གནང་པའི་ཁ་ཐུག་ལ། ད་འདི་རག་མ་འདི་འདུག་ཨ། ཁོང་གིས་མི་གསུང་ཆོས་མང་པོ་གནང་རོགས་བྱེད་ཟེར་ཞུས། ཐེངས་མ་གསུམ་ཞུས། ཐེངས་མ་བཞི་པ་འདི་ལ་འདི་འདུག་རང་གི་ཁ་ལ་རང་ཡང་མི་ཉན་ན། སོ་སོའི་ཁ་ལ་སོ་སོས་ཉན་གྱི་ཡོད་མ་རེད། གཞན་གྱིས་རང་གི་ཁ་ལ་ཉན་མདོག་མེད། ཨ་ནི། དེ་ཕྱིར་གཞན་རྒྱུད་འདུལ་བའི་གྲབས་བཤོལ་ནས། ཕར་བཞག་ནས་སོ། གྲབས་བཤོལ་ནས། ཐོག་མར་རང་རྒྱུད་ ཐུལ་ཅིག་ལམ་རིམ་པ་ཟེར། ད་ཁོང་ཁོ་རང་རང་ལ་གསོལ་འདེབས་ཀྱི་ཚུལ་དུ་དེ་ཚིགས་བཅད་ད་དེ་ཁོང་གི་དམ་བཅའ་རེད་ད། ལགས་སོ་ལགས་སོ། ད་དམ་བཅའ་དེ་གློད་དགོས་ཡ་དེ་ག་འདྲས་སེ་གློད་པ་རེད་ཟེར་ན། ད་བླ་མས་བཀའ་གནང་ཡོང་། དེ་ཚད་མ་དེ་འདྲ་ལྷ་ཆོས་སྐྱོང་སྲུང་མ་དེ་འདྲས་ཀྱི་ཏོག་ཙེ་ཚད་མ་དེ་འདྲས་ཏོག་ཙེ་བྱུང་འདུག་ད་ཁོང་གིས་ཆོས་ག་རེ་བྱས་པ་དེ་ག་དེ་རང་རྒྱུད་འདུལ་ཡ་ཁོ་ནའི་ཆེད་དུ་མ་གཏོགས་ཅིག་གི་གཞན་ལ་སྤེལ་ཡ་ལ་སོགས་པ་དང་ཅིག་བྱེད་ཡ་གི་བསམ་པའི་དྲི་མ་ཙམ་ཡང་མེད་པ་བྱས། ལགས་སོ། འོ་དེ་འདྲས་ཀྱི་ཐོག་ནས་དེ་ནི་ཕྱིས་སུ་ཆོས་མང་དངོས་གནས་དྲང་གནས་ཀྱི་བླ་མའི་བཀའ་བརྩིས་དེ་འདྲས་ཀྱི་ཆོས་གསུངས་ཡོང་དུས་གཞན་ལ་ཕན་ཐོགས་ཆེན་པོ་ཡོང་ཡ་དང་། ད་འཛམ་བུ་གླིང་འདི་ན་ལ་བསྟན་པའི་གི་བྱ་བ་བྱེད་མཁན་འདི་ག་ཙམ་ཅིག་མང་གསོ་སྐྱོང་གནང་ཐུབ་ཡ་ཟེར་ནས་མི་འདུག་བྱས་རྗེས་བཞག་ཡ་གི་ནུས་པ་དང་ཐུགས་རྗེ་དང་བྱིན་རླབས་ཚང་མ་དེ་ནས་རེད་བསམ་གྱི་འདུག་ལགས་སོ་ལགས་སོ། དེ་དཔེ་མི་སྲིད་པ་ཁྱེད་ཀྱིས་གནད་འགག་ཆེན་པོ་གསུངས་སོང་ར། ན་ཁྱད་པར་དུ་ཁྱེད་ཀྱིས་ད་ལྟ་ཁོང་མི་གཤིས་ཀྱི་སྟེང་ནས་ཡང་ཧ་ཅང་དེ་གི་དེ་བརྟན་པོ་དང་ནི་བློ་ཁོག་ཆེན་པོ་དང་བློ་སྟོབས་ཆེན་པོ་དང་ནི། འོ་དེར་འདུག་ཐག་བཅད་པ་གང་ཡིན་པ་དེ་ཁྱོན་ནས་དེ་གི་འགྱུར་བ་མེད་པ་དེ་འདྲ་ཅིག་གི་ཐོག་ནས་ཡིན་པ་དང་། དེ་ནས་ཁོ་རང་རང་འདོད་ཀྱི་འཁྲི་བ་གཏན་ནས་མེད་པར་སྲོག་ཡང་བློས་བཏང་ནས་བྱས་པ་དེ་གི་དེ་ནས་ཁོ་རང་ཅིག་ཤི་ཡི་རྐྱེན་གང་གིས་ཡང་མི་བརྫི་བའི་དེ་འདྲ་དེ་ནུས་པ་ཅིག་ཐོབ་ཡོད་རེད་གསུངས་པ། ད་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་དཔེར་ན་ང་རང་སྒེར་གྱི་ཡིན་ན་བླ་མ་ད་གསེར་ཐང་མཁན་པོ་ཆོས་ཁྱབ་ལྟ་བུ་ཡིན་ན། མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་ཟེར། ད་ང་ཚོ་རྙིང་མའི་ཕྱོགས་ནས་དཔེ་མི་སྲིད་པ་རྩ་ཆེན་པོ་བརྩི་གི། རྗེ་བཙུན་མི་ལ་གཉིས་པ་ཡིན་ཟེར་གི་ཡོད་རེད། ཁོང་འདྲ་བོ་ཡིན་ན་གསུང་གི་རེད། ད་ཆོས་པ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་བུ་ཡག་པོ་ཅིག་དགོས་རེད་ཟེར། བུ་ཡག་པོ་ཟེར་ན་མི་དེ་བློ་རྩ་བརྟན་པོ་ཡིན་པ། དམ་བཅའ་བརྟན་པོ་ཡིན་པ་རེད་བ། དེ་ཚུགས་ཐུབ་པོ་ཡོད་པ་དེ། དེ་འདྲའི་གི་གཞན་གྱིས་དེ་གི་དེ་ཁ་ལ་མི་ཉན་པ་ལུས་ངག་ཡིད་གསུམ་གི་སྲུང་ཐུབ་པ་དེ་འདྲའི་ཅིག་ཡོད་ན་དེ་ནི་ཆོས་ཡག་པོ་ཡོང་གི་རེད་ཟེར། དེ་རེད་འདུག་ཁོང་ལ་འཇིག་རྟེན་ཆོས་བརྒྱད་འཁྲི་བ་གཏན་ནས་ཡོད་མ་རེད། དེ་ནི་མི་ཡག་པོ་ཅིག་ཡོང་། ཆོས་ཡག་པོ་ཅིག་འགྲུབ་པ་ལ་མི་ཡག་པོ་ཅིག་དགོས་གསུངས་པ་ཞིག་ཡོད་རེད། ངས་ད་ལྟ་ལམ་རིམ་པ་ལོ་ཅིག་སོང་འོང་དུས་དངོས་གནས་གི་དེ་གི་དེ་མི་གཤིས། ངས་ལམ་རིམ་པ་ལ་ཞེ་ས་མ་ཞུས་ན་པས། ཞེ་ས་མ་ཞུས་ན་ཤོད་ན་མི་བློ་སྟོབས་ཆེན་པོ། བློ་ཁོག་ཆེན་པོ། ད་ཅིག་ནམ་རྒྱུན་མི་རྩ་ཆེན་ཟེར་ཡ་སྦྱོར་བ་དེ་ནང་བཞིན་རེད་འདུག་པས། ག་རེ་ཡིན་ནའི་གོ་རྒྱུ་མ་རྒྱག་མཁན་ཅིག་ཁོ་རང་གི་བློ་ཐག་བཅད་ཚར་རྒྱུ་དེ་ལ་བློ་ཁོག་ཆེན་པོ་ཡང་བྱེད་ཕོད་མཁན་དེ་རེད་ཤག་ལགས་སོ། མཆོང་ཐུབ་མཁན་དེ་རེད་འདུག་ད་ཧ་ལས་པ་གི་ང་རང་སྒེར་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་དགེ་ཚུལ་གྱི་སྡོམ་པ་ཞུ་ས་རེད། ཨ་ནི་ཆུང་ཆུང་སྐབས་ལ་དངོས་གནས་ད་ཕྱིས་སུ་ཡག་ཙི་དཔེ་ཆ་ཡག་ཙི་ལྟ་ཡོང་དུས་ད་དེ་ཚོ་གཞི་ནས་སྐབས་དེ་དུས་ཀྱི་ཅིག་ད་སྤུ་གུ་ཆུང་ཆུང་རེད་ཅེས་སྣང་བ་བྱུང་བ་རེད། ཕྱིས་སུ་ཡག་ཙི་སླེབས་ཡོང་དུས་ཨ་ནི་སྐབས་དེ་དུས་ཀྱི་རྗེས་དྲན་ཁོ་ཕྱིར་དྲན་བྱས་ཡོང་དུས་ཙམ་པ་ཧ་ཅང་གི་ ཆེར་ཆེར་འགྲོ་བ་རེད། ཅིག་ཤུགས་རྐྱེན་ཐེབས་ཡག་ད་ག་རེ་ཟེར་ད་སེམས་ལ་ཕན་པོ་དང་དེ་འདྲ་རེད་འདུག་ཁོང་གི་ཕྱིས་སུ་ད་གསུང་འབུམ་འདི་ཚོ་ཕྱོགས་སྒྲིག་བྱས་ནས་དེ་ཚོ་ཐོན་པ་རེད། དེ་ཚོ་མཇལ། དེ་ནས་ལམ་རིམ་སྐོར་དེ་འདྲ་མང་པོ། ལྟ་མགུར་གྱི་སྐོར་དེ་འདྲ་མང་པོ་ཡོད་རེད། ལགས་སོ། དཔེ་དེ་ཡོད་རེད། ལགས་སོ་ལགས་སོ། ད་དེར་མགོ་མང་པོ་ཞུ་ཡག་གི་དུས་ཚོད་ཟེར་ཡོད་མ་རེད་པ། ལགས་སོ། རིན་པོ་ཆེ་བཀའ་དྲིན་ཆེ། ད་དེ་རིང་ངས་སྤང་ཡོག་དཔེ་དེ་གི་བླ་མ་ལམ་རིམ་པ་ད་དངོས་གནས་གི་བྱང་སེམས་བདག་ཉིད་ཆེན་པོ་དང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་དེ་ཡང་ཁོང་གི་ད་ཁྱད་པར་དུ་དེ་ལས་ཀྱང་ཆོས་པ་རྣམ་དག་ཟེར་བ་དེ་གི་ད་ཅིག་དངོས་གནས་གི་ཚད་གཞི་མཐར་ཐུག་པ་ཞིག་རེད་དེ་ཡོད་རེད་བ། དེ་འདྲ་ཡིན་དེ་གི་ཡང་ཁོང་གི་སྐོར་དུ་ཁྱེད་ཀྱིས་གསུངས་པ་བརྒྱུད་ནས་ཡང་མང་པོ་ཅིག་གི་ཅིག་ཐུགས་ཕན་གསོས་པ་ཙམ་མ་ཡིན་པར་ཡང་སེམས་ལ་དཔེ་ཕན་ཐོགས་པ་དང་ནི་ཅིག་ཉམས་ལེན་གྱི་བོགས་འདོན་དང་དགེ་སྦྱོར་གྱི་དེ་གི་དེ་གྲོགས་སུ་འགྱུར་བ་དེ་འདྲ་ནི་བརྒྱ་ཆ་100་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གི་རིན་པོ་ཆེ་ལ་ཡང་བསྐྱར་བཀྲ་ཤིས་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཁྱེད་ཀྱིས་ལོ་གཅིག་གཉིས་སྔོན་ནས་ཅིག་གསུངས་སོང་། དེ་ང་གཉིས་དེ་འདྲའི་དེ་འདྲ་ལྷག་ད་ཁ་སང་ཁ་ཉིན་ཅིག་གསུངས། དེ་ཅི་ད་ང་འདི་འདྲའི་དེ་དྲི་བ་བྱེད་ཡ་སྐད་ཆ་འདྲ་ཆགས་པོ་ད་ཞིབ་ཚགས་པོ་དང་གོ་རིམ་འགྲིག་པོ་དེ་འདྲ་བཤད་ཤེས་མཁན་མ་རེད། ཡིན་པས་ནས་ཁྱེད་ཁ་སང་ཁ་ཉིན་གསུངས་དུས་ད་ཡིན་ད་ཡིན། རང་གི་བླ་མ། རང་གི་བླ་མའི་སྐུ་ཆེ་བའི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་འཁྱེར་སོ་དེ་གས་དེ་ཅིག་གང་ཤེས་ཤེས་ཅིག་ད་ཁོ་ཅིག་གང་ལྟར་རྒྱ་མཚོ་ལྟ་བུ་ཡོད་པའི་ནང་ནས་ཆུ་ཐིགས་གཅིག་ཙམ་ཅིག་ལ་ནི་ཕར་ཅིག་གཞན་ལ་ཁོང་གི་དད་པའི་གསོས་སུ་འགྱུར་ཡ། གདུལ་བྱ་གཞན་དང་གཞན་དང་དད་པའི་གསོས་སུ་འགྱུར་ཡ་ཅིག་ཡོད་ན་དེ་ཡང་སྐལ་བ་བཟང་པོ་རེད། དེ་ཡང་བླ་མའི་ཞབས་ཕྱི་ཡིན་འགྲོ་གི་རེད་བསམ་བསམ་འདྲ། དེ་འདྲའི་བསམ་བློ་ཀུན་སློང་འདྲ་བོ་དེ་མ་དེ་འདྲའི་བསམ་བློ་འཁོར་སོང་། དེ་བྱས་ནས་སྤྱིར་བཏང་ཁོང་གི་མཛད་རྣམ་དེ་ང་སྔོན་མ་ནས་ཐེངས་མ་ཁ་ཤས་མཇལ་མྱོང་། ཨ་ནི་ཡང་ཁ་སང་ཁ་ཉིན་ཞིབ་ཕྲ་བྱས་ནས་ཀློག་མཛད་རྣམ་མཇལ་གྱིན་མཇལ་གྱིན་སྔར་གྱི་དེ་ཚོ་བློ་ལ་ཡང་ཤར། མིག་ཆུ་བཏང་གིན་བཏང་གིན་དེ་འདྲ་བྱས་ནས་མཛད་རྣམ་དེ་ཆ་ཚང་ཅིག་མཇལ་བ་ཡིན། འོ་དེ་འདྲ་བྱས་པས་ཕན་ཐོགས་ཆེན་པོ་བྱུང་། ད་རེས་ཁྱེད་ཀྱིས་འདི་གསུང་བའི་གོ་སྐབས་འདི་ནས་མཛད་རྣམ་དེ་སླར་ཡང་ཁོ་ཞིབ་ཚགས་པོ་བྱས་ནས་མཇལ་ཡ་བྱས་གོ་སྐབས་བྱས་བྱུང་སོང་། ལགས་སོ། ལགས་སོ། ད་ཁྱེད་ཀྱིས་དེ་ནང་བཞིན་གྱི་ཕྱག་ལས་ཧ་ཅང་གི་དུ་བ་ཅིག་བླ་མ་སྐྱེས་ཆེན་དམ་པ་ཚོའི་རྣམ་ཐར་རེད། ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པ་གི་དེ་འདྲས་ཀྱི་ཐོག་ལ་བགྲོ་གླེང་གནང་དེ་ཡ་དེ་འདྲ་ནམ་རྒྱུན་འདི་ཅིག་བཀའ་འདྲི་བཀའ་སློབ་ཞུ་ཡ་དེ་ངས་ཡང་སེ་ཡང་སེ་ལྟ་གི་ཡོད། དེ་འདྲས་ཀྱི་ཐོག་ལ་དཔེ་ཕན་ཐོགས་ཆེན་པོ་དང་ཧ་ཅང་གི་ཡག་པོ་རེད། ད་དེང་སང་དྲ་ལམ་གྱི་དུས་ཚོད་རེད། དྲ་ལམ་གྱི་དུས་ཚོད་འདི་ཁོ་ཅིག་སོ་སོ་བེད་སྤྱོད་ཡག་པོ་ལ་བཏང་ན་བེད་སྤྱོད་ཡག་པོ་རེད། བེད་སྤྱོད་ཡག་པོ་ལ་མ་བཏང་པས་སྡུག་པ་ལ་བཏང་ན་ནི་སྡུག་ག་ཆགས་འགྲོ། ད་འདི་འདྲས་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁྱེད་ཀྱི་བླ་མ་སྐྱེས་ཆེན་དམ་པ་མང་པོའི་གི་མཛད་རྣམ་སྐོར་རེད། ཨ་ནི་ཡང་ཅིག་དེ་འདྲས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ་རེད། དེ་འདྲས་ཀྱི་ཐོག་ནས་རེད། དེ་འདྲས་ཀྱི་ཐོག་ནས་ཕར་ཚུར་བགྲོ་གླེང་གནང་ཡ་དེ་གས་དེ་དྲ་ལམ་གྱི་ཐོག་ལ་ཡང་སེ་ཡང་སེ་འདི་གནང་གི་འདུག་འདི་དཔེ་ད་ང་གཉིས་གྲོགས་པོ་ཡུན་རིང་པོ་ད་ལོ་བཅུ་གྲངས་མང་པོ་གི་གྲོགས་པོ་རེད། དེ་ཡིན་ཙང་ནས་སེམས་ཐག་ཉེ་བོའི་ཐོག་ནས་ནམ་རྒྱུན་ཡང་སེ་ཡང་སེ་བྱེད་ཀྱི་ཡོད། དེ་ཡིན་ཙང་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་དང་གཟི་བརྗིད་ཆེན་པོ་དང་ཡག་པོ་རེད་བསམ་གྱི་འདུག་དེ་ཁོ་ཅིག་དྲ་ལམ་གྱི་དུས་ཚོད་འདི་ཁོ་འདུག་བེད་སྤྱོད་ཅིག་གནང་བཞག་པ་ཡིན་ན་ཁོ་དྲ་ལམ་ལ་བཞག་བཞག་དུས་ཁོ་ཁ་ཐུག་དེ་ལ་ག་རེ་ཡིན་ན་མིན་ན་ག་ལེ་ག་ལེ་ཁོ་ག་འདྲ་མི་ལྟ་མཁན་ཅིག་དུ་མང་པོ་ཅིག་ལ་ཕན་ཐོགས་མང་པོ་ཅིག་ཡོང་བསྡད་ཀྱི་རེད། ང་ཚོ་ཤི་འགྲོ་དུས་ཡ་འདི་ཁོ་ཅིག་ཁོ་དྲ་ལམ་ཅིག་ལྷག་ནས་ཁོ་ཕན་ཐོགས་ས་ཅིག་ལ་ཐོགས་འགྲོ་གི་རེད། ཨ་ནི་འདི་ཚོ་ཧ་ཅང་གི་གལ་ཆེན་པོ་དང་། ལས་དོན་གལ་ཆེན་པོ་དང་གཟི་བརྗིད་ཆེན་པོ་ཡག་པོ་མཐོང་གི་འདུག་དེ་ངས་སྙིང་ཐག་པ་ནས་ཆོས་ཀྱི་གྲོགས་པོ་ཡིན་པའི་ཆ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། རིན་པོ་ཆེ་བཀའ་དྲིན་ཆེ། ལགས་སོ། ཨོ་ཡ།